ཨ་ནི་ད་རིང་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གསུང་སྒྱུར་ཨ་ནི་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ལ་ཡང་ཨ་ནི་གདན་ས་བཀྲ་ཤིས་ལྷུན་པོའི་ཨ་ནི་ཅིག་སློབ་གཉེར་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ལ་ཡང་ཨ་ནི་ང་རང་ཚོ་དེ་སློབ་གཉེར་བ་རྣམས་ལ་ཡང་ཨ་ནི་ག་རེ་ཞུ་དགོས་རེད། ད་སློབ་གཉེར་གནང་ཕྱོགས་དང་དེ་ག་ནང་བཞིན་ཨ་ནི་ཅིག་གི་རྒྱ་གཞུང་གི་ཨ་ནི་ཐོག་ལ་ཡ་ཨ་ནི་ད་ཅིག་ང་རང་ཚོ་ནམ་རྒྱུན་ཨ་ནི་གཟིགས་སྟངས་གལ་ཆེ་ལོས་ག་ཚོད་ཚོད་ཡོད་མེད། ད་དུས་རབས་དང་མཐུན་པའི་ང་རང་ཚོ་ཡང་སློབ་གཉེར་གནང་ཕྱོགས་ག་འདྲས་ཡིན་མེད། ཨ་ནི་རྒྱ་གཞུང་གི་ཐོག་ལ་ཡང་ང་ཚོ་ཅིག་གི་གནད་འགག་ཆེན་པོ་ག་ཚོད་ཚོད་བརྩི་དགོས་ཀྱི་ཡོད་མེད། ད་གཟིགས་ཕྱོགས་དེ་ཨ་ནི་དེའི་ཡང་ཅིག་ང་ཚོ་གི་གཟིགས་སྟངས་ཀྱི་ཐབས་ལམ་དེ་སྤྱིར་བཏང་ང་རང་ཚོ་རྒྱ་གཞུང་གི་སློབ་གཉེར་གནང་སྟངས་དེ་ལ་ཡ་ཨ་ནི་ཁག་ཅིག་གིས་ཨ་ནི་ང་རང་ཚོ་ཡིག་ཆའི་ནང་ལ་ཡ་ཁུངས་དྲངས་བཞག་རྒྱུ་དེ་ཚོ་ཨ་ནི་ཅིག་གིས་ཡང་གཙོ་བོ་གནད་འགག་ཆེན་པོ་བརྩིས་བྱས་དེ་ག་རང་གཞི་བཟུང་ཡང་ཕེབས་བསྡད་མཁན་ཅིག་ཡང་ཁག་ཅིག་ཨ་ནི་ང་རང་ཚོ་རྒྱ་གཞུང་གི་ནང་ལོགས་ལ་རྗེ་ཡབ་སྲས་ཀྱི་གསུང་གི་ནང་ལོགས་ལ་ཡ་ཨ་ནི་ཡང་ཅིག་གིས་ཕར་གཞུང་མ་མཐར་ཆགས་སུ་མ་ཨ་ནི་གང་ཡོད་པ་དེ་ཕ་གིའི་ཡིག་ཆ་སོ་སོའི་ནང་ལོགས་ལ་ཡ་ཁུངས་དྲངས་པ་དང་མ་དྲངས་པ་ཡོད་མིན་ལ་མ་ལྟོས་པའི་གི་ཨ་ནི་མ་གཞུང་གི་གནད་འགག་ཆེན་པོ་བརྩིས་བྱས་གཟིགས་ཚུལ་ཅིག་དེ་འདྲའི་བྱས་ཡོང་གི་འདུག་ཨ་ནི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ག་འདྲས་དགའ་གི་ཡོད་མེད་དེ་ཅིག་དང་ཨ་ནི་ཅིག་གི་ཡང་རྒྱ་གཞུང་ང་རང་ཚོ་རྗེ་ཡབ་སྲས་ཀྱི་གསུང་དེ་གཟིགས་སྟངས་དེ་ཡང་ཅིག་གིས་རྗེ་ཡབ་སྲས་ཀྱི་གསུང་གི་བཞེད་ཕྱོགས་བཞེད་པའི་གི་མཚམས་འདྲ་པོ་དེ་སྐབས་རེ་ཡང་རྗེ་ཡབ་སྲས་ཀྱི་གསུང་ལ་ཡང་ཨ་ནི་ཅིག་ཕན་ཚུན་དེ་དང་དེའི་ཚེ་དུས་དུས་ན་དེའི་དུས་ན་ཡང་ཅིག་ཕར་ཚུར་ཨ་ནི་ཅིག་དགག་པ་དགག་ཕྱོགས་ད་དཔེར་ན་ཤཱཀྱ་ཤཱཀ་ལན་དང་འགོག་ལན་ལྟ་བུའི་དེ་འདྲའི་གི་ཐོག་ནས་ཡང་རྗེ་ཡབ་སྲས་གསུམ་གྱི་དགོངས་པ་ཚུར་ཡ་ལྟ་ཕྱོགས་ཟིན་ཚུལ་དགོངས་པ་བཞེས་མཚམས་དེ་དེ་འདྲའི་ཡང་གོ་ངོས་འཛིན་སྟངས་ཅིག་ཡ་དེ་འདྲའི་ཅིག་ཡོང་གི་འདུག་བྱས་ཙང་ད་དེ་འདྲའི་གི་ཐོག་ལ་སོགས་པའི་གི་ད་ང་ཚོ་རྒྱ་གཞུང་དང་དེ་འདྲའི་གི་ཐོག་ལ་སློབ་གཉེར་ཅིག་གནང་པ་ཡིན་ན་ཨ་ནི་ང་རང་ཚོ་ག་འདྲའི་ཅིག་གི་ད་ཅིག་གི་སྟབས་བདེ་པོའི་ཐོག་ནས་ག་འདྲའི་འདྲ་ཅིག་གནང་ན་ཨ་ནི་གྲུབ་དོན་རྙེད་པ་དང་ག་འདི་འདྲ་ཅིག་ཡག་ཡོད་ན་ག་རེ་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད། ད་ཐོག་མ་དཔེར་ན་ཕར་ཕྱིན་འདྲ་པོ་ཅིག་ཡིན་ནའི་རེད། རྣམ་འགྲེལ་འདྲ་པོ་ཅིག་ཡིན་ན་ཐོག་མར་ཟིན་མཁན་འདྲ་པོ་ཅིག་ལ་ཡ་དཔེ་ཆ་ལྟ་སྟངས་དེ་ཤེས་དང་མ་ཤེས་ཀྱི་ཁྱད་པར་ཞེ་པོ་ཅིག་དེ་ལ་ཏོག་ཙམ་རག་ལས་མཁན་འདྲ་པོ་ཅིག་ཡོང་གི་འདུག་ཨ་ནི་ཡང་ལྟ་ནས་དགའ་རོགས་ཕྱིན་ཚར་བའི་རྗེས་ལ་ཨ་ལས་སྔས་མ་ལྟ་སྟངས་དེ་ཏོག་ཙམ་ཅིག་འགྲིག་ད་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ལས་སྡུག་ཙམ་ལྟ་ན་ཨ་ནི་ཅིག་ཐབས་ལམ་དེ་མགྱོགས་པ་དང་ཡག་ག་ཤེས་ཀྱི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ཡང་དེ་འདྲའི་གི་ཐབས་ལམ་ཅིག་ཏན་ཏན་ཡོད་མི་སྲིད་པ་མ་རེད་བསམ་བསམ་འདྲ་པོ་ཅིག་ད་སྤྱིར་བཏང་ང་རང་ཚོ་གདན་ས་ཁག་ལ་ཡ་སྔོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སྔོན་གྱི་ཕྱག་སྲོལ་བཟང་པོ་རེད། གང་མི་མཛད་པའི་ཡོད་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཡང་ང་ཚོ་རྒྱ་གཞུང་གཟིགས་སྟངས་དེ་ལ་ཡ་ཅིག་སློབ་གཉེར་གནང་ཕྱོགས་དེ་ལ་ཡ་ཅིག་སྐབས་རེ་གཟིགས་སྟངས་མཁྱེན་དང་མ་མཁྱེན་པའི་གི་ཚུལ་གྱི་དབང་གིས་ཨ་ནི་ཅིག་གཞུང་གི་དགོངས་པ་ལེན་ཕྱོགས་ལ་ཡ་རྒྱུན་རིང་པོ་འགོར་ཡ་དང་དེ་འདྲའི་གི་ཏན་ཏན་ཁྱད་པར་ཡོད་ཀྱི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་རྒན་ལགས་ཀྱིས་སློབ་གཉེར་སྤྱིར་བཏང་སློབ་གཉེར་གནང་ཕྱོགས་གལ་ཆེན་པོ་ཡིན་པ་དང་དེའི་ནང་ནས་རྒྱ་གཞུང་གཟིགས་ཕྱོགས་དེ་གལ་ཆེན་པོ་ཡིན་མིན་དང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད། གདན་ས་འདི་ཉིད་ལ་ཡང་སློབ་གཉེར་ལྷན་ཚོགས་རེད། ཨ་ནི་ཅིག་སློབ་གཉེར་གྱི་ཕྱག་དཔེ་རྒན་ལགས་ཚང་མས་ཀྱི་ཧ་ལས་པའི་གི་ཐུགས་ཁུར་ཆེ་བཞེས་གནང་དང་གནང་བཞིན་པ་དང་དེ་ག་ནང་བཞིན་ཨ་ནི་ཅིག་གི་སློབ་གཉེར་བ་རྣམ་པ་ཚོ་གཞོན་པ་རྣམ་པ་ཚོ་ཡིན་ནའི་ཧ་ལས་པའི་གི་ད་ལྟའི་ཆ་ལ་ཡ་ཅིག་གི་ཧུར་བརྩོན་གནང་ཡ་དང་གང་ཅིའི་ཐོག་ལ་ཧ་ལས་པའི་རྒན་ལགས་ལ་ཡ་ཞེ་དྲག་ཡག་པོ་ཡོད་ཟེར་བྱས་བྱས་རྒན་ལགས་ལ་སྔོན་ལ་ཡ་དེ་འདྲས་ཞུས་ན་བསམ། གཙོ་བོ་དེ་ཨ་ནི་ང་རང་ཚོ་དེ་ལ་ཡ་ཨ་ནི་ཅིག་གདན་ས་དེ་ཉིད་ལ་ཡ་ཨ་ནི་བཀའ་དྲིན་ལྷག་པར་དུ་ཆེ་བ་སྐྱབས་རྗེ་མཁན་རིན་པོ་ཆེ་གོང་མ་རྣམ་པ་ཚོ་རེད། ལས་སྣེ་རྣམ་པ་ཚོ་རེད། དཔེ་ཁྲིད་དགེ་རྒན་རྣམ་པ་ཚོ་རེད། དེའི་ནང་ནས་ལྷག་པར་དུ་རྒན་ཨ་ནི་ཕྱག་དཔེ་རྒན་ལགས་རྒན་ཐུབ་བསྟན་རིན་ཆེན་ལགས་གཙོ་བོ་གི་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་སློབ་གཉེར་གྱི་ཅིག་གི་ཧ་ལས་པའི་གི་གྲ་མ་ཉམས་པ་གྲུ་མ་ཉམས་པ་ཟེར་ནས་རེད། གང་མི་མཛད་པའི་ཡག་པོ་ཅིག་ཡོད་རེད། ཡིན་ན་ཡང་ད་སྐབས་སུ་བབ་པ་སོ་སོ་ལ་འགན་ཡོད་པ་ཅིག་དང་སློབ་གཉེར་ལྷན་ཚོགས་དེ་དང་འབྲེལ་བ་ཅིག་ཡོད་པའི་ཆ་ནས་ཨ་ནི་ཅིག་གི་ད་ཁོ་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཨ་ནི་དེང་དུས་དང་མཐུན་པའི་ཁོ་ཡར་རྒྱས་བཏང་སྟངས་ཅིག་དང་གོམ་པ་ཡར་མདུན་སྤོས་བྱེད་ཡ་ལ་ག་ཚོད་ཚུད་ཚུད་ཅིག་མགྱོགས་ཅིག་སྤོས་ཐུབ་ཡ་ལ་ཡ་ཨ་ནི་ད་ལྟའི་གི་ང་ཚོ་ལས་སྣེ་རྣམ་པ་རེད་ཚང་མས་ཀྱི་ཧ་ལས་པའི་གི་ཤུགས་སྐྱོན་དང་སྐྱོན་བཞིན་པ་སོང་ཙང་ཨ་ནི་རྒན་ལ་ཡ་ཁ་སང་སྔས་མ་ནས་འདུག་ཚོད་རེ་སྐུལ་ཞུས་པ་རེད། ཨ་ནི་རྒན་ལགས་ཀྱིས་ཞལ་བཞེས་གནང་པ་དེ་ཐོག་མ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་དང་ཨ་ནི་དེ་དང་འབྲེལ་ནས་ཨ་ནི་ཡང་དུས་ཚོད་བྱུང་པ་ཡིན་ན་ཨ་ནི་ཅིག་ང་ཚོའི་ད་ལྟའི་ཆ་ལ་ཡ་སྐད་ཡིག་ཐོག་ལ་ཡ་སློབ་གཉེར་གནང་ཕྱོགས་ཀྱི་ཕྱོགས་ལ་ཨ་ནི་ཅིག་གི་སྐད་ཡིག་གི་ཐོག་ལ་ཡ་ཏོག་ཙམ་ཅིག་གོམ་པ་མདུན་སྤོས་ཡོང་ཡ་ལ་ཡ་སྐད་ཡིག་གི་དམིགས་བསལ་དགེ་རྒན་དེ་འདྲ་ཞུ་ཡ་དང་ཨ་ནི་དཔྱད་རྩོམ་གྱི་ལས་རིམ་དང་དེ་འདྲའི་ཡང་ལས་རིམ་གོ་སྒྲིག་དེ་འདྲའི་ཞུ་ཡ་གི་དུས་སུ་གནང་གི་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་དཔྱད་རྩོམ་ ད་ཉམས་ཞིབ་རང་ད་ད་ལྟའི་ཆ་ལ་ཡ་ཡོང་དང་མ་ཡོང་དེ་གང་ཤེས་དེ། ཡིན་ན་ཡང་དཔྱད་རྩོམ་གྱི་ཉམས་ཞིབ་ཀྱི་སྔོན་འགྲོ་ལྟ་བུ་དཔྱད་རྩོམ་གྱི་རིགས་ལ་ཡ་རྩོམ་དང་དེ་འདྲའི་གི་རོགས་ལ་ཡག་པོ་ཅིག་ཡོང་ན་བསམ་པའི་རེ་བ་བྱས་བྱས་ཚང་མས་ཀྱི་དེ་འདྲ་ཅིག་ཐབས་ལམ་ཅིག་འདུག་སེ་གནང་གི་ཡོད་རེད། ཨ་ནི་རྩོད་པ་འདྲ་པོ་ཅིག་ཡིན་ན་རྩོད་པ་འདི་ཡག་པོ་ཅིག་ཡོང་ཡ་ལ་ཡ་ཨ་ནི་ཕན་ཚུན་འཛིན་གྲྭ་ཕན་ཚུན་གཏུག་རྒྱག་ཡ་དང་དེ་འདྲའི་གི་ཐབས་ལམ་ཅིག་འདུག་སེ་གནང་གི་ཡོད་རེད། ཨ་ནི་ཅིག་འཆད་པ་དང་འཆད་རྩོད་རྩོམ་གསུམ་ལ་མཁས་པ་ཡིན་ཅིག་དགོས་ཡོད་དུས་དེ་ལ་ཡ་སྔོན་འགྲོ་ལྟ་བུའི་ཐབས་ལམ་དེ་ལ་ཡ་ཨ་ནི་ཅིག་འཆད་པ་དེ་ལ་ཡ་བགྲོ་གླེང་དེ་འདྲའི་གོ་སྒྲིག་ཞུས་བྱས་འདུག་སེ་ཁ་སང་ཉེ་ཆར་རྣམ་འགྲེལ་བགྲོ་གླེང་དང་ད་སང་ཉིན་གནངས་ཉིན་སྔགས་ཀྱི་བགྲོ་གླེང་ཅིག་འདུག་སེ་གོ་སྒྲིག་ཞུས་བྱས་དེ་འདྲའི་གི་འདུག་སེ་གནང་ཡ་གི་འཆར་གཞི་དེ་འདྲའི་ཡོད་བཞིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་གང་ལྟར་ཡང་ངས་དེ་ལ་ཡ་དགོན་པ་འདི་ཉིད་ལ་ཡ་ཅིག་ཤེས་ཡོན་དང་སློབ་གཉེར་ཨ་ནི་གང་ཅིའི་ཐོག་ལ་ཡ་ད་རྒྱལ་བ་ཡབ་སྲས་གཉིས་ཀྱི་གདན་ས་ཟེར་བྱས་བྱས་གསུང་སྲོལ་ཡོད་རེད། དེ་ལ་ཡ་མདོ་སྔགས་གཉིས་ཀྱི་བཤད་སྒྲུབ་ཀྱི་བསྟན་པ་དེ་གོང་ནས་གོང་དུ་འཕེལ་ཡ་ལ་ཡ་དེའི་གི་ཆ་རྐྱེན་དུ་འགྲོ་ཡ་གི་ཆེད་དུ་ད་རིང་ལས་རིམ་དེའི་འདུག་སེ་གོ་སྒྲིག་ཞུས་པ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་རྒན་ལགས་ཀྱིས་དེའི་ཐོག་ལ་ཡ་ཨ་ནི་ཅིག་གི་གང་ནང་ཚང་བྱས་བྱས་ད་ཅིག་གི་ག་རེ་ཡོད་པ་དེ་ཨ་ནི་རྒན་ལགས་ཀྱིས་ང་ལ་སྐྱབས་འཇུག་གནང་ཡ་དང་ཨ་ནི་ད་རེས་དེ་གཅིག་པོ་མ་ཡིན་པར་དུས་ནས་དུས་སུ་ཨ་ནི་ཅིག་གི་འདུག་སེ་སྐྱབས་འཇུག་ཟབ་སྦྱོང་རེད་གང་ཅིའི་ཐོག་ལ་ཡ་བཀའ་སློབ་ལམ་སྟོན་གནང་རོགས་གྱིས་ཞུ་ཡ་ཡིན། རྒན་ལགས་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་མཁན་རིན་པོ་ཆེ། ད་ད་ལན་དེ་ད་ལྟ་སློབ་གཉེར་ལྷན་ཚོགས་དང་ལྷག་པར་དུ་ད་ལྟ་རིན་པོ་ཆེ་ད་ལྟ་གདན་ས་བཀྲ་ཤིས་ལྷུན་པོའི་སློབ་གཉེར་བ་ཚོ་ལ་ཡང་དམིགས་བསལ་གྱི་སློབ་གཉེར་རྒྱབ་སྟངས་སྐོར་ལ་ཡང་ངའི་བློ་འཆར་གཏམ་བཤད་ཅིག་བསྡུས་བསྡུས་ཅིག་བྱས་ན་ཟེར་ཅིག་བཀའ་གནང་གི་འདུག་དེ་ད་ད་ལན་དེ་ངས་ཐོག་མར་བྱས་ན་ང་ཚོ་ཟླ་ཉིན་དབྱར་ཁ་འདྲ་བ་བྱས་བསམ་བཏང་པ་རེད། ད་དེ་ནས་ཡང་ཅིག་གུང་སེང་དང་དེ་འདྲའི་དེ་ནད་ཡམས་དང་མང་པོ་ཅིག་ཐོག་ནས་དཀའ་ངལ་འཕྲད་བསྡད་རེད། ད་ད་ལྟའི་དུས་ལ་ཡང་ཁ་སང་ངས་བསྐྱར་དུ་རིན་པོ་ཆེ་ལ་འབྲེལ་བ་ཞུས་བྱས་ད་ལོ་གསར་གྱི་ཟིང་མ་བརྒྱབ་གོང་ལ་ཡང་གནང་ཐུབ་ན་ཡག་པོ་མེད་འགྲོ་ཞུས་པ་ཡིན། ལོ་གསར་རྩ་དུ་བ་སླེབས་ཚར་སོང་ན་སེམས་ཚང་མ་ལོ་གསར་སྒང་ལ་ཡལ་བྱས་བསྡད་བསྡད་ཀྱི་རེད། དེ་ད་ད་ལན་དེ་གོ་སྐབས་བྱུང་བ་ཡག་པོ་བྱུང་སོང་། ད་ལྟ་དམིགས་བསལ་མ་ཤེས་ད། དེ་ཉིན་རེ་ཉིན་རེ་གི་སློབ་གཉེར་སྐྱོན་སྟངས་དང་དེ་གའི་དེ་ནི་རྒྱུན་བཞུགས་ཀྱི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ཐུགས་འགན་བཞེས་ཀྱི་རེད། ཨ་ནི་ལྷག་པར་དུ་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་རིང་ག་ལ་ཡ་ང་ཚོའི་དུས་རབས་20པ་དང་21པའི་ནང་གི་ང་རང་ཚོའི་གདན་སའི་ནང་གི་མཁས་པ་ཆེ་གྲས་རྒན་རིན་པོ་ཆེ་དགེ་ཐུབ་བསྟན་རིན་ཆེན་ལགས་ནས་དམིགས་བསལ་གྱི་བཀྲ་ཤིས་ལྷུན་པོའི་གདན་ས་བཀྲ་ཤིས་ལྷུན་པོའི་སློབ་གཉེར་ཐོག་ལ་ཡ་ཐུགས་ཁུར་བཞེས་གནང་བྱས་གང་ལྟར་དཔེ་ཐུགས་ཤུགས་ཆེན་པོ་གནང་བྱས་རྒྱུན་རིང་པོ་འདི་གནང་ཡོད་རེད། ཨ་ནི་མི་སྒེར་གང་ལྟར་སྔས་མ་ད་ལྟ་རྒན་ང་ཅུང་ཟད་བརྗེད་པའི་སྐབས་ངས་རྒན་ལ་ཐུགས་རྗེ་ཆེ་ཞེས་ཞུས་པ་ཡིན། གདན་ས་བཀྲ་ཤིས་ལྷུན་པོ་དེ་འདི་ཚོ་ད་ཅིག་དུས་རྒྱུན་གྱི་དཔེ་ཆ་ལྟ་ཕྱོགས་དང་དེ་ཚོའི་ཐོག་ལ་ནི་ངས་ཞུ་དགོས་ཡས་གང་ཡང་མི་འདུག་ཨ་ནི་ད་ད་ལན་ངས་འདི་བློ་འཆར་ཁ་ཤས་ཅིག་ཕུལ་བ་ཡིན་ན་ད་ད་ལྟ་རིན་པོ་ཆེ་བཀའ་གནང་པ་ནང་བཞིན་རེད། ད་ད་ལྟ་ངས་འདི་ཏོག་ཙམ་མི་འདྲ་བ་ག་རེ་ཡོད་རེད་ཟེར་ལབ་ན། གཅིག་དེང་རབས་དང་ནུབ་ཕྱོགས་པའི་སློབ་སྦྱོང་དང་ཤེས་ཡོན་དང་ང་རང་ཚོ་སྲོལ་རྒྱུན་གྱི་མཚན་ཉིད་རིག་པའི་གཞུང་ལུགས་གཉིས་ཀ་ལ་ཡ་ད་ཅིག་སྦྱངས་པ་བྱས་མྱོང་བ་ཡིན་ཙང་ད་འདིའི་སྒང་ལ་ཡ་ཡང་གདན་ས་ཐོག་མ་ནས་གདན་ས་འཛུལ་མཁན་དང་མི་འདྲ་བ་བྱས་ང་ཡང་དང་པོ་གཞིས་དགོན་ནང་འཛུལ་བ་རེད། གཞིས་དགོན་ནང་རྫོང་ཁ་ཆོས་སྡེ་བྱས་གཞིས་དགོན་བྱས་ཨ་ནི་གཞིས་དགོན་བྱས་རྗེས་ཨ་ནི་རིག་གནས་སྦྱངས་ནས་ཨ་ནི་གཞི་ནས་མཚན་ཉིད་ཀྱི་དཔེ་ཆ་བལྟས་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་ངའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཏོག་ཙམ་ཅིག་དུས་རྒྱུན་གྱི་གདན་ས་ལ་ཡ་འགོ་ནས་འགོ་དང་པོ་བཙུགས་དུས་ནས་གདན་ས་ཕྱག་དཔེ་གཟིགས་མཁན་དང་ངའི་ཉམས་མྱོང་གཉིས་པོ་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ད་དེ་འདྲའི་གི་ཐོག་ནས་ཡང་ཅིག་ལྟ་སྟངས་གསར་པ་ཅིག་དང་དེ་ཏོག་ཙམ་ཅིག་མི་འདྲ་བ་ཅིག་ཐུགས་ཕན་གསོས་སྲིད་ཀྱི་རེད། ད་སྔོན་ལ་ཡང་ངས་འདི་ཞུ་ཐུབ་ན་བསམ་སོང་། ད་ཅིག་གདན་ས་ཆེ་ཁག་གི་སློབ་གཉེར་སྐྱོན་སྟངས་དེ་གང་ལྟར་ཅིག་དེང་རབས་ཀྱི་མཐོ་སློབ་ཀྱི་སློབ་གཉེར་སྐྱོན་སྟངས་དང་འདྲ་གི་ཡོད་མ་རེད། དེང་རབས་ཀྱི་མཐོ་སློབ་ཀྱི་སློབ་གཉེར་ཡིན་ན། BA འདྲ་པོ་ཅིག་བྱས་པ་ཡིན་ན་ནི་གང་ལྟར་ལོ་4རེད། ལོ་3རེད། དེ་ད་ཨ་རི་དུ་བ་ལོ་4རེད། ད་རྒྱ་གར་དང་ཨིང་ལན་དང་ཁེ་ན་ཌ་དུ་བ་ནི་ལོ་3རེད། གང་ལྟར་ལོ་3རིང་ག་ཁོ་དུས་ཚོད་ངེས་ཅན་ཅིག་རིང་ག་འཛུལ་ཚར་བའི་སྐབས་ལ་ཡང་ཌིག་རི་ཅིག་འཁྱེར་བྱས་ནི་ཐོན་འགྲོ་རྒྱུ་རེད་བ། ད་གདན་ས་ཁག་གི་སློབ་གཉེར་སྐྱོན་སྟངས་དེ་གས་དེ་གང་ལྟར་ཕུགས་རྒྱང་རིང་པོའི་སློབ་གཉེར་རེད། གདན་ས་ཁག་དེ་གས་དེ་ནང་ལོགས་ལ་ཡ་མཐོ་སློབ་ཙམ་མ་ཡིན་པར་ཐོག་མའི་གཞི་རིམ་གྱི་དམའ་རིམ་གྱི་སློབ་གྲྭ་ནས་གང་ལྟར་PhD གང་ལྟར་འབུམ་རམས་པ་མ་ཐོན་པའི་བར་གྱི་གང་ལྟར་སློབ་གཉེར་བསྟི་གནས་ཆ་ཚང་བ་ཅིག་ཆགས་ཀྱི་ཡོད་དུས་ག་ལ། དང་པོ་ནས་དགོངས་པ་བཞེས་སྟངས་འདི་འདི་ངའི་གདན་ས་ཡིན། འདི་ངའི་ཁྱིམ་ཡིན། ད་གང་ལྟར་ཅིག་ཁྱིམ་ཚང་དང་མ་སོང་ནས་འདི་ཡིན་བསམ་བསམ་ཅིག་གི་དང་པོ་ནས་གང་ལྟར་ཕུགས་རྒྱང་རིང་པོའི་ཀུན་སློང་ཅིག་འཕེན་པ་བཏང་བྱས་འདི་གནང་ཡས་དེ་གལ་ཆེན་པོ་ཞིག་རེད་ཤག་མིའི་སེམས་ཟེར་མཁན་འདི་ད་མ་ར་ཞིག་ང་རང་ཚོའི་དུས་རྒྱུན་ནས་དུས་རྒྱུན་དུ་ཉམས་ལེན་བྱེད་ཀྱི་ཡོད་པ་ནང་བཞིན་གྱི་ཐོག་མར་ཞོགས་ཀས་ཡང་ནམ་ལངས་པའི་གཞུག་གུ་དེ་གཅིག་གང་ལྟར་སོ་སོ་ཉམས་ལེན་ལ་དོ་སྣང་ཡོད་མཁན་ཟེར་ན་ཀུན་སློང་བཅོས་དགོས་ཀྱི་ཡོད་རེད་བ། ཀུན་སློང་བཅོས་ད་ད་ལྟ་དེ་བློ་སྦྱོང་ནང་ལོགས་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་བྱས། ཐོག་མ་ཐོག་མ་ཀུན་སློང་བཅོས། ཨ་ནི་བྱ་བ་དང་མ་སོང་ན་ཚར་བའི་གཞུག་གུ་དེ་ཨ་ནི་ཡང་ཁོ་རྗེས་སུ་ཡི་རང་དང་ཨ་ནི་དགེ་བ་བསྔོ་བ་གི་ཐོག་ནས་གང་ལྟར་ཐོག་མ་ཐོག་མའི་ཀུན་སློང་དང་རྗེས་ཀྱི་བསྔོ་བ་གཉིས་ཀྱི་ནང་ལོགས་ལ་ཡ་གང་ལྟར་མཇུག་བསྡུས་པ་ཅིག་དགོས་ཀྱི་ཡོད་དུས་ག་ལ་ཐོག་མའི་ཀུན་སློང་འདི་བློ་འཕེན་པ་བཏང་སྟངས་ཅིག་རེད་བ། བློ་འཕེན་པ་བཏང་སྟངས་འདི་གི་ཐོག་ནས་ཡང་ཁྱད་པར་ཞེ་དྲག་འགྲོ་གི་རེད། ད་དེ་ཅིག་ཨ་ནི་ཅིག་ཐང་མ་ཆད་ཡ་དང་ཨ་ནི་ཡང་ཅིག་ངག་རྒྱུན་རིང་པོ་གི་དཀའ་ངལ་མ་འཕྲད་ཡ་དང་དེ་འདྲའི་གི་ཐོག་ནས་གང་ལྟར་བློ་འཕེན་པ་བཏང་སྟངས་ཀྱི་ཐོག་ནས་ཁྱད་པར་ཞེ་དྲག་འགྲོ་གི་རེད། ད་ཅིག་གང་ལྟར་ང་རང་ཚོའི་བཤད་སྲོལ་ལས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞེས་ནས་ཟེར་གྱི་ཡོད་དུས་ག་ལ་ད་ཅིག་གདན་ས་དེ་ནང་བཞུགས་ཚར་བའི་གཞུག་གུ་དེ་ཡང་ཁྱིམ་གྱི་ཞེན་ཁོག་ཅིག་ཡོད། ད་སོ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 ་ཅིག་ལས་དང་འབྲེལ་བའི་ཐོག་ནས་གཉེན་ཚན་དང་ཕ་མ་སྤུན་ཀྱག་དང་དེ་ཚོ་ལ་དངོས་གནས་དྲང་གནས་བརྩེ་བ་དགོས་རེད། བརྩེ་བ་དགོས་རེད་དེ་ཡིན་ནའི་ཞེན་པ་དེ་སླེབས་ཀྱི་ཡོད་མ་རེད། ཞེན་པ་དེ་ང་རང་ཚོ་གདན་ས་ག་བ་སློབ་གཉེར་རྒྱག་གི་ཡོད་ནའི་དེ་ནང་ཆོས་ཞུགས་ལས་དང་སྐལ་བ་དང་སྨོན་ལམ་གྱི་ཐོག་ནས་འབྲེལ་བ་ཆགས་ཚར་དུས་ག་ལ་ཡ་ཞེན་ཁོག་བྱེད་ཀྱི་ཡོད་ན་ཚུར་གདན་ས་ལ་ཚུར་བྱེད་དགོས་རེད། ང་རང་ཚོ་ད་ནི་དེ་བོད་པའི་ཅིག་ག་ས་དེ་བོད་པའི་གཏམ་དཔེ་ལས་ཉིན་གཅིག་ཟས་ན་ཉིན་གཅིག་ཞེན་ཞེས་ཟེར་གྱི་ཡོད་རེད། ཉི་མ་གཅིག་གི་མི་ཚང་གཅིག་ལ་ཁ་ལག་ཟས་པ་ཡིན་ན་དེའི་ཚོད་ཀྱི་ཉི་མ་གཅིག་གི་ཞེན་ཁོག་ཆེ་བ་རེད། ད་ནི་རྒྱ་གར་ཚོ་ན་མ་ཁ་ཡ་ཟེར་གྱི་འདུག་བ། ད་ངས་ཅིག इस घर में नमक खाया है། ཅིག་ངའི་ཁང་པ་འདི་ནང་ངའི་ཁང་པ་འདིའི་ནང་གི་ཚྭ་ཟ་ཡིན། ད་ང་རང་ཚོ་བོད་པ་ནི་རྩམ་པ་ཟས་ཀྱི་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་དེའི་གི་ཞེན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ཞེན་ཕུ་རུས་ཟེར་མཁན་དེ་ཕྱོགས་གཅིག་ནས་བལྟས་ན་ད་ཡག་པོ་རང་ཡོད་མ་རེད། ད་ཆོས་པ་དངོས་གནས་ནི་ཚེ་བློས་བཏང་གི་ཆོས་པ་གཅིག་གི་བསམ་བློའི་ངོས་ནས་བལྟས་པ་ཡིན་ན་མི་དགོས་ཡ་ཅིག་རེད། ད་ཡིན་ནའི་ང་རང་ཚོ་ཚེ་བློས་བཏང་གི་ཆོས་པ་ཟེར་མཁན་དེ་ཞེ་དྲག་ཞེ་དྲག་ཉུང་ཉུང་རེད། ཅིག་གང་ལྟར་བརྒྱ་ཆ་1ནས་5བར་དུ་མ་གཏོགས་ཚེ་བློས་བཏང་གི་ཆོས་པ་ཞེ་དྲག་དཀོན་པོ་རེད། ཅིག་ལོ་རྒྱུས་ཀྱི་ཆ་ནས་དེ་སྔ་ཉུང་ཉུང་རེད། མ་འོངས་པ་ལས་ཉུང་ཉུང་ཆགས་ཀྱི་རེད། ད་ཡིན་དུས་ག་ལ་ད་དེ་མིན་གྱི་དེ་གྱད་དེ་གང་ལྟར་ཞེན་ཅིག་བྱས་ནས་བྱེད་དགོས་རེད། ཞེན་བྱེད་ས་དེ་སོ་སོ་སློབ་གཉེར་རྒྱབ་ས་གི་གདན་ས་དེ་ལས་དང་སྐལ་བ་དང་སྨོན་ལམ་གྱི་ཐོག་ནས་ཆགས་ཡོང་དུས་ག་ལ་ཐོག་མ་ནས་གདན་ས་ལ་ཡ་བསམ་བློ་བཏང་སྟངས་དང་བློ་འཕེན་པ་བཏང་སྟངས་དང་ཀུན་སློང་བཅང་སྟངས་དང་འདི་གྱད་དེ་གནད་འགག་ཞེ་པོ་ཅིག་རེད། ད་འདི་ཇི་ཙམ་གྱི་དེ་བྱུང་བ་ཡིན་ན་དེའི་ཚོད་ཀྱིས་ཨ་ནི་དཔེ་ཆ་ལྟ་བའི་སྐབས་ལ་ཡ་སེམས་ལྷུག་ཞིག་པ་དང་ཕུགས་རྒྱང་རིང་བ་དང་འདི་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་ལྷག་པར་དུ་གང་ལྟར་ལས་དང་སྨོན་ལམ་གྱི་ཐོག་ནས་སོ་སོ་གདན་ས་བཀྲ་ཤིས་ལྷུན་པོ་ནང་ལ་ཚུད་པ་རེད། གདན་ས་བཀྲ་ཤིས་ལྷུན་པོ་དེ་གང་ལྟར་ལོ་རྒྱུས་ཀྱི་ཆ་ནས་དགེ་ལུགས་པ་ཙམ་མ་རེད། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་གལ་འགངས་ཅན་གྱི་གདན་ས་ཞིག་ཆགས་བསྡད་ཡོད་རེད། གང་ལྟར་ཐོག་མར་ཕྱག་བཏབ་མཁན་གྱི་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱིས་གང་ལྟར་1447གྱི་ལོར་ཕྱག་བཏབ་གནང་བ་རེད། དེའི་གང་ལྟར་གསུང་སྲོལ་བྱས་པ་ཡིན་ན་ནི་གང་ལྟར་རྗེ་རིན་པོ་ཆེ་གང་ལྟར་ལུང་བསྟན་གྱི་ཐོག་ནས་ཕྱག་བཏབ་པ་ཡིན་ཅེས་བཤད་སྲོལ་ཡོད་རེད། ཨ་ནི་གང་ལྟར་ཅིག་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ནའི་གང་ལྟར་ད་ལྟ་ད་ཅི་མཁན་རིན་པོ་ཆེ་གིས་རྒྱལ་བ་ཡབ་སྲས་གཉིས་ཀྱི་གདན་ས་ཅིག་གསུངས་གསུངས་སོང་ལ། ལོ་རྒྱུས་ཀྱི་ཆ་ནས་རྗེ་རིན་པོ་ཆེའི་བསྟན་པ་ལ་ཡང་དངོས་གནས་དྲང་གནས་ཀྱི་མཛད་རྗེས་ཅན་གྱི་མཁས་པ་བསམ་གྱིས་མི་ཁྱབ་པ། ལྷག་པར་དུ་གྲུབ་པའི་སྒྲུབ་བརྒྱུད་ཀྱི་བསྟན་པ་ལ་དགེ་ལྡན་སྒྲུབ་བརྒྱུད་ཀྱི་བསྟན་པ་ལ་མཛད་རྗེས་གང་ལྟར་བླ་ན་མེད་པ་བཞག་མཁན་མང་པོ་ཅིག་གདན་ས་དེ་ནས་ཕེབས་ཡོད་རེད། རྒྱལ་བ་དབེན་ས་པ་ཆེན་པོ་མཁས་གྲུབ་སངས་རྒྱས་ཡེ་ཤེས་རེད། ཨ་ནི་དེ་ནས་མར་པཎ་ཆེན་ལྷག་པར་དུ་པཎ་ཆེན་བློ་བཟང་ཆོས་རྒྱན། ད་ལྟ་རྒྱལ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་མཇལ་བས་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གཤམ་དེ་གང་ལྟར་དགེ་ལྡན་པའི་བསྟན་པ་ལ་ཡང་རྗེ་ཡབ་སྲས་ཕུད་ནས་གང་ལྟར་བཀའ་དྲིན་ཆེ་ཤོས་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཆགས་བསྡད་ཡོད་རེད་ཟེར་བྱས། ཁ་ཐུག་རང་གསལ་པོ་གསུངས་ཡོད་རེད། ཏན་ཏན་བདེན་པ་རེད། ལྷག་པར་དུ་སྒྲུབ་བརྒྱུད་ཀྱི་བསྟན་པའི་ཐོག་ནས་ཆ་བཞག་པས་ན་ང་རང་ཚོའི་ད་ལྟ་དགེ་ལྡན་པའི་ནང་ལོགས་ལ་ཡ་དབེན་ས་སྙན་བརྒྱུད་ལྷག་པར་དུ་དབེན་ས་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་པ་ཕྱག་ཆེན་རེད། དེ་ཚོ་བྲིས་ཏེ་མང་པོ་ཅིག་གང་ལྟར་པཎ་ཆེན་བློ་བཟང་ཆོས་རྒྱན་ནས་བརྒྱུད་པ་རྐྱང་རྐྱང་རེད། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ནས་བརྒྱུད་པའི་གི་གང་ལྟར་དེ་སྙན་བརྒྱུད་ཀྱི་རིམ་པ་དེ་གའི་དེ་ནས་མར་བརྒྱུད་ཆེན་མང་པོ་ཅིག་གང་ལྟར་པཎ་ཆེན་བློ་བཟང་ཆོས་རྒྱན་དངོས་སློབ་ཀྱི་ཐོག་ནས་ཡོད་པ་དེ་གའི་དེ་ད་ལྟ་དགེ་ལྡན་དེའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་མཇལ་བས་ན་དངོས་གནས་དྲང་གནས་མཛད་རྗེས་ག་འདྲ་བསྐྱངས་ཡོང་གི་ཡོད། རོབ་ཙམ་བཞག་དགོས་ཀྱི་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཆ་བཞག་པས་ན་ཅིག་དགེ་ལྡན་པའི་སྔོན་གྱི་མཁས་གྲུབ་ཀྱི་ནང་ལོགས་ནས་བསམ་གྱིས་མི་ཁྱབ་པ་རེད། ཨ་ནི་གསུང་འབུམ་གྱི་གྲས་ལ་ཡང་མང་ཤོས་གྲས་རེད། ཁོ་རང་ཚོ་ཚང་མ་གང་ལྟར་བཀྲ་ཤིས་ལྷུན་པོ་ནས་ཕེབས་ཡོད་རེད། ཨ་ནི་མཚན་ཉིད་ཀྱི་གཞུང་ལ་ཆ་བཞག་པས་ན་གང་ལྟར་གདན་ས་བཀྲ་ཤིས་ལྷུན་པོ་ལ་དེ་སྔ་ནས་མཚན་ཉིད་ལྟ་བའི་སྲོལ་ཡོད་རེད་ལ། ཨ་ནི་ལྷག་པར་དུ་བཀྲ་ཤིས་ལྷུན་པོའི་ཐུན་མོང་མ་ཡིན་པ་དེ་ཚད་མའི་གཞུང་དེ་དམིགས་བསལ་བརྩི་གནང་གི་འདུག་ཨ། དེ་ཚད་མ་དེ་དམིགས་བསལ་གྱི་བཀྲ་ཤིས་ལྷུན་པོ་ལ་ཡ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་རྗེ་དགེ་འདུན་གྲུབ་པ་ཆ་བཞག་པས་ན་ཚད་མ་རིགས་རྒྱན་དེ་གང་ལྟར་ཚད་མའི་སྤྱི་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ལྷག་པར་དུ་བཀྲ་ཤིས་ལྷུན་པོ་རང་གི་ཐུན་མོང་མ་ཡིན་པ་གནང་ས་དེ་རྟ་ནག་རྣམ་འགྲེལ་དང་ཨ་ནི་རྗེ་མི་ལ་རས་པའི་ཊཱི་ཀ་དེ་བརྩིས་གནང་གི་འདུག་ཨ། ད་དེ་ཚོ་བྲིས་ཏེ་ཡང་ཁོ་བཀྲ་ཤིས་ལྷུན་པོ་དེ་དམིགས་བསལ་གྱི་ཡང་ཚད་མའི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཆགས་མཁན་ཅིག་རེད་ཤག་ད་དེ་ཚོ་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་བཀྲ་ཤིས་ལྷུན་པོའི་གདན་ས་བཀྲ་ཤིས་ལྷུན་པོའི་གང་ལྟར་ཅིག་དགེ་འདུན་པ་དང་སློབ་གཉེར་བ་ཡིན་ཚར་བའི་གཞུག་གུ་དེ་ཅིག་སོ་སོའི་གདན་ས་ལ་ཡང་སྤོབས་པ་ཅིག་དགོས་ཀྱི་ཡོད་རེད་ད། ཅིག་ང་འདིའི་གདན་ས་འདི་གི་མི་ཡིན། བསམ་བསམ་ཅིག་དང་། དཔེར་ན་ད་ནུབ་ཕྱོགས་ཆ་བཞག་པ་ཡིན་ན་ཁེམ་བྲིཇ་འགྲོ་མྱོང་མཁན། ང་ཁེམ་བྲིཇ་ཕྱིན་པ་ཡིན་ཙང་ང་ཁེམ་བྲིཇ་ཡིན་ཟེར་བྱས་སྤོབས་པ་བྱེད་ཀྱི་ཡོད་རེད། ཨོག་སྥོར་འགྲོ་མྱོང་ཙང་ང་ཨོག་སྥོར་ཡིན་ཟེར་སྤོབས་པ་བྱེད་ཀྱི་ཡོད་རེད། ཧར་ཝར་འགྲོ་མྱོང་མཁན་ཚོ་ཧར་ཝར་ཡིན་ཟེར་སྤོབས་པ་བྱེད་ཀྱི་ཡོད་རེད་བ། དེ་སྤོབས་པ་བྱེད་ཡ་དེ་ཁོ་ཅིག་སློབ་གཉེར་རྒྱབ་སའི་གི་བསྟི་གནས་དེ་ལོ་རྒྱུས་ཀྱི་ཐོག་ནས་གལ་འགངས་ཅན་གྱི་སྙན་གྲགས་ཅན་གྱི་གནས་ཚུལ་ཞིག་ཆགས་ཡོང་དུས་སྐབས་ལ་དེའི་གི་ད་ཅིག་གང་ལྟར་བཟང་པོའི་ཞོར་ལ་ཇ་ཆང་ཟེར་ཅིག་དང་། གལ་སྲིད་གལ་ཏེ་གསེར་གྱི་རི་ལ་བརྙས་བཅས་ན་ཟེར་ཏེ་དེ་ཚོའི་བསམ་བློ་བཏང་བྱས་དེ་བྱེད་ཀྱི་ཡོད་རེད། དེ་ང་རང་ཚོའི་ངོས་ནས་ཁྱེད་རང་ཚོའི་ངོས་ནས་གང་ལྟར་གདན་ས་བཀྲ་ཤིས་ལྷུན་པོའི་གང་ལྟར་སློབ་གཉེར་བ་ཡིན་བསམ་བསམ་ཅིག་དང་དེ་འདྲས་ཀྱི་སྤོབས་པ་བྱེད་དགོས་ཀྱི་ཡོད་རེད། དེ་དེ་ཙང་ངས་འདི་གནད་འགག་མཐོང་སོང་། དེ་མིའི་སེམས་ཟེར་མཁན་དེ་ཁྱད་མཚར་ཞེ་པོ་ཅིག་རེད། སེམས་ཟེར་མཁན་དེ་ཐོག་མར་ཀུན་སློང་བཅང་སྟངས་དང་བློའི་འཕེན་པ་བཏང་སྟངས་ཀྱི་ཐོག་ནས་ཅིག་འཕྱུགས་པ་ཡིན་ན། ཡང་ཅིག་ལོ་གཅིག་མ་གཏོགས་མ་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ལོ་ལྔ་མ་ལོ་གཉིས་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ཅིག་དུས་ཡུན་རིང་མདོག་ཁ་པོ་ཅིག་དང་རྩ་ནས་ཚ་དཔེ་ཆ་དང་ལྷག་པར་དུ་ཕར་ཕྱིན་དང་དེ་ཚོ་རེད་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ཅིག་སེ་ར་བྱེས་དང་དེ་འབྲས་སྤུངས་འདུག་བ་ཡིན་ན་ཕར་ཕྱིན་ལོ་བདུན་ཙམ་ལྟ་གི་འདུག་བ། ད་དེ་ཚོ་དགའ་རབ་དཔེ་དེ་རིང་ཐག་ཆོད་ཤག་ད་ཅིག་རིན་པོ་ཆེ་ང་གཉིས་གདན་ས་དགའ་ལྡན་ནས་ཐོན་པ་ཡིན་ཙང་ང་ཚོ་དགའ་ལྡན་ལ་ཕར་ཕྱིན་ལོ་ལྔ་མ་གཏོགས་ཡོད་མ་རེད། དེ་རིང་ཐུང་འཚམ་པོ་རེད་ཤག་ད་དེ་ཚོ་ཅིག་ལྟ་ཡོང་དུས་ག་ལ་ཀ་རྩ་ནས་ཚ་ནས་ཚ་ཡ་མེད་པའི་བཟོ་འདྲ་ཅིག་ཨ་ནི་ཡང་ཅིག་བསམ་བློ་བློར་ཆགས་ཀྱི་རེད། ད་དེ་ཚོ་ཅིག་དང་པོ་ནས་ག་འདྲ་འཕེན་པ་བློའི་འཕེན་པ་བཏང་སྟངས་དེ་ཏན་ཏན་གནད་འགག་རེད་ཤག་ད་དེ་ངས་ཅིག་ཞུ་ཐུབ་ན་བསམ་སྲིད། དེ་ཡང་ཅིག་སློབ་གཉེར་སྐྱོན་པའི་སྐབས་ལ་ཡ་ག་འདྲ་ཅིག་དེ་རྒྱ་གར་ཚོ་ཤེས་ཀྱི་ཡོད་པ། दिमाग ठंडा करके काम करो ཟེར་ཏེ། ད་དེ་དགོས་ཀྱི་ཡོད་རེད། དེ་ང་ཚོ་དེ་ཅིག་བློ་དང་མ་སོང་ནས་མར་ལྷིང་འཇགས་བྱས་དེ་བྱེད་མ་ཐུབ་པ་ཡིན་ན་ཁ་ཚ་ཁ་ཐུག་གི་བྲེལ་བ་དང་རྣམ་གཡེང་རྐྱང་རྐྱང་ཅིག་གི་འོག་ལ་ཕྱིན་པ་ཡིན་ན་དཔེ་ཆ་གཏིང་ཟབ་པོ་ཅིག་ཤེས་ཐུབ་ཡ་དང་དེ་ཡོང་ཡ་ཡོད་མ་རེད། ང་རང་ཚོ་སྒོམ་ཅིག་བརྒྱབ་པ་ཡིན་ནའི་སེམས་མར་དངོས་གནས་དུ་ཕབ་དགོས་ཀྱི་ཡོད་རེད་བ། རླུང་རོ་དགུ་ཕྲུགས་དང་ཨ་ནི་དབུགས་འབྱུང་རྔུབ་ཀྱི་ཐོག་ནས་སེམས་མར་ལྷིང་འཇགས་ལྷིང་འཇགས་བྱས་ཨ་ནི་གཞི་ནས་ཨ་ནི་ཅིག་རྗེ་ང་ལ་རང་ཉིད་བླ་མ་ལ་ཟེར་ཞིག་དེ་འདྲའི་གི་ཐོག་ནས་འདི་བསམ་བློ་ཞིག་བཏང་དགོས་ཀྱི་རེད། དང་པོ་སྔོན་ལ་ཡ་སེམས་ཟང་ངེ་ཟིང་ངེ་ཡོད་པའི་སྐབས་ལ་ཡ་དེ་རྗེ་ང་ལ་རང་ཉིད་བླ་མ་ལ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་དེ་ཚོ་དེ་དེ་ཁོ་སེམས་ཀྱི་སྤྱིའི་འགྲོ་སྟངས་རེད། སེམས་སྤྱིའི་འགྲོ་སྟངས་ཡིན་དུས་སྐབས་ལ་དེའི་རྒྱབ་ལྗོངས་ལ་ཡ་ད་ལྷག་པར་དུ་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་དེ་ཉམས་བཞེས་གནང་སྟངས་དེ་ཆགས་པས་ན་ཐོག་མར་མིའི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཡག་པོ་ཤེས་པ་བྱས་བྱས་ཨ་ནི་ཅིག་བློ་སྦྱང་བློ་སྦྱང་ཟེར་ལབ་དུས་སྐབས་ལ་ཙོག་ཙོག་བྱས་ནས་གདན་སྒང་ལ་བསྡད་པ་གཅིག་པོ་མ་ཡིན་པ་བསམ་བློ་བཏང་སྟངས་དང་སེམས་གུ་ཡངས་སྐྱེ་ཡོང་ཡ་དང་དེ་འདྲའི་ཐབས་ཤེས་མང་པོ་ཅིག་རྗེ་རིན་པོ་ཆེ་ཤུགས་ཆེན་པོ་བཀའ་གནང་གི་འདུག་བ། ད་ནི་འདི་ལམ་རིམ་དེ་ཚོའི་ནང་ལོགས་ལ་གང་ལྟར་ཅིག་བསྟན་པ་སྤྱི་ཡི་ཁོག་ཤེས་པའི་ཐོག་ནས་ཨ་ནི་ལམ་གྱི་ལུས་ཡོངས་སུ་རྫོགས་པ་བློ་ལ་ཆགས་པ་ཞིག་དགོས་རེད་ཅིག་གསུང་གི་འདུག་ད་ཚོ་གནད་འགག་རེད་ཤག་ད་ཅིག་ང་རང་ཚོ་རི་མཐོ་ས་ཅིག་ནས་བལྟས་པ་ཡིན་ན་ཡུལ་ལྗོངས་རྒྱ་ཆེན་པོ་ཞེ་པོ་ཅིག་མཐོང་གི་རེད་བ། དེ་ནང་བཞིན་ཅིག་གི་བསམ་བློ་བཏང་སྟངས་དེ་རྒྱ་ཆེ་ས་ཅིག་ནས་བསམ་བློ་བཏང་པ་ཡིན་ན་བློ་གུ་ཡངས་འགྲོ་ཡ་དང་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད། ད་དེ་ཚོ་དེ་ཡང་ཐོག་མ་ནས་ངས་ཅིག་ཞུས་པ་ཡིན་ན་ཡང་ཅིག་ཐུགས་ཕན་གསོས་ཀྱི་རེད། ད་དེ་ཚོ་དེ་གང་ལྟར་དགོངས་པ་བཞེས་རོགས་གནང་། ཨ་ནི་ད་ལྟའི་དུས་ཚོད་ལ་ནི་སློབ་གཉེར་གྱི་མཐུན་རྐྱེན་དེ་ཚོ་ནི་བསམ་གྱིས་མི་ཁྱབ་པ་རེད། ད་ང་ཚོ་གདན་སར་དཔེ་ཆ་བལྟས་པའི་སྐབས་ལ་ཡ་ཐོག་མ་ཐོག་མ་ནི་ང་ད་ལྟ་གཞིས་དགོན་ལ་འཛུལ་བ་ཡིན་དུས་སྐབས་ལ་ཐོག་མ་དཔེ་ཆ་བོད་ལ་ཡ་གཞིས་དགོན་ཁག་ལ་ཡ་མཚན་ཉིད་དཔེ་ཆ་ལྟ་ཡ་གི་ལུགས་སྲོལ་མེད་པ་ཡིན་དུས་སྐབས་ལ་ང་རྫོང་དཀར་ཆོས་སྡེ་ཡོད་པའི་སྐབས་ལ་མཚན་ཉིད་དཔེ་ཆ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་གང་ལྟར་མཚན་ཉིད་དཔེ་ཆ་ལྟ་ཡ་གི་འདུན་པ་བྱས་བྱས་གང་ལྟར་མཐའ་མ་མཐའ་མ་དེ་ནི་ངས་ད་ཞེ་ས་མ་ཞུས་པ་ན་དེ་ག་དེ་དྲང་པོ་ཞུས་པ་ན་ང་ཆོས་ཐོག་བརྒྱབ་བྱས་ཕྱིན་པ་རེད། རྫོང་དཀར་ཆོས་སྡེ་ལ་ཆོས་ཐོག་བརྒྱབ་བྱས་དགའ་ལྡན་དཔེ་ཆ་ལྟ་ག་ཕྱིན་པ་རེད། གང་ལྟར་ཅིག་དེ་འདྲའི་ཨ་ནི་དཔེ་ཆ་ལྟ་བའི་སྐབས་ལ་ཡ་དེ་དུས་གང་ལྟར་དཔེ་ཆ་དཀོན་པོ་ཞེ་དྲག་རེད། སྦག་ས་ནས་ཕེབས་མཁན་ཁོང་རྣམ་ཚོས་གང་ལྟར་ཅིག་སྣུམ་པར་གྱི་ཐོག་ནས་གང་ལྟར་གསལ་ལ་མ་གསལ་བ་དེ་འདྲའི་གི་ཤོག་གུ་སྒང་ལ་ཡང་པར་བརྒྱབ་བཞག་ལག་པས་བྲིས་བྱས་པར་བསྐྱོན་བཞག་པ་དེ་འདྲ་འདུག་ཨ་ནི་ཅིག་རྗེ་ཡབ་སྲས་ཀྱི་གསུང་དེ་ཚོ་ནི་དཀོན་པོ་རེད། ད་ཝཱ་ར་ཎ་སི་ནས་དེབ་ཁ་ལ་ཁ་ཤས་ཁ་ཤས་ཐོན་གྱི་ཡོད་རེད་མ་གཏོགས་གསེར་ཕྲེང་དེབ་ཐོག་བཏོན་པ་རེད་མ་གཏོགས་གཞན་དཔེ་ཆ་དཀོན་པོ་ཞེ་དྲག་རེད། ད་ད་ལྟའི་དུས་ཚོད་དེ་ལ་ནི་དངོས་གནས་དྲང་གནས་དཔེ་ཆ་ལ་ཡ་སེམས་ཁྲལ་བྱེད་དགོས་མ་རེད། དཔེ་ཆ་འབེལ་པོ་ཞེ་པོ་ཅིག་རེད། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་དེང་རབས་ཀྱི་འགྲོ་སྟངས་དང་བསྟུན་པའི་ཐོག་ནས་དཔེར་ན་ཚད་མ་རྣམ་འགྲེལ་དེ་ཚོ་རྣམ་འགྲེལ་ཐར་ལམ་གསལ་བྱེད་ཆ་བཞག་པ་ཡིན་ན་རྩ་བ་ཐད་ཀ་ཐད་ཀ་ལ་བཅུག་བྱས་གང་ལྟར་ལྟ་བདེ་པོ་བཟོས་བཞག་ཡོད་རེད་བ། འདི་ད་ལྟ་ངས་རྒྱ་གཞུང་གནས་བྱས་གདམས་ཁྲིད་དེ་ཚོའི་ནང་ལོགས་ལ་ཨ་ནི་ཅིག་ཚད་མ་རྣམ་འགྲེལ་ཆ་བཞག་པ་ཡིན་ན་ཚད་མ་རྣམ་འགྲེལ་གྱི་གང་ལྟར་ལེའུ་སོ་སོའི་ཤོ་ལོ་ཀ་ཨང་གྲངས་ཅིག་དང་བཀོད། ཨ་ནི་ཁ་ཐུག་ཁ་ཐུག་གི་རྣམ་འགྲེལ་ཐར་ལམ་གསལ་བྱེད་རྩ་བ་ལ་བཞག་བྱས་དེའི་ཁ་ཐུག་ཁ་ཐུག་གི་ས་བཅད་ཕྱེད་ཀ་དེ་གི་དེ་གཞུང་ཁོ་རའི་ནང་ལོགས་ཐད་ཀར་བཀོད་བྱས་ལྟ་བདེ་པོ་ཟ་ཆོག་ཆོག་བཟོས་བཞག་ཡོད་རེད། དེང་སང་དངོས་གནས་དྲང་གནས་མཐུན་རྐྱེན་གྱི་ཐོག་ནས་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད། ད་དེ་ང་རང་ཚོས་ཡང་དགའ་བ་སྒོམ་དགོས་རེད། དེ་ཙང་གཅིག་ཡང་ང་ཚོས་དཔེ་ཆ་བལྟས་པའི་སྐབས་ལ་དཀའ་ངལ་བརྒྱབ་ཡིན་ཟེར་ཡུས་བཤད་ཀྱི་ཡོད་མ་རེད། ཁོ་གཅིག་ཁོ་གནས་ཚུལ་ངོ་མ་བཤད་ཀྱི་ཡོད་རེད་བ། ད་ནི་གདན་ས་བཀྲ་ཤིས་ལྷུན་པོ་ཆ་བཞག་པ་ན་དགོན་པ་གསར་པ་དེ་འདི་དབུ་འབྱེད་གནང་པའི་སྐབས་ལ་ཡ་ད་ནི་2015་ད་ལྟ་སྐུ་མདུན་ མི་དགེ་སེམས་དང་སྲོག་གི་ཚོགས་འདུ་སེ་ར་ཚོགས་པའི་སྐབས་དུས་ཅིག་དབུ་འབྱེད་གནང་སོང་། དེ་དུས་ཀས་ངས་བཅར་རྒྱུ་བྱུང་། དགོན་པ་རྙིང་པ་དེ་སྔ་ས་ས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དབུ་འབྱེད་གནང་རྗེས་དེ་དུས་བླ་མ་མཆོད་པའི་བཀའ་དྲིན་ཆེ་གནང་སོང་། དེ་དུས་ངས་བཅར་རྒྱུ་བྱུང་། ཅིག་ང་རའི་ལས་རུ་ག་འདྲས་ན་ག་ད་དེ་གཉིས་ཀ་ལ་བཅར་རྒྱུ་བྱུང་། དེ་ཙང་བཀྲ་ཤིས་ལྷུན་པོ་ད་ལྟ་ས་ཆའི་ཆགས་སའི་ཐོག་ནས་བྱས་པ་ཡིན་ནའི་ཡང་དགོན་པ་གཞན་དག་དང་མ་འདྲ་བར་ས་ཆ་ཏོག་ཙམ་མཐོ་ས་ཞིག་ལ་ཆགས་བསྡད་འདུག་བ། ཅིག་ཡུལ་ལྗོངས་ཀྱི་ཐོག་ནས་དེ་ཚོ་དེ་ཡང་སོ་སོའི་དགའ་བ་སྒོམ་དགོས་རེད། ད་ཡོད་པ་དེ་ཡོད་པ་ཡོད་པ་ལ་ཡང་དགའ་བ་སྒོམ་དགོས་རེད། ད་དེ་གི་དགའ་བ་སྒོམ་བྱས་ད་མཐུན་རྐྱེན་ཡོད་པ་དེ་གི་དེ་དངོས་གནས་དྲང་གནས་དགའ་བ་སྒོམ། ད་དཀའ་ངལ་གཅིག་དེང་རབས་ཀྱི་སློབ་གཉེར་བ་ཚོ་ལ་ཡོད་རེད་ཟེར་ལབ་ན་རྣམ་གཡེང་དེ་དཔེ་ཆེན་པོ་རེད། ཅིག་ང་ཚོ་དཔེ་ཆ་བལྟ་བའི་སྐབས་ལ་ཡ་དེ་དུས་ལག་ཐོག་ཁ་པར་ད་ཕར་བཞག་ནས་ཅིག་ཨིན་ཊར་ནེཊ་དྲ་རྒྱ་ཁོ་རང་ཡོད་མ་རེད། དྲ་རྒྱ་ཡོད་མ་རེད་ལ་ཊི་ཝི་ཡོད་མ་རེད། དེ་འདྲའི་གི་ཐོག་ནས་གང་ལྟར་ཅིག་རྣམ་གཡེང་འགྲོ་ས་གི་ད་ཅི་ལྟར་མ་ཤེས་རྣམ་གཡེང་ཟེར་མཁན་དེ་ད་ཁོ་རི་ལ་བསྡད་པ་ཡིན་ནའི་རྣམ་གཡེང་ད་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་གི་ཐོག་ནས་ཡོང་ད་ཡོང་གི་རེད་བ། ད་ཡིན་ན་ཕྱིའི་རྐྱེན་གྱི་རྣམ་གཡེང་དེ་ཤུགས་ཆེན་པོ་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡང་ལག་ཐོག་ཁ་པར་དང་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ཕྱོགས་གཅིག་ནས་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། དཔེར་ན་དེང་སང་དྲ་རྒྱའི་ཐོག་ནས་སྤྱིར་གང་ལྟར་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ག་དུས་གནང་པ་ཡིན་ནའི་གང་ལྟར་དངོས་སུ་ཁ་ཐུག་བཅར་མ་ཐུབ་ཡིན་ནའི་དུས་ཐོག་ལ་ལམ་སང་གསུང་ཆོས་གནང་པ་སྐབས་ད་ག་རང་ལ་ཡང་མཇལ་ཐུབ་ཡག་གི་གོ་སྐབས་ཡོད་རེད། ཨ་ནི་དེང་སང་དུས་ཚོད་ལ་ཡ་དེ་སྔ་སྔོན་གྱི་མཁས་པ་ཚོས་དཔེ་ཁྲིད་སྐྱོན་བཞག་པ་མང་པོ་ཅིག་གང་ལྟར་ཆུ་ཚོད་བརྒྱ་ཕྲག་མང་པོ་དྲ་ཐོག་ལ་བཅུག་ག་དེ་སྒྲ་འཇུག་ནང་ལ་བཅུག་རྗེས་ད་ལྟ་ཨོ་རི་ཡན་ཕའུན་ཌེ་ཤན་གྱི་ཐོག་ནས་ཌི་ཇི་ཊའི་ཛི་བྱས། ཨ་ནི་གང་ལྟར་ང་རང་ཚོའི་སྔོན་གྱི་སྦག་ས་ལ་ཕེབས་བཞག་པའི་ཨ་ནི་དགེ་བཤེས་མཁན་དང་མཁན་པོ་མཁན་ཟུར་ཚོ་དཔེ་ཁྲིད་སྐྱོན་བྱས་པ་མང་པོ་ཅིག་གང་ལྟར་ཉན་ཡོད་རེད། ཨ་ནི་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ངས་དབུ་མའི་ཐོག་ལ་ཡང་དོགས་སློང་བཅས་བཤད་བཞག་པ་ཅིག་གི་གང་ལྟར་ཀེ་སེཊ་ཁ་ཤས་ཅིག་སྒྲ་འཇུག་ནང་ཡོད་རེད། ད་དེང་སང་དུས་ཚོད་ལ་ཡང་དེ་འདྲའི་གི་ཐོག་ནས་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ཕན་ཐོགས་ད་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ད་དཀའ་ངལ་ཆེ་ཅིག་ལ་ཡང་དེ་རྣམ་གཡེང་དེ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ད་རྣམ་གཡེང་དེ་ང་རང་ཚོ་གདན་ས་གྲྭ་ཚང་ཁག་གཅིག་པོ་མ་རེད། ནུབ་ཕྱོགས་སྤྱི་ཚོགས་ཚང་མའི་ནང་ལ་དེ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཨ་ནི་ཕ་མ་ཚོས་སྤུ་གུ་ཆུང་ཆུང་སྐྱོང་པའི་སྐབས་ལ་ཡ་ཨ་ནི་ལག་ཐོག་ཁ་པར་དེ་ག་རེ་བྱས་མ་བྱས་དང་ཨ་ནི་གང་ལྟར་ཁོ་རང་ཚོ་དུས་ཚོད་བཟོས་བྱས་ཨ་ནི་ཆུ་ཚོད་འདི་ནས་འདི་བར་དུ་བེད་སྤྱོད་བྱས་ཆོག་གི་རེད། ཨ་ནི་དེའི་གཞུག་གུ་བེད་སྤྱོད་བྱས་ཆོག་གི་མེད་ཟེར་བྱས་ཕ་མ་ཚོས་སྟངས་འཛིན་བྱེད་ཀྱི་ཡོད་རེད། སྟངས་འཛིན་མ་བྱས་ན་སྤུ་གུ་ཚོ་སློབ་སྦྱོང་བྱེད་ཀྱི་མ་རེད་བ། མགོ་ཡང་འགྲོ་གི་རེད། ང་རང་ཚོ་གདན་ས་ཁག་ལ་ཡ་བཞུགས་མཁན་ཚོ་གང་ལྟར་ལག་ཐོག་ཁ་པར་ཐོག་ལ་ཡ་སྟངས་འཛིན་བྱེད་སྟངས་དེ་དང་པོ་ནང་རང་ནས་བློ་ཡི་འཕེན་པ་བཏང་བྱས་བློ་སྦྱོང་གི་ཉམས་ལེན་དང་དེ་འདྲའི་གི་ཐོག་ནས་བེད་སྤྱོད་ཅིག་གནང་ན་མ་གཏོགས་གཞན་ཨ་ནི་ག་དུས་ཡིན་ནའི་དཔེ་ཆ་ལྟ་གི་ལྟ་གི་ལ་ཡ་ཁ་པར་ཙིར་ཙིར་ཙིར་ལབ་སོང་ན་ལམ་སང་དེ་ལན་རྒྱག་ཡ་དང་གཅིག་གིས་ཊེགསི་བཏང་སོང་ན་དེ་ལ་ཐོན་བྱེད་དགོས་ཡ་དང་དེ་འདྲའི་ཐོག་ནས་དཔེ་དཀའ་ངལ་འཕྲད་ཀྱི་རེད། ང་རང་ད་ནི་འདི་ནུབ་ཕྱོགས་བསྡད་ཡོད་རེད་དེ། ངས་ད་ལྟ་ཁ་པར་ལག་ཐོག་དེ་ཁ་ཐུག་དེ་བཀྱག་གི་མེད། ཨ་ནི་དྲ་རྒྱ་ཐོག་ལ་བྱས་པ་ཡིན་ནའི་ཆེད་དུ་གཉེར་ནས་དོན་དག་ཅིག་བཙལ་ག་འགྲོ་ན་མ་གཏོགས་དངོས་གཞི་ལྟ་གི་ཁོ་རང་མེད། ད་དུས་ཚོད་དེ་སོ་སོའི་ངོས་ནས་སྒྲིག་རང་གང་ལྟར་རང་སྲུང་ཁྲིམས་རང་སྲུང་གི་ཐོག་ནས་སོ་སོ་རང་གིས་སྒྲིག་བཟོས་ན་མ་གཏོགས་རྣམ་གཡེང་འདི་དཔེ་འཕྲོ་བརླག་འགྲོ་གི་རེད། དུས་ཟེར་མཁན་དེ་སྒུག་གི་མ་རེད་བ། ང་རང་ཚོ་ལམ་རིམ་ཉམས་ལེན་བྱེད་མཁན་ཚོ་འཆི་བ་མི་རྟག་པ་བསམ་པའི་སྐབས་ལ་ཡང་གནད་འགག་ཆེ་ཤོས་ཅིག་ཚེ་ལ་གནོད་པ་མེད་ཅིང་འདྲི་བྱེད་བར་མ་ཆད་དུ་བར་མ་ཆད་དུ་འཇུག་པ། ཚེ་ལ་གནོད་པ་རྒྱག་ཡ་ནི་ཡོད་མ་རེད། ད་ལས་བསོད་ནམས་ཀྱིས་འཕངས་བཞག་པའི་ཚེ་རིང་ཐུང་ག་རེ་ཡིན་ནའི་ཁོའི་སྒང་ལ་གནོད་པ་རྒྱག་ཡ་ནི་ཡོད་མ་རེད། ཡོད་མ་རེད་དེ་ནི་ཅིག་ལས་དང་བསོད་ནམས་ཀྱིས་འཕངས་བཞག་པའི་ཚེ་དེ་ཨ་ནི་ཉིན་རེ་ཉིན་རེ་ནས་འབྲི་འགྲོ་གི་ཡོད་རེད། ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ཉུང་རུ་ཉུང་རུ་འགྲོ་ཡས་ཀྱི་རྐྱེན་དེ་འཛམ་བུ་གླིང་ནང་ལོགས་ཡ་ཕྱིའི་རྐྱེན་མང་པོ་ཞིག་བྱུང་དུས་ཁོ་ཚེ་ལ་གནོད་པ་མེད་ཅིང་འདྲི་བྱེད་བར་མ་ཆད་དུ་འཇུག་པ་ཟེར་དེ་འཆི་བ་མི་རྟག་པ་སྒོམ་ཡས་ཀྱི་ཆ་རྐྱེན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཁོ་ལ་དེ་ཚུར་འཁྱེར་ཡོང་བྱས་ང་ཚོའི་རྣམ་གཡེང་གི་ཐོག་ལ་ཡ་སྟངས་འཛིན་བྱེད་སྟངས་འདི་ད་ཅིག་དེ་སྔ་ཡིན་ན་དཔེ་ཆའི་འདི་ཚོའི་ནང་ལ་ཡང་རྣམ་གཡེང་ཟེར་དུས་སྐབས་ལ་སྒོམ་རྒྱག་མཁན་ཚོ་གི་ཏིང་ངེ་འཛིན་སྒྲུབ་པའི་སྐབས་ལ་ཡང་རྣམ་གཡེང་གི་གཉེན་པོ་བསྟེན་སྟངས་ཀྱི་ཐོག་ནས་བཀའ་མོལ་ཡོང་གི་རེད་མ་གཏོགས་ཉིན་རེ་ཉིན་རེ་དཔེ་ཆ་ལྟ་བའི་སྐབས་ལ་རྣམ་གཡེང་གི་གཉེན་པོ་བསྟེན་སྟངས་སྐོར་ལ་གསལ་པོ་ཡོང་གི་མི་འདུག་བ། གང་ཡིན་ཟེར་ན་དེ་ཚོ་དེ་སྔ་བོད་ལ་ཡང་ཅིག་ཕྱག་དཔེ་གཟིགས་པའི་སྐབས་ལ་ཡང་རྣམ་གཡེང་གི་གཉེན་པོ་བསྟེན་ཡ་དེ་དཀའ་ངལ་ཆགས་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་ཡང་རྣམ་གཡེང་གི་གཉེན་པོ་བསྟེན་ཡ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་པ། ད་དེ་ཚོའི་ཐོག་ལ་ཡང་གང་ལྟར་སྒྲིག་འཛུགས་རང་གི་ཐོག་ནས་གང་ལྟར་ཆོས་ར་དང་ཚོགས་དང་དེ་ཚོ་ལ་ཡང་ལག་ཐོག་ཁ་པར་འཁྱེར་མ་ཆོག་ཡ་དང་དེ་ཚོ་སྒྲིག་འཛུགས་རང་གི་ཐོག་ནས་དགོངས་པ་ཞིག་བཞེས། ཨ་ནི་ལྷག་པར་དུ་སོ་སོ་སྒེར་གྱི་ཐོག་ནས་ཅིག་གང་ལྟར་དཔེ་ཆ་ལྟ་བའི་སྐབས་ལ་ཡང་ཉིན་རེའི་དཔེ་ཁྲིད་སྐྱོན་ཚར་བའི་གཞུག་གུ་དེ་མ་ཐག་ས་ལ་ཆུ་ཚོད་2-3་ཅིག་སོ་སོ་རང་གདན་ཚ་པོ་བཟོས་བྱས་གདན་གྱི་དྲོད་མ་ཡལ་བ་བྱས་ནས་གང་ལྟར་དཔེ་ཆ་རང་སྟོབས་ཀློག་དགོས་ཀྱི་ཡོད་རེད་ད། དཔེ་ཆ་རང་སྟོབས་གང་ལྟར་དཔེ་ཆ་ཁྲིད་ཡ་རྐྱང་རྐྱང་གི་དགེ་རྒན་གྱི་དཔེ་ཁྲིད་རྐྱང་རྐྱང་སྒང་ལ་ཡ་ཨ་ནི་བློས་བཀལ་ན་ ཡག་པོ་ཡོད་མ་རེད། དགེ་རྒན་གྱི་དཔེ་ཁྲིད་དེ་ཆུ་ཚོད་1་རེད། ཆུ་ཚོད་1་གི་དཔེ་ཁྲིད་དེ་གང་ལྟར་ཆུ་ཚོད་1་གི་ནང་ལོགས་ལ་ཡ་བརྒྱ་ཆ་ཧ་མཐོ་ན་25ཙམ་20ཙམ་མ་གཏོགས་བློ་ལ་འཇུག་གི་ཡོད་མ་རེད། ད་དགེ་རྒན་གྱིས་ཅིག་བྱས་དོགས་པ་བསླངས། ཨ་ནི་ངོ་སྤྲོད་སྐྱོན། འདི་བྱས་བཞག་པ་དེ་ཚུར་ཤག་ལ་སླེབས་བྱས་ཨ་ནི་གང་ལྟར་ཆུ་ཚོད་ཁ་ཤས་ཅིག་གདན་ཚ་པོ་བཟོས་གདན་དྲོ་པོ་བཟོས་བྱས་གང་ལྟར་སོ་སོའི་བློ་ལ་སྦྱངས་པ་ཅིག་དགོས་ཀྱི་ཡོད་རེད། བློ་ལ་སྦྱངས་པ་བྱས། ད་དུས་ཚོད་ཁྲིད་དེ་ཁོ་ཨ་ནི་དེའི་རིང་ག་ལ་ཡ་ཅིག་རྣམ་གཡེང་དཔེར་ན་ཅིག་ངོ་དེབ་དང་དུས་ཚོད་ཐོག་ལ་ཡ་དེ་གནང་གི་ཡོད་ན། ཉིན་རེ་ཉི་མ་གཅིག་གི་ནང་ལོགས་ལ་ཡ་དམིགས་བསལ་ཅིག་ང་རང་ཚོས་ད་འདི་བདག་བསྐྱེད་སྒོམ་ཅིག་བྱེད་པའི་སྐབས་ལ་ཡ་ཨ་ནི་སྒོམ་བརྒྱབ་ནས་ཨ་ནི་ངལ་བའི་ཚེ་ཨ་ནི་བཟླས་པ་བྱས་ཟེར་ཅིག་འདོན་གྱི་འདུག་བ། ད་དེ་ཚོ་རེད་དེ་ཁོ་ཅིག་སྤྱིར་བཏང་མ་ཤེས་བདག་བསྐྱེད་དེ་གི་དེ་ང་རང་ཚོས་ད་སྔགས་དེ་སྔགས་བགྲང་ཡ་དེ་གལ་ཆེ་ཤོས་བརྩིས་བཞག་རེད་མ་གཏོགས་གཞན་བདག་བསྐྱེད་དེ་གི་དེ་ལྷ་སྒོམ་ཡས་ཀྱི་རྣལ་འབྱོར་དེ་སྐུ་གསུམ་ད་སྐུ་གསུམ་ལམ་བྱེད་ཀྱི་རྣལ་འབྱོར་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་དུས་ག་ལ་ཨ་ནི་བསྐྱེད་རིམ་ཕྲ་རགས་དེ་འདྲ་སྒོམ་ཚར་བའི་གཞུག་དེ་ཨ་ནི་ངལ་བའི་ཚེ་ཨ་ནི་བཟླས་པ་བྱས་ཟེར་གསུང་གི་ཡོད་པ་ནང་བཞིན་གྱི་ང་རང་ཚོ་ད་ལྟ་དཔེ་ཆ་བལྟས་ཨ་ནི་ཁོ་བར་དུ་དེ་བར་གསེང་བཞག་པའི་སྐབས་ལ་ཡ་ཨ་ནི་སྐར་མ་5ཙམ་10ཙམ་དེ་འདྲའི་ཁོ་དུས་ཚོད་ཉི་མ་གཅིག་གི་ནང་ལོགས་ལ་ཡ་ལག་ཐོག་ཁ་པར་ལ་ཡ་ཆུ་ཚོད་ག་ཚོད་བཏང་གི་ཡོད་མ་ཡོད་དེ་སོ་སོ་ཧ་གོ་ན་ཡག་པོ་ཡོད་རེད། རེད་བ། ཉི་མ་གཅིག་ལ་ཡ་ལག་ཐོག་ཁ་པར་དྲ་རྒྱའི་ཐོག་ལ་ཡ་ཆུ་ཚོད་3-4བཏང་པ་ཡིན་ན་ད་ཨ་ནི་རྣམ་གཡེང་གི་ཐོག་ནས་དུས་ཚོད་ག་ཚོད་འཕྲོ་བརླག་འགྲོ་གི་ཡོད་མ་ཡོད་དེ་ནས་ཧ་གོ་དགོས་རེད་བ། ད་དེ་དངོས་གནས་དྲང་གནས་དཔེ་གནད་འགག་རེད། ད་ཨ་ནི་ལྷག་པར་དུ་དངོས་གཞི་ཅིག་ཕྱག་དཔེ་གཟིགས་པའི་སྐབས་ལ་ཡ་ཨ་ནི་གང་ལྟར་ལག་ཐོག་ཁ་པར་གྱི་ནོ་ཊི་ཕི་ཀེ་ཤན་ཏིང་པིར་ཟེར་དེ་གི་དེ་ཚང་མ་སུབ་མེད་པ་བཟོས་བཞག་ན་ཡག་ཡོད། ཁོ་ཨོཕ་གནང་བཞག་ཨོཕ་གནང་པ་ཡིན་ན་ཨ་ནི་སོ་སོ་ད་ལྟ་ཆུ་ཚོད་1་2་3ག་ཚོད་དཔེ་ཆ་བལྟ་གི་ནས་དེའི་རིང་ག་རྣམ་གཡེང་རྩ་ནས་ཡོང་ཡ་ཡོད་མ་རེད། ད་རྣམ་གཡེང་དེ་ཅིག་བཀག་མ་ཐུབ་པ་ཡིན་ན་དཔེ་གྱོང་རག་གི་རེད་དཔེ་ཆ་བ་ཚོ། ལྷག་པར་དུ་ཕྱག་དཔེ་གཟིགས་མཁན་ཚོ་གང་ལྟར་ཐིགས་པ་བསགས་པའི་རྒྱ་མཚོ་རེད། ཁ་ཐུག་གཅིག་ལ་ཡ་ད་མི་སྔོན་གྱི་ལས་དང་སྨོན་ལམ་དང་བསོད་ནམས་ཀྱི་དེ་འདྲའི་གི་ཐོག་ནས་སྔོན་གྱི་གང་ལྟར་ཅིག་སྐལ་ལྡན་ལས་འཕྲོ་ཅན་ལབ་བྱས་ཚེ་སྔོན་མ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་ལྟ་བའི་གོ་བ་དང་གཞུང་གི་གོ་བ་མང་པོ་ཅིག་གི་ཐོག་ནས་ཨ་ནི་བར་ཆད་དེ་ལས་བག་ཆགས་སད་ཡ་ཙམ་གྱི་ཉིན་དེ་ཉིན་གྱི་རེ་ཟུང་རེ་ཟུང་ལ་ཡོད་སྲིད་ཀྱི་རེད་མ་གཏོགས་མང་ཆེ་ནི་ཐིགས་པ་བསགས་པའི་རྒྱ་མཚོ་རེད། རིམ་པས་གྲངས་ཀ་བརྒྱབ་བྱས་ཉིན་རེ་ཉིན་རེ་ཉིན་རེ་ཐོག་ནས་བསགས་དགོས་དུས་ག་ལ་ད་དེ་ཇི་ཙམ་གྱི་རྣམ་གཡེང་ཐོག་དུས་ཚོད་འཕྲོ་བརླག་ཕྱིན་པ་ནས་དེའི་ཚོད་ཀྱི་ཁོ་བསགས་ཡས་ཀྱི་དུས་ཚོད་དེ་གྱོང་རག་གི་ཡོད་རེད། ད་དུས་ཚོད་དེ་ཡང་ཁོ་གནད་འགག་རེད་ཤག་ད་དེ་ངས་ད་ལན་དེ་ངེས་པ་ཅིག་ཞུ་ཐུབ་ན་བསམ་སོང་། ད་དེའི་ཐོག་ལ་ཡ་ཅིག་ཨ་ནི་ལྷག་པར་དུ་འཕྲུལ་ཆས་རིགས་དེ་ཁོ་དཔེ་རྣམ་གཡེང་ཡོང་སྐྱེན་པོ་ཡོད་རེད། གང་ཡིན་ཟེར་ན་ཁོ་ཅིག་ཁ་ཐུག་དེ་ཅིག་གནས་ཚུལ་གསར་པ་ཤེས་པའི་བཟོ་འདྲ་ཅིག་དང་། ཅིག་གཏམ་གསར་པ་གོ་བའི་བཟོ་འདྲ་ཅིག་དང་། ཨ་ནི་གཏམ་གསར་པ་གོ་བ་དེ་ལན་ཅིག་བརྒྱབ། ཨ་ནི་གཅིག་གིས་ཨོ་དེ་བཤད། གཅིག་གིས་དེ་བཤད་ཤག་གཅིག་གིས་དེ་བཤད་ཤག་ཟེར་ལབ་བྱས་ཨ་ནི་ཁོ་ཅིག་འཁྲུག་པོ་རུ་བྱེད་ཡོང་དུས་ག་ལ་དེ་གང་ལྟར་མགོ་ཞེ་པོ་ཅིག་སྐོར་གི་རེད། ད་དེ་གང་ལྟར་ཨ་ནི་ཉི་མ་གཅིག་གོ་གཉིས་གོ་ཨ་ནི་ཆུ་ཚོད་བསགས་དང་ཉི་མ་གཅིག་ལ་དེའི་ཐོག་ལ་ཆུ་ཚོད་2བཏང་པ་ཡིན་ན་བདུན་ཕྲག་གཅིག་ལ་ཆུ་ཚོད་14བཏང་ཚར་རེད། ཨ་ནི་བདུན་ཕྲག་གཅིག་ལ་ཆུ་ཚོད་14བཏང་ཚར་བས་ན་ལོ་གཅིག་ལ་ཡ་ཨ་ནི་བདུན་ཕྲག་56ཡོད་དུས་ག་ལ་ཆུ་ཚོད་ག་ཚོད་འགྲོ་གི་ཡོད་མེད་ད་དེ་ནས་ཧ་གོ་དགོས་ཨ། ད་དུས་ཚོད་དེ་ད་ལན་ངས་དེ་ཞུ་ཐུབ་ན་བསམ་སོང་། དེ་ཡང་གནད་འགག་ཆེན་པོ་རེད་ཤག་དེ་ཨ་ནི་གཅིག་རྣམ་གཡེང་གི་ཐོག་ནས་དཔེ་ཆ་བལྟས་པས་ན་ཨ་ནི་ཁ་ཡར་ཡར་ཅིག་མ་གཏོགས་གཏིང་ཟབ་པོ་འགྲོ་ཐུབ་མ་རེད། ཨ་ནི་ཕྱག་དཔེ་གཟིགས་པའི་སྐབས་ལ་ཡང་དངོས་གཞི་ནི་ད་ལྟ་རྣམ་པ་ཚོ་མཁྱེན་གྱི་རེད། གང་ལྟར་ཨ་ནི་ཕྱིས་སུ་གང་ལྟར་བློ་འཛིན་གནང་ཡས་དེ་ལ་ཡང་མང་པོ་ཅིག་ཤུགས་སྐྱོན་གྱི་མི་འདུག་གང་ལྟར་ད་དེ་གནང་རྒྱུ་ཡོད་མ་རེད། བློ་འཛིན་གནང་དགོས་རེད། ལྷག་པར་དུ་རྩ་བ་འདི་གའི་དེ་བློ་འཛིན་གནང་མ་ཐུབ་པ་ཡིན་ན་རྗེས་ལ་སྐུ་ངལ་ཞེ་དྲག་འཕྲད་ཀྱི་རེད། གཅིག་ལྷག་པར་དུ་མཛོད་ལྟ་བའི་སྐབས་ལ་ཡང་མཛོད་དང་འདུལ་བ་ལྟ་བའི་སྐབས་ལ་ཡང་རྩ་བ་བློ་ལ་མེད་ན་ཞེ་དྲག་ལྕགས་ཟེར་བ་རེད། ཨ་ནི་ཕར་ཕྱིན་ཅིག་དང་ཅིག་མངོན་རྟོགས་རྒྱན་རྒྱས་པོ་མ་རེད། མངོན་རྟོགས་རྒྱན་བློ་ལ་མེད་ན་ཨ་ནི་ཚུར་སྤུངས་ཡོང་དུས་ག་ལ་དཀའ་ངལ་ཞེ་པོ་འཕྲད་རེད། གཅིག་དཔེར་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ཆ་བཞག་པ་ན་པོ་ཏི་གཉིས་ཡོད་རེད། རྣམ་བཤད་སྙིང་པོ་རྒྱན་ཆ་བཞག་པ་ན་པོ་ཏི་ཕག་ཙམ་ཅིག་ཡོད་རེད། རེད་བ། ད་དུས་ཚོད་དེ་ག་ཚོད་ག་ད་ཅིག་དྲན་པ་བརྟན་པོ་ཡོད་པའི་ནས་བློ་ལ་འཇུག་ཐུབ་ཡ་དགོས་རེད། ན་དེ་མངོན་རྟོགས་རྒྱན་ཤོག་གུ་བཅུ་གྲངས་ཅིག་མ་གཏོགས་ཡོད་མ་རེད། མངོན་རྟོགས་རྒྱན་ཤོག་གུ་བཅུ་གྲངས་དེ་ཆུང་ཆུང་ནས་བློ་ལ་ཟིན་ཐུབ་ཀྱི་ཡོད་ན་རྗེས་མ་སྤུངས་ས་དེ་དེའི་སྒང་ལ་ཡང་སྤུངས་ཐུབ་ཀྱི་རེད་བ། ད་དེ་རྩ་བ་བློ་འཛིན་བྱས་ཏེ་གནད་འགག་ཞེ་པོ་ཅིག་རེད་ཤག་ད་ཡང་མང་པོ་ཅིག་གིས་འགྲེལ་པ་བློ་འཛིན་བྱེད་ཀྱི་འདུག་ད་འགྲེལ་པ་བློ་འཛིན་གནང་ཡ་ད་དེའི་ཐོག་ནས་དེ་སྔ་ནས་ངས་དེ་ཆོ་མཐོང་གི་མི་འདུག་གང་ལྟར་འགྲེལ་པ་དེ་བློ་འཛིན་གྱི་ཆེད་དུ་བཟོས་པ་ནི་མ་རེད། ཨ་ནི་བློ་འཛིན་བྱས་བྱས་འགྲེལ་པ་སྦྱང་ཡས་དེའི་ཐད་དེ་དཀའ་ངལ་འཕྲད་རེད། ང་ཚོ་ནི་གཅིག་གཞུང་ཀློག་པའི་སྐབས་ལ་ཡ་གཅིག་གཡས་གཡོན་གྱི་སྔོན་ལ་ག་རེ་བྱུང་བ་དང་ཕྱིས་ལ་ག་རེ་བྱུང་བ་དེ་ཚོ་དཔེ་ཆ་གཅིག་གི་སྒང་ལ་ཡ་ ཅིག་ཤོག་གུ་གཅིག་གི་སྒང་ལ་ཡ་དཔེ་ཆ་ག་ལ་གང་འཚམ་ཅིག་མང་ང་ཡོད་ན་དེའི་ཚིག་གི་གོ་བ་ལེན་ཡ་ལ་ཁྱད་པར་ཆེ་ཡོད་རེད། ཁ་སང་ཅིག་གནས་ཚུལ་བྱེ་བྲག་པ་ཅིག་ཁ་ཐུག་ཡོད་ནས་ཁོའི་གཡས་གཡོན་ལ་ཡང་ཉེ་འཁོར་ལ་ག་རེ་འདུག་སྐབས་ཐོག་ག་རེ་རེད་འདུག་དེ་གསུང་དགོས་ཡ་གནད་འགག་ག་བ་འདུག་དེ་གི་དེ་ཁོ་ཕན་ཚུན་བསྡུར་ནས་ལྟ་དགོས་རེད་བ། ལྟ་དགོས་དུས་ག་ལ་ད་ཚུལ་དེ་ཡང་འགྲེལ་པ་བློ་འཛིན་བྱས་བཞག་ཡོད་ན་བློ་ནས་མར་འདོན་དུས་ག་ལ་ནར་འདོན་བཞག་གི་རེད་མ་གཏོགས་སྔོན་ལ་ཡོང་པ་དེ་ལ་ཡང་ཡོང་ཡ་ཁོ་རང་ཡོད་མ་རེད། མ་ང་ཚོ་གཅིག་བློ་འཛིན་བྱས་ཚར་བའི་ནས་མངོན་རྟོགས་རྒྱན་གྱི་ཚིག་ཅིག་དེའི་གོང་ལ་ག་རེ་རེད་ཟེར་ལབ་ན་ང་ཚོ་ལ་ཁ་ཐུག་དེ་ལམ་སང་ལབ་ཐུབ་མི་འདུག་བ། དེའི་གཞུག་གུ་ག་རེ་ཡོད་རེད་ཟེར་ལབ་ཐུབ་ཀྱི་རེད་མ་གཏོགས་དེ་སྔོན་ལ་ག་རེ་བྱུང་རེད་ཟེར་ལབ་ན་ཁ་ཐུག་ཡོང་ཐུབ་མི་འདུག་དེ་ཁོ་བློ་འཛིན་གྱི་རིགས་ད་ག་རང་ཡིན་ཙང་བློ་འཛིན་དེ་ངེས་པར་དུ་སྣང་ཆུང་མ་གནང་། ཅིག་མ་མཐའ་ས་ལས་རྒྱན་འཇུག་གཉིས་རེད། རྣམ་འགྲེལ་རྩ་བ་བྱུང་ན་གང་ལྟར་དེ་ལེའུ་དང་པོ་གི་རིགས་ཤེས་བརྟག་པ། རིགས་ཤེས་ཚད་མ་བརྟག་པ་བཀག་ཡས་འགོ་བར་དུ། གཞན་སེལ་ཟླ་ཡུལ་གྱི་མཇུག་མ་རྫོགས་བར་དུ་རྣམ་འགྲེལ་རྩ་བ་བློ་འཛིན་བྱེད་ཐུབ་པ་ན་ཁེ་བཟང་ཞེ་དྲག་ཡོད་རེད། ཨ་ནི་ལེའུ་གཉིས་པ་ད་མ་ཡིན་ཅིང་། ད་ལེའུ་གསུམ་པ་དང་བཞི་པ་དེ་ཚོ་ཏོག་ཙམ་དེ་ཙམ་གྱི་ཁ་བྱུང་ན་ཡག་ཤོས་རེད། གལ་ཏེ་མ་བྱུང་བས་ནས་སྐྱོན་རང་ཡོད་མ་རེད། ཨ་ནི་གང་ལྟར་མཛོད་རྩ་བ་དང་མཛོད་དེ་ལྷག་པར་དུ་མཛོད་རྩ་བ་དེ་དངོས་གནས་དྲང་གནས་བློ་ལ་ཟིན་བདེ་པོ་ཡོད་རེད། ཚིག་སྙན་པོ་རེད། ཚིག་སྦྱོར་ཐུང་ཚིག་ཐུང་ཐུང་རེད། ཤོ་ལོ་ཀ་དེ་ཚོ་ཚིག་རྐང་ཐུང་ཐུང་རེད། དེ་ཚོ་ཡིན་དུས་ག་ལ་ཡང་མཛོད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་དེ་བློ་འཛིན་དེ་འཐུས་ཤོར་མ་གནང་། ཨ་ནི་ལྷག་པར་དུ་བློ་འཛིན་དེ་ལོ་ཆུང་བའི་སྒང་ལ་བྱེད་མ་ཐུབ་པས་ན་ཡང་ཆེ་བའི་སླེབས་ཚར་སོང་ན་བློ་འཛིན་བྱེད་ཡས་དེ་དཀའ་ལས་ཁག་ཡོད་རེད། ད་འདི་གཅིག་བྱས། ད་འདིའི་སྒང་ལ་ཡ་ཨ་ནི་དཔེ་ཁྲིད་དེ་གང་ལྟར་ཁ་ཐུག་ཁ་ཐུག་ཁ་ཐུག་དེ་སོ་སོ་ཅིག་གཞུང་ག་བ་ཡིན་ནའི་དེ་ཉིན་རེ་ཉིན་རེ་དཔེ་ཁྲིད་སྐྱོན་དགོས་དེ་ངེས་པར་དུ་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དཔེ་ཁྲིད་སྐྱོན་ཚར་བའི་གཞུག་གུ་ད་ཅི་ངས་ཞུས་པ་ནང་བཞིན་གྱི་ལམ་སང་ཚུར་ཤག་ལ་ཚུར་ལོག་བྱས་ཨ་ནི་གང་ལྟར་དགེ་རྒན་གྱིས་གསུངས་བཞག་པ་དེ་གྲོལ་མ་ཡལ་གོང་ལ་ཡ་གང་ལྟར་ཆུ་ཚོད་ཁ་ཤས་ཅིག་གང་ལྟར་དཔེ་ཁྲིད་སྐྱོན་བཞག་པ་དེའི་སྒང་ལ་ཡ་ཤུགས་ཤིག་བརྒྱབ། ཨ་ནི་སྔས་མ་སྐྱོན་ཚར་ནས་དཔྱད་པ་བྱས་རྟགས་གསལ་བཏང་ཚར་བ་དེ་གི་དེ་ཡང་ཚུར་སྤུངས་བྱས་འདུག་སེ་བྱས་བསགས་དགོས་རེད། ད་འདུག་སེ་བྱས་བསགས། ཨ་ནི་ལྷག་པར་དུ་རྣམ་དཔྱོད་ཡོད་མཁན་ཡིན་ན་ཨ་ནི་ཕར་ཕྱིན་བལྟས་པའི་སྐབས་ལ་ཡང་ཅི་ཐུབ་ཐུབ་ཀྱི་གང་ལྟར་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་དེ་ཚུར་འཁྱེར་ཐུབ་ན་ཏན་ཏན་གནད་འགག་ཡོད་རེད། ལེགས་བཤད་གསེར་ཕྲེང་གི་ད་གང་ལྟར་འགྲེལ་པ་དོན་གསལ་ཁ་ཐུག་གི་ཚིག་འགྲེལ་སྐྱོན་ཡོན་དེ་ལམ་སང་ལག་པ་འཆང་མ་ཐུབ་པས་ནས་ལེགས་བཤད་གསེར་ཕྲེང་གི་ཁ་ཐུག་ཁ་ཐུག་གི་སྤྱི་དོན་དེ་ངེས་པར་དུ་གནང་དགོས་རེད། ད་ལེགས་བཤད་གསེར་ཕྲེང་གི་སྤྱི་དོན་དེ་དང་ཏན་ཏན་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ན་གཅིག་ང་རང་ཚོ་དགེ་ལྡན་པའི་ནང་ལོགས་ལ་ཡང་རྣམ་བཤད་སྙིང་པོ་རྒྱན་ད་ཕར་ཕྱིན་གྱི་འགྲེལ་པའི་ནང་ལོགས་ནས་མཐར་ཐུག་བརྩི་གི་ཡོད་རེད། ཏན་ཏན་བདེན་པ་རེད། ཡིན་ནའི་གཞུང་གི་དཔྱད་པ་སྐྱོན་སྟངས་དང་སྡོམ་འདིང་སྟངས་དང་སྤྱིའི་བཤད་པ་ཐོག་ལ་ཡང་གསེར་ཕྲེང་གི་གང་ལྟར་ཁ་གཏད་རྩ་ནས་ཡོད་མ་རེད། དངོས་གནས་དྲང་གནས་ལེགས་བཤད་གསེར་ཕྲེང་བསམ་གྱིས་མི་ཁྱབ་པ། རྗེ་རིན་པོ་ཆེ་བོད་ལ་ཡང་ཐོག་མར་མཁས་པའི་གྲགས་པ་ཐོབ་ཡས་དེ་ལེགས་བཤད་གསེར་ཕྲེང་གི་ཐོག་ནས་ཐོབ་ཡོད་རེད། ལེགས་བཤད་གསེར་ཕྲེང་རྩོམ་པའི་སྒང་ལ་དགུང་ལོ་ཆུང་ཆུང་རེད། 30་ཙམ་མ་ཟིན་རེད། གང་ལྟར་དེ་འདྲའི་གི་ཐོག་ནས་ལེགས་བཤད་གསེར་ཕྲེང་དེ་དངོས་གནས་དྲང་གནས་ཚིག་ལ་བལྟས་པ་ནས་ལྟད་མོ་ཡོད་རེད། རྩོམ་གྱི་ཉམས་ཡོད་རེད། བཤད་པ་སྐྱོན་སྟངས་ཡིན་ནས་མཁས་པའི་ཉམས་ཡོད་རེད། ཨ་ནི་གཞུང་གི་བརྟག་པ་བྱེད་སྟངས་དཔྱད་པ་བྱེད་སྟངས་བྱས་པ་ནས་རྣམ་དཔྱོད་ཀྱི་ཉམས་ཡོད་རེད། དངོས་གནས་དྲང་གནས་ལེགས་བཤད་གསེར་ཕྲེང་གི་གྲོགས་དང་མ་སོང་ནས་ཁ་ཐུག་པ་ཡིན་ན། སོ་སོའི་རྣམ་དཔྱོད་ལ་ཏན་ཏན་ཁྱད་པར་འགྲོ་གི་རེད། དེ་ཡིན་ཙང་ད་ཡིག་ཆ་ག་རེ་ཡིན་ནའི་མེད་ནའི། ཨ་ནི་ཡིག་ཆའི་རིགས་དེ་གང་ལྟར་ངས་དེ་སྔ་ནས་ཞུ་གི་ཡོད། ཡིག་ཆ་དེ་བེད་མེད་རེད། རེད་བ། ཡིག་ཆ་དེ་གཞུང་ཆེན་མོ་རང་ཆགས་ཀྱི་ཡོད་མ་རེད། ཡིག་ཆ་དེ་ལྡེ་མིག་ཡིན་ཙང་ལྡེ་མིག་དེ་གིས་ག་རེ་སྒོ་ཕྱེ་གི་ཡོད་རེད་ཟེར་ལབ་ན། རྗེ་ཡབ་སྲས་ཀྱི་གཞུང་དེ་གིས་དེ་སྒོ་ཕྱེ་ན་མཐར་ཐུག་རྒྱ་གཞུང་དེ་གིས་དེ་སྒོ་ཕྱེ་གི་ཡོད་རེད་བ། དེ་ཡིན་ཙང་ཡིག་ཆ་དེ་གིས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད། གང་ཟེར་ན་ཡིག་ཆ་དེ་གིས་དེ་གིས་ཁ་ཐུག་གི་གཞུང་ལམ་སང་མཆོང་གི་བསྡད་པས་ན་ལྕགས་ཟམ་གི་རེད་བ། བརླག་དང་མ་སོང་ན་ཁག་གི་མ་རེད། ཁག་གི་མེད་དུས་ག་ལ་ཡིག་ཆས་ཀྱི་དེ་དོན་དག་དོན་དུ་དོན་དུ་དོན་དུ་རྡོག་རྡོག་བཟོས། ཨ་ནི་དཔྱད་པ་བྱེད་ཡས་ཀྱི་གནད་འགག་དེ་གི་ཚུར་སྒྲུག་དེ་ཙང་ལམ་སང་ཆོས་རའི་ནང་ལོགས་ཁྱེད་ཀྱིས་རྟགས་གསལ་བཏང་ཡས་ཀྱི་གོ་སྐབས་ཅིག་སྤྲད། ཨ་ནི་འདུག་བྱས་བྱས་ལྷུག་རུ་བཏང་གི་ཡོད་རེད་བ། བརྗོད་བྱ་གང་དང་གང་ཡིན་ནའི་དེ་ལྷུག་རུ་བཏང་། ལྷུག་རུ་བཏང་པའི་གཞུག་གུ་ལ་ཡ་ཨ་ནི་གོ་རོབ་ཙམ་ཆགས་ཡོང་དུས་ག་ལ་ཨ་ནི་གཞུང་ཆེན་མོའི་ནང་ལ་བཤད་པ་དེ་གི་དེ་ཨ་ནི་ལམ་སང་ཅིག་གོ་རྟོགས་ཡོང་ཐུབ་ཡ་ཅིག་དེ་ཙང་ཡིག་ཆའི་གི་འགྲོ་སྟངས་དེ་ཡང་ཅིག་མཐར་ཐུག་ཡིག་ཆ་དེ་མཐར་ཐུག་ཡིན་པ་ངོས་འཛིན་གནང་རྒྱུ་ཡོད་མ་རེད། དེ་གནད་འགག་རེད་ཤག་ལྷག་པར་དུ་ཕྱག་དཔེ་གཟིགས་མཁན་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡང་གང་ལྟར་རྣམ་དཔྱོད་ཆེ་ཆུང་གི་ཐོག་ད་སོ་སོ་སོ་གང་ལྟར་ལས་རེད། རྣམ་དཔྱོད་ཟེར་མཁན་དེ་ཁོ་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཤེས་རབ་ཟེར་གཉིས་ཡོད་རེད། སྐྱེས་སྟོབས་ཀྱི་ཤེས་རབ་སྒང་ལ་སླེབས་ཚར་སོང་ན་དེ་ལ་ཡང་ཚེ་སྔ་མའི་ལས་ཀྱི་ཐོག་ནས་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། སྐྱེས་སྟོབས་ཀྱི་ཤེས་རབ་ལ་ཡང་འགྱུར་བ་བཏང་ཡ་ཡོད་མ་རེད། རེད་བ། ད་སྦྱངས་སྟོབས་ཀྱི་ཤེས་རབ་དེ་ལ་དངོས་གནས་དྲང་གནས་གང་ལྟར་བློ་སྦྱངས་བྱས་ཇི་ཙམ་གྱི་འདི་ཁྱད་པར་ཡོད་རེད། དེ་ཚོ་སྐྱེས་སྟོབས་ཀྱི་ཤེས་རབ་ཀྱི་ཐོག་ནས་ཡང་རྣམ་དཔྱོད་ཀྱི་ཁྱད་པར་ཤུགས་ཆེན་པོ་ཐོན་གྱི་ཡོད་དུས་ག་ལ་ སོ་སོའི་ལས་ཀྱི་ཐོག་ནས་རྣམ་དཔྱོད་གང་ལྟར་སྐྱེས་སྟོབས་ཀྱི་ཤེས་རབ་མཐོ་པོ་ཡོད་མཁན་ཚོ་ལྷག་པར་དུ་ཨ་ནི་དུས་ཚོད་འཕྲོ་བརླག་ཙམ་བཏང་ནས་ཡོད་མ་རེད་ད། ད་དེ་ཚོ་དངོས་གནས་དྲང་ཕངས་པོ་རེད། ཅིག་ཕངས་པོ་རེད། ཨ་ནི་ཅིག་རྣམ་དཔྱོད་སོ་སོའི་ལས་ཀྱི་ཐོག་ནས་རྣམ་དཔྱོད་ག་ལ་གང་འཚམ་ཡོད་པ་དེ་གྱིས་དེ་ཨ་ནི་དེ་ལ་ཡ་དལ་བའི་རྟེན་ལ་ཡ་སྙིང་པོ་ལེན་སྲིད་ཀྱི་ཡོད་རེད། དལ་འབྱོར་གལ་ཆེན་པོ་ཡིན་པ་ངོས་འཛིན་བྱས་པ་ནང་བཞིན་གྱི་སོ་སོ་དེ་གོ་སྐབས་ཡོད་པ་ཅིག་ངོས་འཛིན་བྱས། ཨ་ནི་ལྷག་པར་དུ་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡ་ཏོག་ཙམ་རྣམ་དཔྱོད་ཡག་ག་དེ་གྱིས་དེ་གྱིས་གཅིག་ཐུབ་ཐུབ་ཀྱི་གཡས་གཡོན་གྱི་འཛིན་གྲྭ་གཅིག་པོའི་ཆོས་གྲོགས་དེ་གྱིས་དེ་མཉམ་པོ་གྲུ་གཅིག་གི་ནང་ལོགས་ལ་ཡ་ཁྲིད་པ་ནང་བཞིན་གྱི་དཔུང་མཉམ་པོ་རུག་རུག་བྱས། ཁྲིད་ཡོང་དགོས་པ་རེད། དེ་ཙང་དེ་ཕྱག་དཔེ་གཟིགས་པའི་སྐབས་ལ་ཡ་གང་ལྟར་དགེ་རྒན་གྱིས་ཁྲིད། ཨ་ནི་ཆུ་ཚོད་1-2་ཅིག་སོ་སོས་ཀློག་ཀློག་ནས་ཨ་ནི་ཆོས་རའི་ནང་ལོགས་ལ་ཡ་རྩོད་པ་རྩོད་ཡ་ཅིག་གི་དོགས་གཅོད་གཉིས་གསུམ་ཅིག་གང་ལྟར་སོ་སོས་བསམ་བློ་བཏང་། ཨ་ནི་ཆོས་ར་ནང་ལོགས་ལ་ཡ་ཉི་མ་རྟག་པར་ཞིག་ཆོས་ར་རྩོད་པའི་སྐབས་ལ་ཡ་རྟགས་གསལ་བཏང་ཡ་གསར་པ་གཅིག་གཉིས་ཅིག་ངེས་པར་དུ་འཁྱེར་ནས་ཡོང་དགོས་རེད། ཅིག་གང་ལྟར་ཨ་ནི་ཆོས་རའི་མཚན་ཉིད་དང་ང་རང་ཚོ་དགེ་ལྡན་པའི་གདན་སའི་ནང་ལོགས་ལ་ཡང་སློབ་སྦྱོང་བྱེད་ཀྱི་ཐབས་ལམ་གལ་ཆེ་ཤོས་དེ་གང་ལྟར་མཚན་ཉིད་རྩོད་ཡ་དེ་རེད་བ། ཆོས་རའི་ནང་རེད། གང་ལྟར་སྦྱང་ས་ཡོད་ན་མེད་ན་དེ་མི་དགེ་རྒན་གྱི་རྩ་ནས་ཁ་ཐུག་ཁ་ཐུག་ཆུ་ཚོད་1་1་དཔེ་ཁྲིད་སྐྱོན་གྱི་ཡོད་རེད་དེ། དངོས་གཞི་གང་ལྟར་ཅིག་བློ་སྐྱེད་ལེན་ས་དང་གང་ལྟར་གཞུང་གི་གོ་བ་ཐོན་ས་དང་དེ་གི་དེ་གཙོ་བོ་དེ་ཆོས་ར་ནང་ཆགས་བསྡད་ཡོད་རེད་ད། ཆོས་ར་ནང་ཆགས་ཡོང་དུས་ག་ལ་དེ་དགེ་རྒན་ལ་བརྩི་བ་ནང་བཞིན་སོ་སོ་ཆོས་གྲོགས་ལ་ཡང་བརྩི་དགོས་པའི་དེ་གནད་འགག་དེ་རེད་བ། གང་ལྟར་ཅིག་ཨ་ནི་ཆོས་ར་ནང་ལ་ཡ་རྟགས་གསལ་རྩོད་པའི་སྐབས་ལ་ཡ་སོ་སོ་ཆ་ཚང་ཅིག་ཤེས་རྗེས་ཨ་ནི་ཕ་གིར་རྒྱུགས་སྤྲད་ག་འགྲོ་གི་ཡོད་མ་རེད་བ། ཅིག་སོ་སོས་རོབ་ཙམ་ཅིག་གོ་ཚོད། ཆོས་གྲོགས་ཚོས་རོབ་ཙམ་ཅིག་གོ་ཚོད། ཨ་ནི་འདི་ནས་སྒོ་ཕྱེ་ག་ཚོད། ཕ་ནས་སྒོ་ཕྱེ་ག་ཚོད། ཕ་ཚོ་དེ་ནས་སྒོ་ཕྱེ་ག་ཚོད་ཡོང་དུས་ག་ལ་ད་དེ་སྐད་དུ་ཚུར་རུག་རུག་བྱས་ནས་སྤུངས་ཡོང་དུས་ག་ལ་ཨ་ནི་ཁོ་བློ་སྐྱེད་གསར་པ་རྙེད་དེ་ནས་རྙེད་ཀྱི་ཡོད་རེད་བ། དེ་ཚོ་དང་པོ་ནས་ཚང་མ་ཅིག་ཐག་བཅད་ཚར་བྱས་ཅིག་རྩིས་སྤྲད་ཡ་བཟོ་འདྲ་བྱས་ནས་ད་ཨ་ནི་ཆོས་ར་རྩོད་དགོས་ཡ་ཟེར་ཡོད་མ་རེད། དེ་ཚོ་རྩོད་པ་འདི་གནད་འགག་ཆེན་པོ་ཆགས་དགོས་ཡ་དེ་འདི་གང་ལྟར་རྩོད་པ་རྩོད་པའི་ཐོག་ནས་ཨ་ནི་གོ་བ་རྙེད་བཞག་པ་ནང་བཞིན་ཅིག་གི་གང་ལྟར་མར་ལྷིང་འཇགས་ནས་དཔེ་ཆ་ཀློག་ནས་དཔེ་ཁག་པོ་རེད། དེ་གང་ལྟར་ཅིག་ཞེ་པོ་ཅིག་ཏིང་ངེ་འཛིན་ཚད་མཐོ་པོ་ག་ལ་གང་འཚམ་བྱུང་ན་ཨ་ནི་མི་ཡོང་སྲིད་ཀྱི་རེད་བ། མ་གཏོགས་གཞན་གང་ལྟར་ང་རང་ཚོའི་མི་ཐ་མལ་པའི་ཤེས་པ་དཀྱུས་མ་དེ་གྱིས་དེ་ག་དུས་ནས་ན་ཕྱེད་ཀ་རྣམ་གཡེང་ཕྱེད་ཀ་གང་ལྟར་ཅིག་ཡིད་དྲན་པ་གཏད་ཅིག་འགྲོ་བསྡད་ཀྱི་ཡོད་དུས་ག་ལ། ད་ཆོས་རའི་ནང་ལོགས་ལ་རྩོད་པ་རྩོད་པའི་སྐབས་དེ་དངོས་གཞི་རྩོད་པ་ཡག་པོ་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་རྣམ་གཡེང་ཡོད་མ་རེད། བློ་རྩེ་གཅིག་པ་རེད། ང་རང་ཚོའི་དཔེ་ཆའི་ནང་ལོགས་ལ་དཔྱད་སྒོམ་དཔྱད་སྒོམ་དཔྱད་སྒོམ་ཟེར་ཏེ་ཆོས་རའི་རྩོད་པ་ཡག་པོ་བྱུང་པའི་སྐབས་ལ་ཡང་དཔྱད་སྒོམ་གྱི་མཚན་ཉིད་ཚང་མ་དེ་ཚང་བསྡད་པ་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ང་རང་སྒེར་ལ་ཆ་བཞག་པ་ཡིན་ནའི་གང་ལྟར་ཅིག་དཔེ་ཆ་ཐོག་ལ་ཅིག་ཐུབ་ཐུབ་ག་རེ་ཤེས་པ་མང་ཆེ་ཅིག་གང་ལྟར་ཆོས་ར་རྩོད་པ་རྩོད་པའི་ཐུགས་རྗེ་བཀའ་དྲིན་ཡིན་དྲན་གྱི་འདུག་གང་ལྟར་ཆོས་ར་རྩོད་པ་རྩོད་པའི་ཐོག་ནས་ཡོང་རྒྱུ་ཅིག་རེད་མ་གཏོགས་ཅིག་དཔེ་ཆ་མར་ཀློག་བྱས་ཨ་ནི་དཔེ་ཆ་ཁྲིད་ཨ་ནི་དེ་ལ་ཡང་བསམ་བློ་ཞིག་བཏང་རྐྱང་རྐྱང་གི་ཐོག་ནས་ཁག་པོ་ཞེ་དྲག་རེད། ནས་ཅིག་རྩོད་པ་རྩོད་ཡོད་དེ་ནི་དེ་སྔ་ནཱ་ལེནྡྲའི་རྒྱ་གར་རང་ནས་བྱུང་ད་མི་ཅིག་ཟན་སྐལ་བ་སྤྲད་ཡར་ལངས་དོགས་པ་ད་ཡོད་ཚུན་ཚོད་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གང་ལྟར་འདི་རེད། ཕྱག་བཞེས་རེད། གསུང་སྲོལ་ལ་བྱས་པ་ན་ཕྱྭ་པ་ཆོས་ཀྱི་སེང་གེས་གང་ལྟར་སྲོལ་བཏོད་པ་རེད་ཟེར་ཅིག་གསུང་གི་ཡོད་རེད། གང་ལྟར་ཅིག་ཏན་ཏན་བདེན་པ་ཡིན་གྱི་རེད། ཨ་ནི་ཅིག་རྒྱ་གར་ཚ་བའི་ལུང་པ་ཡིན་དུས་ག་ལ་ཡ་རྩོད་པ་རྩོད་མཁན་ཚོ་ཡར་ལངས་ཟན་སྐལ་བ་སྤྲད་རྡབ་རྡབ་ཞུ་བཏང་པས་ན་གང་ལྟར་ཚ་བའི་སྐད་ལ་ཡ་ད་དུང་རྔུལ་ནག་ཤོར་ཡ་རེད་མ་གཏོགས་ཡོད་མ་རེད། བོད་གནམ་ས་གྲང་མོ་ཡིན་དུས་ག་ལ་ཨ་ནི་ད་ད་ནི་དེ་རྣམ་པ་ཚོའི་བི་ཌི་ཡོ་དེ་མེད་པ་ཆགས་སོང་། ད་དེ་ཁྱད་པར་དུ་ཕ་གི་གསན་གྱི་འདུག་པས། ཨོ་གོ་འདུག་ཁྱེད་རང་། ལགས་ལགས། དེ་ག་ད་ཆོས་ར་དེ་ག་ད་གནམ་ས་མཐོ་པོ་ཡིན་དུས་ག་ལ་གྲང་མོ་ཡིན་དུས་ག་ལ་ཨ་ནི་ཁོ་ཡར་ལངས་བྱས་ཨ་ནི་རྩོད་པ་ཚོས་ལ་དོགས་པ་དག་ཅིག་བྱེད་ཡོང་དུས་ག་ལ་གྲོས་མཉམ་པོ་ཕེབས་ཡོང་གི་ཡོད་དུས་ག་ལ་ཏན་ཏན་བོད་ཀྱི་ཐོག་ལ་ཡ་ཆེད་མངགས་ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེས་སྲོལ་བཏོད་པ་རེད་གསུང་གི་འདུག་དེ་ཏན་ཏན་བདེན་པ་ཡིན་གྱི་རེད། ད་གང་ལྟར་རྩོད་པ་རྩོད་བྱས་འདི་བྱས་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ལབ་ན། སོ་སོའི་བློ་ལ་ངེས་པ་རྙེད་བཞག་པ་དེ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་རེད། ད་དེ་ཆོས་ར་ནང་ལ་རྩོད་པ་རྩོད་ནས་ཨ་ནི་གོ་བ་ཆགས་པ་ནང་བཞིན་ཅིག་གི་དཔེ་ཆ་ཀློག་ནས་ད་དཔེ་ཆ་ཁྲིད་པའི་ཐོག་ནས་ཡོང་ཡ་ཡོད་མ་རེད། དེ་ཅག་རྩོད་པ་ལ་སྣང་ཆུང་གཏང་རྒྱུ་ཡོད་མ་རེད། གང་ལྟར་རྩོད་པ་རྩོད་པའི་ཐོག་ནས་གང་ལྟར་ཅིག་གཞུང་གི་གོ་བ་རྙེད་པ་དང་། འདི་གའི་དེ་གང་ལྟར་ཐབས་ལམ་གཞན་དག་ཅིག་གི་ཐོག་ནས་ཡོང་ཁག་པོ་ཞེ་པོ་ཅིག་རེད། ན་ལྷག་པར་དུ་གང་ལྟར་རྩོད་པ་རྩོད་པའི་སྐབས་ལ་ཡང་ཅིག་ང་རང་ཚོ་ད་ལྟ་ལས་ད་ལྟ་ཅིག་རྗེ་རིན་པོ་ཆེ་གི་བདེ་སྨོན་ནང་ལ་འདོན་གྱི་ཡོད་རེད། ཤེས་རབ་གསལ་བ་མྱུར་བ་ཟབ་པ་དག་ལ་གང་ལྟར་ཅིག་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ནི་འདི་ང་ཚོའི་དམིགས་བརྩེ་མ་དེ་ཚོ་སྒྲུབ་པའི་སྐབས་ལ་ཡང་དེ་དགའ་ལྡན་ལྷ་བརྒྱ་མ་དེ་འདྲའི་ཐོག་ནས་དམིགས་བརྩེ་མ་ འདི་བསགས་པའི་སྐབས་དེ་ཨ་ནི་ཤེས་རབ་ཆེ་བ་གསལ་བ་དེ་འདྲའི་གི་ཐོག་ནས་གང་ལྟར་དམིགས་པ་བྱེད་སྟངས་ཀྱི་བཀའ་མོལ་ཡོད་པ་ནང་བཞིན་གྱི་ཤེས་རབ་གསལ་བ་དང་མྱུར་བ་དེ་རྩོད་པ་རྩོད་པའི་གི་གང་ལྟར་ལག་ཆ་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་ཡོད་རེད། གང་ལྟར་རྩོད་པ་རྩོད་ཡོང་དུས་སྐབས་ལ་ཁ་ཐུག་ཁ་ཐུག་དེ་དྲན་པ་མྱུར་པོ་དགོས་ཀྱི་ཡོད་དུས་སྐབས་ལ་ཕ་ནང་ངོ་ནས་གཅིག་ལབ་སོང་ལམ་སང་དེའི་ལན་རྒྱབ་ཐུབ་ཡ་ཅིག་དང་དེ་ལ་ཡང་དོགས་གཅོད་གསར་པ་ཅིག་ཡོང་ཡ་དང་དེ་གའི་དེ་ཁ་ཐུག་ཁ་ཐུག་དེ་གང་ལྟར་ཨ་ནི་གཅིག་རྣམ་དཔྱོད་མྱུར་པོ་དེ། རྣམ་དཔྱོད་མྱུར་པོ་དང་ཨ་ནི་རྣམ་དཔྱོད་གསལ་པོ་དེ། གསལ་པོ་ཟེར་ལབ་དུས་སྐབས་ལ་གནད་འགག་ལམ་སང་འབིགས་ཐུབ་མཁན་ཅིག་ཅིག་སྐད་ཆ་བཤད་པས་ན་སྐད་ཆའི་གནད་དོན་དེ་ལམ་སང་རྟོགས་ཐུབ་ཡ་ཅིག་དང་དེ་ལ་ལམ་སང་དོགས་པ་བསླང་ཐུབ་ཡ་ཅིག་དང་ཨ་ནི་དོགས་པ་བསླངས་པ་ལམ་སང་ཡང་ལན་གསར་པ་རྒྱབ་ཐུབ་ཡ་དང་དེ་གའི་དེ་རྣམ་དཔྱོད་མྱུར་པོ་དང་ཤེས་རབ་གསལ་པོ་གཉིས་པོ་དེ་རྩོད་པ་རྩོད་པ་ནང་བཞིན་གྱི་གཞན་དག་ཐབས་ལམ་གཞན་དག་ཅིག་གི་ཐོག་ནས་ཞེ་པོ་ཅིག་ཁག་པོ་རེད། དེ་ཙང་དེ་གཅིག་དེ་སྔ་བོད་ལ་ག་ད་རྩོད་པའི་མཚན་ཉིད་ཀྱི་ཨ་ནི་སྲོལ་དེ་ཁྱབ་ཆེན་པོ་དར་དགོས་ཡ་དེ་གནད་འགག་དེ་རེད། ཨ་ནི་དེང་རབས་ཀྱི་མཁས་པ་ཚོར་གཟིགས་པ་ཡིན་ནའི་རྩོད་པ་རྩོད་མྱོང་མཁན་དང་གདན་སར་ཕྱག་དཔེ་གཟིགས་མྱོང་མཁན་དང་མ་མྱོང་མཁན་གཉིས་བར་ལ་ཁྱད་པར་ལམ་སང་མཐོང་གི་རེད། གཅིག་རྣམ་དཔྱོད་མྱུར་ལོས་དང་རྣམ་དཔྱོད་གསལ་ལོས་ཐོག་ནས་ཁྱད་པར་མཐོང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེ་ཁྲིད་བསྐྱོན་པ་དང་གསུང་ཆོས་གནང་པ་དེ་ཚོའི་སྐབས་ལ་ཡང་ལམ་སང་ང་ཚོ་བློ་ལ་ག་རེ་ཆགས་ཀྱི་འདུག་ན་སྐྱབས་མགོན་རིན་པོ་ཆེ་ཐུགས་རིག་དང་མ་སོང་ན་མྱུར་པོ་ཞེ་པོ་ཅིག་འདུག་བ། མྱུར་པོ་བྱས་ཨ་ནི་གསལ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་དེ་གས་དེ་གང་ལྟར་ཕྱག་དཔེ་གཟིགས་པའི་གི་ཨ་ནི་གང་ལྟར་ལག་རྗེས་རེད། ད་དེ་ཚོ་ང་ཚོ་མཚན་ཉིད་ཀྱི་ཐོག་ལ་ཡ་རྩོད་པ་དེ་ཉི་མ་རྟག་པར་རྩོད་བསྡད་དུས་སྐབས་ལ་ཡ་ཅིག་ཉོབ་ཡ་དང་ད་དེ་རྩ་ནས་ཚར་ཡ་མེད་པ་དང་ཨ་ནི་དེའི་ཁོ་དེ་ཙམ་གྱི་སྙིང་པོ་ཞིག་ཀྱང་མེད་པ་ཅིག་དང་དེ་ལས་ཅིག་བཤད་སྦྱང་བྱས་བྱས་བཤད་པ་རྒྱབ་ཐུབ་ན་ཡག་པོ་ཡོང་གི་རེད་བསམ་བསམ་དེ་འདྲའི་བསམ་ཚུལ་ཡོད་ན་ཡང་འདི་ནོར་བ་རེད་ད། ནོར་བ་རེད། མཚན་ཉིད་ཀྱི་གང་ལྟར་ཆོས་ར་ནང་ལོགས་ལ་རྩོད་པ་རྩོད་པའི་གི་གང་ལྟར་ཐོག་ནས་བྱེད་ལས་ཐོན་ཀྱོག་དེ་ཐབས་ལམ་གཞན་དག་ཅིག་གི་ཐོག་ནས་ཞེ་པོ་ཅིག་ཐོན་ཁག་པོ་རེད། ད་དེ་ཡོད་མ་རེད། ཨ་ནི་ལྷག་པར་དུ་ཁེ་བཟང་ཅིག་ག་རེ་ཡོད་རེད་ཟེར་ལབ་ན་ཆོས་ར་རྩོད་པ་རྩོད་པའི་ཐོག་ནས་གང་ལྟར་དཔེ་ཆ་ལྟ་ཡས་ཀྱི་ཐབས་ལམ་འདི་སོ་སོ་གཅིག་པོ་མ་རེད། རྩོད་པ་རྩོད་པ་ལ་གཞན་དག་ཅིག་དགོས་རེད་བ། ཨ་ནི་མཉམ་རུབ་ཀྱི་ཐོག་ནས་ཤེས་ཡས་ཡོད་དུས་སྐབས་ལ་དཔེ་ཆའི་དོན་དག་རྟོགས་ཡས་ལས་ལས་སླ་ཡོད་རེད། ལས་སླ་དང་མ་ཉོབ་པ་དང་དེ་འདྲའི་གི་ཐོག་ནས་གནད་འགག་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཆོས་རའི་ནང་ལོགས་ལ་ཡ་དམ་བཅའ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བློ་སྐྱེད་གསར་པ་རག་བྱས་བཟོ་ལྟ་ཅིག་བཟོས་ཚར་བའི་གཞུག་དེ་དེའི་དོན་དག་དེ་ཐོག་ལ་ཡ་བརྗེད་ཀྱི་མ་རེད། དཔེར་ན་ང་ད་ལྟ་ང་ཚོ་ད་ལྟ་ཁྱེད་རང་ཚོ་ཕ་གི་རྒན་རིན་པོ་ཆེ་རྒན་ཐུབ་བསྟན་རིན་ཆེན་ལགས་ཕ་གི་ཡོད་པ་དེ་ཁྱེད་རང་ཚོ་རྒྱུས་ཡོད་རེད། ང་སྔོན་མ་ཅིག་བཟོ་ལྟ་ཆེ་ཤོས་ཅིག་རག་ཡས་དེ་སེ་ར་སྨད་ཀྱི་ཆོས་ར་ནང་རག་མྱོང་། དེ་དུས་སྐྱབས་རྗེ་གླིང་རིན་པོ་ཆེ་ཕ་གི་ད་ལྟ་དེ་ད་སྐྱབས་རྗེ་གླིང་རིན་པོ་ཆེ་ཕ་གི་གསུང་ཆོས་ཐ་མ་ཐ་མ་དེ་རེད། ཕ་གི་ལམ་རིམ་ཆེན་མོ་གནང་སོང་། སེ་ར་ལ་ཡ་ལམ་རིམ་ཆེན་མོ་གནང་། དེ་དུས་ལམ་རིམ་ཆེན་མོ་ཞུ་ག་ཕྱིན་པ་རེད། ཕ་གི་1979་80་ཟེར་བ་མིན་འགྲོ། ཨ་ནི་དེ་དུས་ང་ད་གདན་སར་དཔེ་ཆ་བལྟས་པས་ད་ལོ་གཉིས་པ་ཟེར་བ་རེད། ད་དཔེ་ཆ་ག་ད་ཅིག་ག་ལ་གང་འཚམ་ཤེས་ཀྱི་ཡོད་མདོག་མདོག་རུ་ཅིག་ད་སྤོབས་པ་ཡོད་རེད་བ། ཨ་ནི་དེ་དུས་ད་ཕ་གིའི་ཉིན་གུང་གསུང་ཆོས་ཞུས། ཨ་ནི་དགོང་དག་ཆོས་ར་ལ་ཡ་ཨ་ནི་རྩོད་པ་རྩོད་ཀྱི་ཡོད་རེད། དེ་ད་ལྟ་ཤར་རྩེ་ཡང་སེ་ར་སྨད་དང་ཉེ་ཐོག་ཡིན་དུས་ག་ལ་སེ་ར་སྨད་ཆོས་ར་ནང་འགྲོ། ཕ་གིའི་རྩོད་པ་རྩོད་བྱས་དེ་ཚོའི་ཚད་མ་རེད། ད་རྣམ་འགྲེལ་དང་རྗེས་ཁྱབ་ལྡོག་ཁྱབ་སྒྲུབ་སྟངས་ཀྱི་ཐོག་ནས་ཅིག་བཟོ་ལྟ་རག་བྱུང་། དང་པོ་ད་འབུར་ཤོང་ཞུ་བཤད་ག་བྱས། ཨ་ནི་དེ་ནས་ཨ་ནི་རྒན་རིན་པོ་ཆེ་རྒན་ཐུབ་བསྟན་རིན་ཆེན་ལགས་དང་ད་ལྟ་དེ་སྤོ་འབོར་མཁན་ཟུར་དང་ཨ་ནི་ད་ལྟ་དེ་རྒྱུད་སྨད་མཁན་ཟུར་རྒན་ད་ལྟ་དེ་ཝ་ཤིང་ཊོན་བཞུགས་ཤག་ཁོ་རང་ཚོ་སྐུ་མདུན་རེད། ད་ཁོ་རང་ཚོ་ཕེབས་བྱས་ཨ་ནི་རིམ་ག་ལེ་ག་ལེ་ལ་རིམ་གྱིས་བས་ཨ་ནི་རྗེས་ཁྱབ་སྒྲུབ་བྱེད་ལྟོས་མེད་ཀྱི་གཏན་ཚིགས་དང་ལྡོག་ཁྱབ་སྒྲུབ་བྱེད་གནོད་པ་ཅན་གྱི་གཏན་ཚིགས་གཉིས་ཀྱི་ཐོག་ནས་ཨ་ནི་བྱས་སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་ཅིག་རྗེས་ཁྱབ་སྒྲུབ་སྟངས་སྐོར་ཅིག་དང་པོ་ད་ངས་སེམས་བསམ་རུ་ཅིག་ག་ལ་གང་འཚམ་རུ་བྱ་ག་བྱས་ན་རྗེས་མ་འདུག་བ་ཅན་སེམས་བསམ་ཅིག་སྦོ་ལུག་དུས་ག་ལ་ཡ་ཨ་ནི་གང་ལྟར་ཕ་གི་ང་ཚོ་ཆུ་ཚོད་ཁ་ཤས་ཤིག་འགོར་བ་རེད། འདི་ད་ལྟ་ཡང་དྲན་གྱི་འདུག་དེའི་ཐོག་ནས་ཨ་ནི་ཕར་ལམ་སང་ཤག་ལ་སླེབས་ཚར་བའི་གཞུག་གུ་དེ་ངས་ལམ་སང་ཁ་ཐུག་དེ་ཐར་ལམ་གསལ་བྱེད་ངས་བལྟས་པས། ཐར་ལམ་གསལ་བྱེད་བསྐྱར་དུ་བལྟས། ཨ་ནི་དེ་ནས་རྣམ་ངེས་ཊིཀ་ཆེན་ཚུར་འཁྱེར་དུས་རྣམ་ངེས་ཊིཀ་ཆེན་ཁོ་རའི་ཁ་ཐུག་དེ་བལྟས་བྱས། ད་འདིར་ད་བློ་སྐྱེད་ཟེར་ཡིན། བློ་སྐྱེད་ཟེར་དེ་རེད་བ། ད་བཟོ་ལྟ་ཅིག་རག་ཚར་བའི་གཞུག་གུ་དེ་བློ་སྐྱེད་གསར་པ་ཅིག་ཆགས་ཡོད། ད་དེའི་རིགས་དེ་བཤད་སྦྱང་དང་དེ་འདྲའི་ཐོག་ནས་ཡོང་ཡ་ཁོ་རང་ཡོད་མ་རེད། མཚན་ཉིད་ཆོས་རའི་ནང་ལོགས་རྩོད་པ་མ་གཏོགས་ཡོང་ཡ་ཡོད་མ་རེད། དེ་ཚོ་ཆོས་རའི་ནང་ལོགས་རྩོད་པ་རྩོད་པ་དེ་ཏན་ཏན་གནད་འགག་རེད། ད་ཅིག་རྣམ་དཔྱོད་མྱུར་པོ་ཡོང་ཡ་དང་རྣམ་དཔྱོད་གསལ་པོ་ཡོང་ཡ་དང་དེ་ཚོ་རེད། དེ་ཏན་ཏན་ཆོས་ར་དེ་ག་འདྲ་བཀའ་དྲིན་ཆེན་པོ་རེད། ད་བཀའ་དྲིན་ཆེན་པོ་རེད། དེ་ཡིན་ཙང་ཅིག་ངས་དེ་ཞུས་པ་ཡིན། ད་དེང་སང་ཡང་དེ་དང་མཉམ་པོ་ལ་ཡ་བཤད་སྦྱང་བྱས་ཏེ་ལམ་སྲོལ་གསར་པ་ཞིག་ཕེབས་འདུག་ད་དེ་ངས་ཡག་པོ་མཐོང་གི་འདུག་ གང་ཡིན་ཟེར་ན་ང་ཚོ་དེ་སྔ་ཡང་བཤད་སྦྱང་བྱས་ཏེ་ཏོག་ཙམ་སྣང་ཆུང་བཏང་གི་ཡོད་རེད། ད་དཔེར་ན་ཡང་ཅིག་གྲྭ་ཚང་སོ་སོ་སོའི་ལུགས་སྲོལ་རེད་ཤག་དཔེར་ན་གྲྭ་ཚང་བློ་གསལ་གླིང་ཆ་བཞག་པ་ཡིན་ན་ཡང་ལབ་ལབ་བཏང་ཟེར་བྱས་སྔས་མ་ནས་ལུགས་སྲོལ་ཡོད་ས་རེད། ལབ་ལབ་བཏང་ཟེར་གི་ཁོ་རང་གསུང་སྲོལ་ལ་ལབ་ལབ་བཏང་ཟེར་གི་འདུག་བ། ད་ཅིག་གདན་ས་གཞན་དག་ལ་ཡང་གྲྭ་ཚང་གཞན་དག་ལ་དེ་ཙམ་གྱི་ལུགས་སྲོལ་ཞེ་དྲག་མི་འདུག་ད་ཕྱིས་སུ་གང་ལྟར་དགེ་ལུགས་རྒྱུགས་སྤྲོད་དང་དེ་འདྲའི་གི་ཐོག་ནས་གང་ལྟར་ཨ་ནི་བཤད་སྦྱང་བྱེད་ཡ་ཅིག་ལམ་སྲོལ་གསར་པ་ཐོན་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ཨ་ནི་གང་ལྟར་འཛིན་གྲྭ་སོ་སོ་སོ་དེ་བྱས་པའི་སྐབས་དེ་ད་ཅི་ངས་ཆོས་ར་ལ་འགན་འཁྱེར་བ་ནང་བཞིན་གྱི་ཏོག་ཙམ་དཔེ་ཆ་དྲག་ག་ཚོ་དམིགས་བསལ་གྱི་ཡང་ཐུགས་འགན་བཞེས་ན་ཡག་པོ་ཡོད་རེད། ད་དེ་བྱས་ཨ་ནི་བཤད་སྦྱང་བྱས་པའི་མཉམ་པོ་ལ་ཡང་ཨ་ནི་ཁོ་ཅིག་རྩོད་པ་རྩོད་པའི་གནད་དོན་འདི་གྱད་དེ་ཨ་ནི་ལབ་ལབ་བཏང་པའི་སྐབས་ལ་ཡང་ཁོ་འཁྱེར་ཡོང་ཆོག་གི་རེད་བ། འཁྱེར་ཡོང་ཆོག་གི་རེད། ཨ་ནི་ལྷག་པར་དུ་ཆོས་ར་ནང་ལོགས་ལ་ཡང་རྩོད་པ་རྐྱང་རྐྱང་ཅིག་སྒང་ལ་བཞག་པ་ཡིན་ན་ཡང་རྩོད་པ་རྐྱང་རྐྱང་འདི་བརྒལ་བརྟག་བྱེད་ཡ་དང་གཞུང་གི་དོགས་གཅོད་སྒང་འགྲོ་བཞག་པ་མ་གཏོགས་གཞུང་གི་སྒྲོམ་བཏིང་ཡ་དང་ཨ་ནི་རྒྱ་ཆེན་པོའི་ཐོག་ནས་བཤད་པ་བྱེད་ཡ་འདི་ཚོ་དེ་ཡང་ཆོས་ར་ནང་ལ་ཡོང་གི་ཡོད་མ་རེད་བ། ཆོས་ར་ནང་ལ་ཡོང་གི་མེད་དུས་སྐབས་ད་དེ་དགེ་རྒན་གྱིས་དཔེ་ཁྲིད་སྐྱོན་གྱི་ཡོད་རེད། ང་ཚོ་ད་ལྟ་རྒན་བླ་རྡོ་རིན་པོ་ཆེ་ཕར་ཕྱིན་ཁྲིད་གནང་པའི་སྐབས་ལ་ཡ་ཨུ་ཚུགས་སྐྱོན་བྱས་ཕར་ཕྱིན་གྱི་བརྗོད་བྱ་གསར་པ་རེ་སླེབས་པའི་སྐབས་ལ་ཡ་ཨ་ནི་བཤད་བྱ་རྩ་བའི་མདོ། ད་ནི་དེ་པཎ་ཆེན་བློ་བཟང་ག་ས་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་སྤྱི་འགྲོས་ནང་ལ་ཡ་སྨོས་པ་ནང་བཞིན་གྱི་བཤད་བྱ་རྩ་བའི་མདོ་ལ་ཕར་འགྲེལ་བྱས་དམིགས་བསལ་གྱི་དེ་གནང་གི་འདུག་བ། ད་དེ་ཚོ་དེ་ཡང་ཁོ་དཔེ་ཁྲིད་དགེ་རྒན་རག་ལས་པ་རེད། ད་དེའི་སྒང་ལ་ཡ་ད་གལ་ཆེ་གཅིག་ལ་ཡ་ད་ལྟ་གཅིག་རྣམ་དཔྱོད་ཡོད་མཁན་ཚོ་ལྷག་པར་དུ་རྒྱ་གཞུང་དེ་གང་ལྟར་གནང་ཐུབ་ན་ཡག་པོ་འདུག་ད་ད་ནི་སྐྱབས་མགོན་རིན་པོ་ཆེ་ལྷག་པར་དུ་ད་བསྟན་འགྱུར་ནང་བཞུགས་བཞག་པའི་རྒྱ་གཞུང་ཆེ་ཁག་དེ་གྱད་དེ་ཨ་ནི་ཅིག་མཆོད་པ་བྱེད་ཡུལ་གྱི་བསྟན་འགྱུར་པོ་ཏི་ཡར་བསྒྲིགས་བྱས་བཞག་བཞག་པ་མ་ཡིན་པ་ཉིན་རེ་ཉིན་རེ་བེད་སྤྱོད་བྱེད་ཡག་ཀློག་དེབ་ནང་བཞིན་བྱུང་ན་ཟེར་གྱི་སྐུ་མདུན་ནས་ཐུགས་རེ་ཆེན་པོ་གནང་གི་ཡོད་རེད། ཐུགས་རེ་ཆེན་པོ་གནང་པ་ནང་བཞིན་གྱི་ངས་གལ་ཆེ་ཐུབ་ཐུབ་ཀྱི་ད་ལྟ་འདི་གཅིག་བསྟན་འགྱུར་ལ་ཡོད་པའི་དཔེ་ཆ་གལ་ཆེ་དེ་གྱད་དེ་ཚུར་ཕྱོགས་བསྡུས་བྱས་བྱས་རྒྱ་གཞུང་གནད་ཆེ་བདམས་བསྒྲིགས་པོད་ཕྲེང་ཟེར་བྱས་བཟོ་གི་ཡོད་རེད། ད་དེ་བཟོ་དགོས་ཡ་དེ་གང་ཡིན་ཟེར་ན་ང་རང་ཚོ་བསྟན་འགྱུར་ནང་ལ་ཡོད་པའི་དཔེ་ཆ་དེ་གྱད་དེ་གང་ལྟར་ཁ་ཐུག་ཏུ་ཀློག་བདེ་པོ་མི་འདུག་ཨ། ཨ་ནི་མ་གཞི་བོད་པའི་དཔེ་ཆ་དེ་དཔེ་རིང་ཡིན་དུས་ག་ལ་དཔེ་རིང་གཅིག་ལ་ཡ་ཐིག་བདུན་དྲུག་ག་ཚོད་མང་ན་བདུན་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ཐིག་བདུན་གྱི་ནང་ལོགས་ལ་ཡ་གང་ལྟར་ཅིག་ཚིག་མཚམས་བཅད་སྟངས་དང་ཨ་ནི་ཚིག་ཕུང་གང་ལྟར་ཚིག་ཕུང་གང་ལྟར་ལོགས་སུ་བཏོན་བྱས་པེ་ར་གྲབ་བཞག་སྟངས་ཚུལ་དེ་ཡོང་ཡ་ཡོད་མ་རེད། མེད་དུས་ག་ལ་ཨ་ནི་གང་ལྟར་ནར་ཕེབས་བཞག་པ་ཡིན་ཙང་ཨ་ནི་ཀློག་ཁག་པོ་འདུག་ཨ། ད་དེ་ཚོ་བྲིས་ཏེ་ཨ་ནི་ཤོ་ལོ་ཀ་ཨང་གྲངས་བརྒྱབ་ཡོད་མ་རེད། ད་དེ་ཚོ་བྲིས་ཏེ་ངས་བསམ་བློ་བཏང་བྱས་གང་ལྟར་སློབ་གཉེར་བ་ཚོ་དེང་རབས་ཀྱི་སློབ་གཉེར་བ་ཚོ་དུས་ཚོད་མང་པོ་འཕྲོ་བརླག་བཏང་མ་དགོས་པའི་ཐོག་ནས་གང་ལྟར་ཅིག་ཟ་བདེ་པོ་དང་འཇུ་བདེ་པོ་ཅིག་གི་ཐོག་ནས་ཡོང་ཡ་དོན་དག་ལ་ད་ལྟ་ཕན་དུ་ད་ལྟ་སློབ་དཔོན་ཕྱོགས་གླང་གི་ཚད་མའི་གཞུང་ཚང་མ་ཚུར་ཕྱོགས་བསྡུས་བྱས་རྗེས་ཚད་མ་ཀུན་བཏུས་ཀྱི་འགྲེལ་པ་དེ་ལ་རང་འགྲེལ་དེ་ལ་ཡང་འགྱུར་མི་འདྲ་བ་གཉིས་ཡོད་རེད། འགྱུར་མི་འདྲ་བ་གཉིས་ཀ་དེ་ནང་ཚུད་པ་བྱས་ཨ་ནི་ཚིག་འབེབས་བཞག་སྟངས་དེ་གྱད་དེ་གཅིག་པ་གཅིག་རྐྱང་བཟོས་བྱས་ནས་ཁོ་ཕར་བསྡུར་ཐུབ་ཡ་ཅིག་བྱས། ཨ་ནི་རྩ་བ་དེ་གྱད་དེ་ད་ཚད་མ་ཀུན་བཏུས་ནང་ལོགས་རྩ་བ་རང་རང་འཇགས་ཡོད་རེད། ད་ཅིག་ཚད་མ་རྣམ་འགྲེལ་ནང་ལོགས་དེ་རྣམ་འགྲེལ་གྱི་རང་འགྲེལ་དེ་ཚོའི་ནང་ལོགས་ལ་ཡ་རང་འགྲེལ་དེ་ཚོ་རྩ་བ་བཀོད་མི་འདུག་ཨ། རྩ་བ་དེ་གྱད་དེ་ཁ་ཐུག་ཁ་ཐུག་ཕར། རྣམ་འགྲེལ་རང་འགྲེལ་ནང་རྩ་བ་བཀོད་ཤག་ད་ནི་དེ། ད་ནི་དེ། ད་ནི་ལྷ་དབང་བློའི་དཀའ་འགྲེལ་འདི་ཚོའི་ནང་ལ་ཡང་རྩ་བ་བཀོད་མི་འདུག་ཨ། ད་རྩ་བ་དེ་གྱད་དེ་ཁ་ཐུག་ཁ་ཐུག་བཀོད་བྱས་ང་ནི་རྒྱ་གཞུང་ཀློག་བདེ་པོ་བཟོས་ཡོད། འདིའི་སྒང་ལ་ཡང་རྒྱ་གཞུང་གི་ས་བཅད་དེ་གྱད་དེ་ནི་ང་རང་ཚོའི་ཐར་ལམ་གསལ་བྱེད་ལ་དུ་བ་ནས་ཚུར་ལེན་བྱས་འགྲིག་གི་ཡོད་རེད། དེ་ཡིན་ཙང་རྒྱ་གཞུང་གི་སྒྲོམ་དེ་ག་ལ་གང་འཚམ་ཅིག་རྙེད་དགོས་རེད། ཨ་ནི་རྒྱ་གཞུང་དེ་གནད་འགག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཕྱོགས་གཅིག་ནས་རྩ་བའི་གཞུང་དེ་གྱད་དེ་ཞེ་དྲག་བསྡུས་བསྡུས་རེད། འགྲེལ་བ་བརྩིས་ནས། བསྡུས་བསྡུས་ཡིན་དུས་ག་ལ་ཡ་ཁོ་བསྡུས་པ་གཅིག་གི་ཐོག་ནས་སྤུངས་ཐུབ་ཡ་གནད་འགག་ཡོད་རེད། ཨ་ནི་གཉིས་ཐད་ནས་རྒྱ་གཞུང་ལ་ཡ་ཇི་ཙམ་གྱི་རྒྱུས་ཡོད་པ་ནས་དེའི་ཚོད་ཀྱིས་བོད་སྤྱི་པའི་མཚན་ཉིད་རིག་པའི་གཞུང་ལ་ཡ་ཡང་གང་ལྟར་ཅིག་གཏམ་བཤད་བྱེད་ཡ་གི་སྤོབས་པ་ཞིག་རྙེད་ཀྱི་རེད། གཞན་ཡང་དགེ་ལུགས་གཞུང་རྐྱང་རྐྱང་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཡང་ཅིག་རྒྱལ་ཚབ་ཆོས་ཀྱིས་གསུངས་པའི་ཕྱིར་ཟེར་ཕྱིར་འགྲོ་ས་ཡོད་མ་རེད་བ། ཅིག་ཆོས་བརྒྱུད་གཞན་དག་དང་མཉམ་པོ་དེ་བྱས་པའི་སྐབས་དེ། ད་དེ་དུས་ཨ་ནི་རྒྱ་གཞུང་རང་ལ་ཡ་དེ་བྱུང་པ་ཡིན་ན་ཨ་ནི་ཡང་བོད་བརྒྱུད་ནང་བསྟན་གྱི་སྤྱི་པའི་ཐ་སྙད་དང་སྤྱི་པའི་བསམ་བློ་བཏང་སྟངས་དེ་གྱད་དེ་མཉམ་པོ་གླེང་དགོས་རེད། ཨ་ནི་ལྷག་པར་དུ་རྒྱ་གཞུང་དེ་གྱད་དེ་གང་ལྟར་ཅིག་ང་རང་ཚོ་ཡིག་ཆ་དེ་ཚོ་དང་མི་འདྲ་བ་གང་ལྟར་ཅིག་དགོངས་པ་བཞེས་སྟངས་དང་དཔྱད་པ་གནང་སྟངས་དང་སྒྲོམ་བཏིང་སྟངས་དེ་གྱད་དེ་ཏོག་ཙམ་ཁག་ཁག་ཡོད་རེད། ཨ་ནི་དེ་ལ་ཡ་ད་གང་ལྟར་ཅི་ཐུབ་ཐུབ་ཀྱིས་རྒྱ་གཞུང་བལྟས་པའི་སྐབས་ལ་ཡ་ས་བཅད་འདྲ་པོ་ཅིག་ང་རང་ཚོའི་བོད་ཀྱི་མཁས་པའི་གསུང་ཅིག་གི་ཐོག་ནས་འཁྱེར་ཡོང་པ་ཡིན་ན་རྒྱ་གཞུང་གི་སྒྲོམ་དེ་རྙེད་ཀྱི་རེད། གཞན་རྒྱ་གཞུང་ལ་ཡ་ས་བཅད་འབྲི་ཡས་ཀྱི་ལུགས་སྲོལ་ཡོད་མ་རེད། ས་བཅད་འབྲི་ཡས་དེ་བོད་ལ་ཡ་ད་བཤད་སྲོལ་བྱས་པ་ཡིན་ན་རྔོག་བློ་ལྡན་ཤེས་རབ་ཀྱིས་ཐོག་མར་སྲོལ་བཏོད་པ་རེད་ཟེར་གྱི་འདུག་བ། ཕལ་ཆེར་ཡིན་གྱི་རེད། ད་རྔོག་བློ་ལྡན་ཤེས་རབ་ཀྱིས་ད་ལྟ་ང་རང་ཚོ་ བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། མཚན་ཉིད་རིག་པའི་ཐོག་ལ་ཡ་ད་ཅིག་མེས་པོ་དུ་མ་སོ་ནས་ཅིག་རྔོག་ལོ་ཙཱ་ཤེས་རབ་བརྩི་དགོས་ཀྱི་རེད། དེ་སྔ་གང་ལྟར་དབུ་མའི་གཞུང་དང་ཚད་མའི་གཞུང་དེ་ཚོ་ག་ལ་གང་འཚམ་ཅིག་བསྟན་པ་སྔ་དར་གྱི་སྐབས་ལ་བསྒྱུར་ཡོད་རེད་དེ། གང་ལྟར་མཚན་ཉིད་ཀྱི་གཞུང་གི་སློབ་གཉེར་རྒྱག་ཡས་ཀྱི་སྲོལ་དེ་རྔོག་བློ་ལྡན་ཤེས་རབ་ཀྱི་སྐབས་ནས་དར་བ་རེད། རྔོག་བློ་ལྡན་ཤེས་རབ་ཀྱིས་ཕར་ཕྱིན་དང་ལྷག་པར་དུ་ཕར་ཕྱིན་དང་ཚད་མ་གཉིས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་རྩལ་འདོན་གནང་བྱས་ཚད་མ་རྣམ་འགྲེལ་གྱི་འགྱུར་ཅིག་དང་རྔོག་བློ་ལྡན་ཤེས་རབ་ཀྱི་འགྱུར་སྐྱོན་བསྐྱོན་པ་རེད། དེ་སྔ་ཡོད་རེད་དེ་འགྱུར་སྐྱོན། ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི་ཚད་མ་རྣམ་འགྲེལ་གྱི་འགྲེལ་དེ་འགྱུར་དེ་སྤུས་དག་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ཐོག་མར་རྨ་དགེ་བའི་བློ་གྲོས་ཀྱིས་བསྒྱུར། དེ་ལ་ཡང་རྔོག་བློ་ལྡན་ཤེས་རབ་ཀྱིས་བཟོ་བཅོས་བརྒྱབ། དེའི་གཞུག་གུ་ས་པཎ་གྱིས་ཨ་ནི་ད་ལྟ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་ཟུང་འབྲེལ་བྱས་བྱས་དམིགས་བསལ་ཡང་བཅོས་ཏེ་བསྐྱོན་བྱས་ད་ལྟ་ང་ཚོས་མཇལ་དུ་ཡོད་པའི་ཚད་མ་རྣམ་འགྲེལ་དེ་སྤུས་དག་པོ་ཞེ་པོ་ཅིག་རེད། ད་དེ་ཚོ་བྲིས་ཏེ་ད་རྔོག་བློ་ལྡན་ཤེས་རབ་ཀྱིས་ཨ་ནི་རྒྱ་གཞུང་ཆེ་ཁག་དེ་ག་དེ་བསྒྱུར་བ་ཙམ་དུ་མ་ཟད་པའི་རྒྱ་གཞུང་རེ་རེ་ལ་ཡང་བསྡུས་དོན་རེ་རེ་བཀའ་རྩོམ་གནང་ཡོད་རེད། ད་ལྟ་ང་ཚོ་རྒྱུད་བླ་མའི་བསྡུས་དོན་འདི་དཔེ་རྔོག་བློ་ལྡན་ཤེས་རབ་ཀྱི་དཔེ་སྤུས་དག་པོ་ཡོད་རེད། ཕར་ཕྱིན་གྱི་བསྡུས་དོན་འདི་རྔོག་བློ་ལྡན་ཤེས་རབ་ཀྱི་སྤུས་དག་པོ་ཞེ་དྲག་ཡོད་རེད། ད་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡང་ཨ་ནི་རྔོག་ལོ་ཆེན་པོ་ལོ་ཙཱ་བ་ཆེན་པོ་དང་ལོ་ཙཱ་བ་ཆེན་པོ་ཟེར་ཆེ་བསྟོད་ཞུ་གནང་གི་འདུག་ཨ། དེ་ཚོ་ཏན་ཏན་གནད་འགག་ཆགས་ཡོད་རེད། ཨ་ནི་གང་ལྟར་ཕར་ཕྱིན་རེད། ཚད་མ་ལྷག་པར་དུ་ཕར་ཕྱིན་དང་ཚད་མ་གཉིས་ཀྱི་ཐོག་ལ་ཡང་རྔོག་བློ་ལྡན་ཤེས་རབ་དེ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡོད། དེ་ཚོའི་ད་དེ་ཚོའི་ཐོག་ནས་གཞུང་གི་སྒྲོམ་དང་མ་སོ་ནས་ང་རང་ཚོའི་ས་བཅད་ཀྱི་ཐོག་ནས་སྤུངས་ཐུབ་པ་བྱས། ཨ་ནི་རྒྱ་གཞུང་འདི་གང་ལྟར་གཅིག་ཐུབ་ཐུབ་ཀྱི་གང་ལྟར་རོབ་ཙམ་ཞིག་རྒྱུས་ཡོད་ན། ཡང་ཁོ་ཁ་ཐུག་ཁ་ཐུག་གི་ང་རང་ཚོའི་ཡིག་ཆ་དང་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་ཞིག་ལྟ་གི་བསྡད་པ་ཡིན་ན་ཁོ་རྡོག་ཕྲུག་རྒྱབ་པ་རེད་བ། རྡོག་ཕྲུག་རྒྱབ་དུས་སྒང་ལ་ཡ་ཅིག་ས་བཀྲ་དང་མ་སོ་ནས་ལུང་པ་ཁོ་རང་ག་རེ་ཡོད་མ་ཡོད་དེ་ཞེ་དྲག་རང་མགོ་ཚོས་ཀྱི་མ་རེད། ད་ལུང་པའི་ནང་གི་གྲོང་ཁྱེར་གཅིག་གཉིས་ཅིག་ངོ་ཤེས། ལུང་པ་ཁོ་རང་རོབ་ཙམ་ཞིག་ངོ་མ་ཤེས་ན་ཡང་ཁོ་བསམ་བློ་བཏང་སྟངས་གོ་བ་ལེན་སྟངས་ཁག་ཁག་འགྲོ་གི་རེད་བ། དེ་ཏན་ཏན་ཁྱད་པར་ཡོད་རེད། དེ་ཚོ་རྒྱ་གཞུང་འདི་ད་ག་ད་ཅིག་ལྷག་པར་དུ་གཞུང་ཆེན་མོ་ཟིན་ཚར་མཁན་ཚོ་གི་རྒྱ་གཞུང་ལ་ལྟ་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ག་ས་ཅིག་དངོས་གཞིའི་དཀའ་གནད་དང་དོགས་གནད་དང་དེ་གའི་ཚང་མ་རོབ་ཙམ་ལྟ་ཚར་བ། ཨ་ནི་ཚིག་འགྲེལ་རྒྱག་ཡ་གི་ཐོག་ལ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་དེ། ཨ་ནི་ཚིག་འགྲེལ་འདི་ད་ལྟ་ལྷག་པར་དུ་རྒྱལ་བ་དགེ་འདུན་གྲུབ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ཚིག་འགྲེལ་སྐྱོན་སྟངས་དཔེ་གོ་བདེ་པོ་སྐྱོན་གྱི་རེད། ད་ནི་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ད་ནི་ཚིག་འགྲེལ་ཡག་པོ་ཞེ་པོ་ཅིག་རེད། དེ་ནང་བཞིན་དབུ་མ་འཇུག་པའི་འགྲེལ་པ་ཚིག་འགྲེལ་དཔེ་ཡག་པོ་ཡོད་རེད། དེ་ནང་བཞིན་རྩ་ཤེས་ཊིཀ་ཆེན་རྩ་བ་ཤེས་རབ་ཀྱི་འགྲེལ་པ། རྗེ་དགེ་འདུན་གྲུབ་ཀྱི་ཐུན་མོང་མ་ཡིན་པའི་ཅིག་ཡང་ཅིག་ནུས་པ་སྟོན་ས་གཅིག་དེ་ཚིག་འགྲེལ་དེ་གི་དེ་རེད། ཚིག་འགྲེལ་གྱི་ཐོག་ནས་ག་ད་གཞུང་ལྟ་ཚར་བའི་གཞུག་གུ་དེ་རྒྱ་གཞུང་གི་སྒྲོམ་དེ་ས་བཅད་ཀྱི་ཐོག་ནས་སྤུངས། ཨ་ནི་ཁ་ཐུག་ཁ་ཐུག་ཚིག་གི་འགྲེལ་པ་དེ་ཚིག་འགྲེལ་གཅིག་སྒང་འགྲོ་བཞག་ན། ཨ་ནི་ཅིག་སོ་སོ་ཡིན་ནའི་ད་དུས་ཚོད་ཞེ་དྲག་འགོར་གི་མ་རེད། ངས་ཞུས་དྲང་པོ་ཞུས་པ་ཡིན་ན་ད་མི་དཔེ་ཆ་ལྟ་མ་ཚར་མཁན་ཅིག་གིས་ཤེས་ན་ལྟ་གི་བསྡད་པ་བྱུང་ཆགས་སོང་བ་རེད་བ། ཅིག་དཔེ་ཆ་ག་ལ་གང་འཚམ་ལྟ་ཚར་མཁན་ཅིག་གིས་ཨ་ནི་རྒྱ་གཞུང་ལ་ཡ་ཕར་ཅིག་དོ་སྣང་ཅིག་བྱས་པ་ཡིན་ན། རྒྱ་གཞུང་ཅིག་ཁོག་ཏུ་ཚུད་ཡ་ལ་དེ་ཙམ་ཞེ་དྲག་དཀའ་ངལ་འཕྲད་ཀྱི་མ་རེད། དུས་ཚོད་དེ་ཡང་དགོངས་པ་བཞེས་ཐུབ་ན་ཏན་ཏན་གནད་འགག་འདུག་ད་ལྷག་པར་དུ་ད་ལྟ་ང་ཚོས་ད་ལྟ་རྒྱ་གཞུང་གནད་ཆེ་གདམས་ཁྲིད་པོད་ཕྲེང་ཟེར་ཏེ་ད་ལྟ་ང་རང་ཚོའི་བཀྲ་ཤིས་ལྷུན་པོའི་ཕྱག་དཔེ་དཔེ་མཛོད་ཁང་ལ་ཡོད་ཀྱི་རེད། ད་ལྟ་བར་དུ་ཐོན་ཚར་བ་དེ་ལ་ཡ་ཚད་མ་རྣམ་འགྲེལ་དང་ཚད་མ་སྡེ་བདུན་དང་ཕྱོགས་གླང་གི་ཚད་མའི་ཕྱོགས་བསྡུས་དང་། ཨ་ནི་རྣམ་འགྲེལ་གྱི་འགྲེལ་པ་སྔ་ཤོས་རང་འགྲེལ་དང་། ད་ལྟ་དེ་ལྷ་དབང་བློའི་འགྲེལ་པ་པོ་ཏི་གཉིས་བཏོན་ཚར་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོས་གྲུབ་མཐའི་གི་པོད་ཕྲེང་ཅིག་བྱས་བྱས་དེ་ལ་ཡང་རྟོག་གེ་འབར་བ། དབུ་མ་སྙིང་པོ་རྩ་འགྲེལ་དེ་བཏོན་ཡོད་པ། ད་འདི་གའི་དེ་གཅིག་ཏུ་ད་ལྟ་དབུ་མ་སྙིང་པོ་རྩ་འགྲེལ་ཅིག་དང་ཕྱག་དཔེ་གཟིགས་མཁན་ཚོ་གང་ལྟར་ཏོག་ཙམ་སྦྱངས་གནང་པ་ཡིན་ན། དབུ་མ་ད་ལྟ་རྟོག་གེ་འབར་བ་ཅིག་དང་གཞུང་འགྱུར་ཡག་པོ་ཞེ་པོ་ཅིག་འདུག་ཅིག་རྟོག་གེ་འབར་བའི་འགྱུར་དེ་གོ་བ་བདེ་པོ། དེ་ཙང་ཨ་ནི་ངས་ཆེད་མངགས་དཀའ་ལས་བརྒྱབ་བྱས་རྟོག་གེ་འབར་བ་ལ་ཡ་ས་བཅད་བཀྲམ་བཞག་ཡོད། ས་བཅད་བཀྲམ་བྱས་ཨ་ནི་ཁ་ཐུག་ཁ་ཐུག་ག་པར་བཙལ་གྱི་ན་བཙལ་ཐུབ་ཡ་བྱུང་བས་ན་རྟོག་གེ་འབར་བ་ལྟ་བུ་ཅིག་གཟིགས་ཐུབ་པ་ཡིན་ན་གཞུང་མཐོང་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ཅིག་ནང་པའི་ལྟ་གྲུབ་ཙམ་མ་ཡིན་པ་ཕྱི་རོལ་པའི་ལྟ་གྲུབ་ཀྱི་དེ་ནང་ཚང་བསྡད་དུས་ག་ལ་ཡ་མཐོང་རྒྱ་ཆེན་པོ་ཆགས་ཀྱི་རེད། ལྷག་པར་དུ་ལེའུ་གསུམ་པ་དེ་དབུ་མ་པ་རང་ལུགས་རེད། དབུ་མ་པ་རང་ལུགས་ཀྱི་ལེའུ་གསུམ་པ་དེ་མཇལ་བ་ཡིན་ན་ཏན་ཏན་གནད་འགག་ཡོད་རེད། ད་དུས་ཚོད་དེ་ཁོ་ཞར་དང་ཞོར་ལ་ཡ་ད་ག་ད་དུས་རྒྱུན་དུ་སོ་སོའི་སོ་སོའི་ཆོས་ཚན་ག་རེ་ནས་འདི་དཔེ་ཆ་ལྟ་གི་ལྟ་གི་ལྟ་གི་མཉམ་པོ་ལ་ད་དུས་ཚང་མ་མཉམ་པོ་བྱེད་དགོས་ཀྱི་ཡོད་རེད། ད་གཅིག་སྔོན་ལ་བལྟས་གཅིག་རྗེས་ལ་ལྟ་གི་ཡིན་བསམ་བསམ་ད་དེ་དེང་སང་གི་སློབ་སྦྱོང་བྱེད་སྟངས་མི་དེ་གི་དེ་དངོས་གཞི་གཅིག་རྣམ་དཔྱོད་དང་གང་ལྟར་ཅིག་བློ་གཏད་ས་དེ་ཤུགས་ཆེ་ཤོས་དེ་ཁ་ཐུག་ཁ་ཐུག་གི་དཔེ་ཆ་ལྟ་ཡ་གི་འདི་སྒང་བབས། ད་དེ་ནས་ཕར་ཕྱིན་རབ་བྱས་ན་ག་ལ་གང་འཚམ་ཚ་དྲོ་ཡོད་ན་ཨ་ནི་རྒྱ་གཞུང་ལག་པ་འཆང་ཡ་དང་རྗེ་ཡབ་སྲས་གཞུང་ལག་པ་འཆང་ཡ་དེ་གི་དེ་མཉམ་པོ་འཁྱེར་ཡོང་། ཨ་ནི་ལྟ་ཚར་བའི་གཞུག་གུ་དེ་ལམ་སང་ཨ་ནི་ཅིག་ཆ་མང་པོ་ཅིག་ཚང་བསྡད་པ་ཅིག་མཉམ་པོ་བཟོ་ཐུབ་པ་ཡིན་ན་དེ་ཏན་ཏན་གནད་འགག་ཡོད། ད་དུས་ཚོད་དེ་ཨ་ནི་དེ་དང་མཉམ་པོ་ལ་སྐད་ཡིག་སྦྱང་ཡས་དེ་མཉམ་པོ་མཉམ་པོ་སྦྱང་དགོས་རེད། ད་སྐད་ཡིག་ཟེར་མཁན་དེ་གང་ལྟར་ལོ་ཆུང་བའི་སྐབས་ལ་ཡ་སྐད་ཡིག་སྦྱང་མ་ཐུབ་པ་ཡིན་ན་ལོ་ཡར་སླེབས་ཚར་སོང་ན་ཨ་ནི་ཡང་སྐད་གསར་པ་སྦྱང་ཡས་དེ་མིའི་ཀླད་པ་དེ་མ་སོང་ནས་ཁོ་ལམ་ཁ་ཡོད་མ་རེད། དེ་ཁག་པོ་ཡོད་རེད། ཞེ་དྲག་ཁག་པོ་ཡོད་རེད། དེ་ཙང་དེ་སྐད་ཡིག་དེ་མཉམ་པོ་མཉམ་པོ་སྦྱང་ཅིག་དུས་ཚོད་བེད་སྤྱོད་བྱེད་སྟངས་དེ་ཏན་ཏན་གནད་འགག་རེད། ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་གུང་སེང་གཅིག་ཡོད་ཀྱི་རེད། ད་གུང་སེང་སྐད་ཡིག་སྦྱང་ཡ་དེ་གི་དེ་གུང་སེང་དུས་ཚོད་ནང་ལོགས་ལ་ཡ་བསྐྱལ་བཞག་ན་ཁོ་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་ཆུ་ཚོད་2་2་2་སྦྱངས་པ་ཡིན་ན་ཁོ་ཐིགས་པ་བསགས་པའི་རྒྱ་མཚོ་རེད་བ། སྐད་ཡིག་དེ་ཚོ་རེད། ཐིགས་པ་བསགས་བྱས་འགྲོ་རྒྱུ་རེད་མ་གཏོགས་ཡོད་མ་རེད། ད་དུས་ཚོད་དེ་སློབ་གཉེར་བྱེད་མཁས་པོ་དགོས་ཀྱི་ཡོད་རེད། སློབ་གཉེར་བྱེད་མཁས་པོ་ཡོད་ན་ཏན་ཏན་ཁྱད་པར་ཡོད་རེད། ད་ལྟ་ངའི་དཔེ་ཆ་དངོས་གཞི་ངས་ལོ་11་མ་གཏོགས་བལྟས་ཡོད་མ་རེད། ཅིག་གདན་ས་78་ལོ་ལ་ཡ་གདན་ས་འཛུལ་བ་རེད། 89་ལོར་དགེ་བཤེས་བཞག་པ་རེད། ད་དྲང་པོ་ཞུས་པ་ཡིན་ན་འདུལ་བ་དེ་ངས་ཞེ་དྲག་ལྟ་རྒྱུ་མ་བྱུང་། འདི་ལྷ་རམས་དམ་བཅའ་བཞག་པའི་སྐབས་དེ་ཨ་ནི་འདུལ་བའི་སྐབས་བཟོ་ལྟ་རག་གི་བསམ་ཟེར་སྟབས་ཡག་བྱས་འདུལ་བ་རང་དེ་དཀའ་ངལ་འཕྲད་མ་སོང་། དེ་དགའ་ལྡན་དང་འབྲས་སྤུངས་དམ་བཅའ་བཞག་པའི་སྐབས་ལ་ནི་ཤུགས་ཆེ་གང་ལྟར་དུས་ཚིགས་སྒང་ལ་བབས་སོང་། དེ་དུས་དུས་ཚིགས་སྐོར་ལ་ཡ་རྒན་དཔལ་ལྡན་གྲགས་པ་ལགས་དང་ཁོ་རང་ཚོ་རྩོད་པ་རྩོད་པའི་ཁ་ཐུག་འཁེལ་བའི་ཙང་དུས་ཚིགས་ཐོག་ལ་ཡ་རྩོད་པ་མང་ཆེ་དེ་སྒང་སླེབས་སོང་། ཨ་ནི་གཅིག་དེ་ཨེ་ཁོ་བྱེད་དགོས་དེ་ག་རེ་ཡིན་ན་མི་ཤེས། དེ་ལགས་སོ། ད་ཨ་ནི་ད་ནི་གྲྭ་ཚང་ཕ་གི་སེ་ར་ལ་ཡ་དེ་དམ་བཅའ་བཞག་པའི་སྐབས་ལ་ཡ་ཨ་ནི་སེ་ར་ལ་ཡ་སྟབས་ཡག་བྱས་མཛོད་རྗེས་ལ་གཟིགས་ཀྱི་འདུག་བ། འདུལ་བ་སྔོན་ལ་གཟིགས། དེ་ཚོ་རྟགས་གསལ་མང་ཆེ་མཛོད་སྒང་མངོན་པ་སྒང་ལ་བབས་སོང་། མངོན་པ་ང་ཡག་པོ་རྒྱུས་ཡོད། དཀའ་ངལ་རང་འཕྲད་མ་སོང་། དེ་ནས་ང་འདུལ་བ་ཞེ་དྲག་རང་ལྟ་རྒྱུ་མ་བྱུང་། ད་མ་གཞི་སྤྱིར་བཏང་རྗེས་མ་སྡོམ་པ་ཁུངས་འཁྱོལ་མེད་དུས་སྐབས་འདུལ་བ་ཕལ་ཆེར་ལས་ཀྱི་ཐོག་ནས་མེད་པ་ཡིན་ཟེར་བ། མ་གཞི་དངོས་གཞི་ངས་དཔེ་ཆ་ལོ་11་མ་གཏོགས་བལྟས་ཡོད་མ་རེད། ལོ་11་མ་གཏོགས་བལྟས་ཡོད་མ་རེད། དེ་བལྟས་པའི་རིང་ག་ལ་དངོས་གནས་དྲང་གནས་ངས་རྣམ་གཡེང་མེད་པ་བྱས་བྱས་སྤུས་དག་པོ་བལྟས་པ་ཡིན། ད་མ་དེ་དབུ་མ་ལོ་གཉིས་པའི་སྐབས་དེ་ནི་གསུང་སྒྱུར་ཞུ་ཡས་ཀྱི་གོ་སྐབས་དང་བསྟུན་བྱས་ནི་ཕར་ཚུར་འགྲོ་ཡས་མང་པོ་ཅིག་འཁེལ་བ་རེད་མ་གཏོགས་ད་ཆིབས་ཞབས་བཅག་དགོས་པ་མ་གཏོགས་གཞན་དངོས་གཞི་ངས་གང་ལྟར་དཔེ་ཆ་བལྟས་པའི་སྐབས་ལ་རྣམ་གཡེང་རྩ་ནས་མེད་པ་བྱས་བྱས་དཔེ་ཆ་ཤུགས་ཆེན་པོ་བལྟས་པ་ཡིན། ཨ་ནི་གང་ལྟར་རྩ་བ་བློ་འཛིན་བྱས་རེད། ཨ་ནི་གཞན་དག་ཕར་བཞག་ནས་དྲང་ངེས་ལེགས་བཤད་སྙིང་པོ་ཅིག་ད་ངས་བློ་འཛིན་ཞུས་པ་ཡིན། བློ་འཛིན་བྱས། ཨ་ནི་ཐོག་མར་གང་ལྟར་བློ་འཛིན་བྱས་ཚར་བའི་གཞུག་གུ་དེ་མ་བརྗེད་ཡ་དོན་དག་ལ་ཡ་སྐྱོར་སྦྱང་ག་ལ་གང་འཚམ་བྱས་ན་མ་གཏོགས་ཡོང་གི་མ་རེད་བ། ཨ་ནི་སྐྱོར་སྦྱང་བྱེད་དུས་དྲང་ངེས་ལེགས་བཤད་སྙིང་པོ་འདོན་ཡོང་དུས་སྐབས་ཆུ་ཚོད་3་འགོར་གི་འདུག 3-4་ཅིག་འགོར་གི་ཡོད་རེད། ཨ་ནི་གཟའ་ཟླ་བ་གུང་སེང་ཡིན་ཙང་དེ་གཟའ་ཉི་མའི་དགོང་དག་ཨ་ནི་རྩོད་པ་ཚར་བའི་གཞུག་གུ་དེ་ཨ་ནི་ཇ་ཞིག་བཟོས་བྱས་མཚན་སྐྱོར་བྱས་བྱས་ངས་བསྡད་མྱོང་། ཨ་ནི་ག་འདྲ་གཟའ་ཉི་མ་ཟླ་བ་ཉི་མ་དེ་ཉལ་ཡས་གོ་སྐབས་ཡོད་རེད་བ། དེ་དུས་དཀའ་ལས་བརྒྱབ་ཡོད་རེད། ཅིག་དེ་དཀའ་ལས་དངོས་གནས་དྲང་གནས་རྒྱག་དགོས། ད་ཅི་ཐུབ་ཐུབ་ཀྱི་དཔེ་ཆ་བལྟ་བའི་སྐབས་ལ་ཡང་དཀའ་ལས་བརྒྱབ་པས་ན་རྗེས་མ་ཁེ་བཟང་སོ་སོ་རག་གི་རེད་བ། དེ་ཚོ་རེད། དེ་རྣམ་དཔྱོད་མ་འགྲོ་ཡས་དེ་གནད་འགག་ཆེན་པོ་རེད་ཤག་ཨ་ནི་ཁོ་དཔེ་ཆ་ལྟ་མཁས་པོ་ཡོད་ན། མ་གཞི་ང་ཡང་དེ་ཤག་གི་དགེ་རྒན་སྐྱབས་རྗེ་ཟད་མེད་རིན་པོ་ཆེ་ཡིན་ཙང་། སྐྱབས་རྗེ་ཟད་མེད་རིན་པོ་ཆེ་ཡང་ཅིག་ཡིག་ཆ་རྐྱང་རྐྱང་མིན་པ་ཅིག་དང་གསེར་ཕྲེང་དང་དེ་ཚོ་ལ་ཡང་དེ་ཞེ་དྲག་ཡོད་རེད། ཨ་ནི་ལྷག་པར་དུ་དེ་སྐྱབས་རྗེ་ཟད་མེད་རིན་པོ་ཆེ་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ལ་ཡང་ཐུགས་དབྱིངས་ཞེ་དྲག་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆ་ང་ཤུགས་ཆེན་པོ་ལྟ་བཅུག་སོང་། གྲུབ་མཐའ་ཆེན་མོ་ཞིག་དང་རྩ་བ་བློ་འཛིན་བྱས་བཅུག་པ་རེད། ཨ་ནི་ད་ལྟ་ང་རང་ཚོ་བོད་སྐད་ཕྱག་དཔེ་གཟིགས་མཁན་ཚོ་རྣམ་དཔྱོད་ཡོད་མཁན་ཚོ་ཡིན་ན། ཀུན་མཁྱེན་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་བོད་ནས་དེབ་གཉིས་དེབ་གཅིག་བཏོན་ཤག་ཀློག་བདེ་པོ་བཟོས་འདུག་དེ་ཚོ་བྲིས་ཏེ་སོ་སོ་གང་ལྟར་སོ་སོའི་ཤག་ལ་ཡོད་པ་བྱས། ཨ་ནི་ཞར་དང་ཞོར་ལ་ཡང་གྲུབ་མཐའ་ཆེན་མོའི་ནང་ལོགས་ལ་ཡང་ཨ་ནི་གནད་འགག་གནད་འགག་ཡོད་པ་དེ་གི་དེ་ཅིག་ཤེས་པའི་རྣམ་པའི་སྐོར་རེད། རེད་བ། ཨ་ནི་རྣམ་བཅས་རྣམ་མེད་ཀྱི་རྩོད་པ་རེད། དེ་ཚོའི་ཐོག་ལ་ཡང་གྲུབ་མཐའ་ཆེན་མོ་དེ་དངོས་གནས་དྲང་གནས་དཔེ་སྤུས་དག་པོ་ཡོད་རེད། ཞིབ་ཚགས་པོ་ཡོད་རེད། ཨ་ནི་གྲུབ་མཐའ་ཆེན་པོ་དང་མཉམ་པོ་ལ་ཡང་ད་ལྟ་སོག་པོ་ངག་དབང་དཔལ་ལྡན་གྱི་གྲུབ་མཐའ་ཆེན་མོའི་མཆན་འགྲེལ་ཡོད་རེད། དེ་གཉིས་དེ་སྦྱར་བྱས་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་གང་ལྟར་ཅིག་དགེ་ལྡན་པའི་མཁས་པ་ཟེར་ལབ་དུས་ག་ལ་ཡ་ཅིག་ཁ་ཐུག་དེ་ཆོས་རའི་ནང་ལ་རྩོད་པ་རྩོད་ཡོད་པ་ཙམ་དུ་མ་ཚད་པའི་ཨ་ནི་དོགས་གཅོད་བྱེད་སའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ་གཏིང་ཟབ་པོ་ཅིག་ཤེས་ཀྱི་ཡོད་པ་ཅིག་དང་སོ་སོའི་བློ་ལ་ཆགས་ཀྱི་ཡོད་པ་བྱུང་བ་ཡིན་ན། ད་དེ་ཚོའི་ཐོག་ལ་ཡ་ཆ་རྐྱེན་དེ་གི་དེ་ཁོ་ཡིག་ཆ་རྐྱང་རྐྱང་སྒང་ལ་མ་བསྡད་པ་བྱས། ད་ཡང་ཁོ་རྣམ་དཔྱོད་ཡོད་དང་མེད་རེད་བ། རྣམ་དཔྱོད་ཡོད་མཁན་ཚོ་ལྷག་པར་དུ་གང་ལྟར་ཡིག་ཆའི་གྲོད་ཁོག་རྒྱག་མ་བྱེད་རྒྱུ་ཡོད་མ་རེད། ད་དེ་ཚོ་རེད། དེ་ཡང་སོ་སོ་ཁེ་བཟང་རེད། ད་ལྷག་པར་དེང་སང་དཔེ་ཆ་འབེལ་པོ་རེད། ཨ་ནི་ད་ནི་འཇམ་དབྱངས་བཞད་པའི་ཀུན་མཁྱེན་འཇམ་དབྱངས་བཞད་པའི་ད་ནི་དེ་གྲུབ་མཐའ་ཆེན་མོ་དེ་བོད་ནས་ཐོན་རྒྱུ་དེ་ཀློག་བདེ་པོ་ཞེ་དྲག་བཟོས་ཤག་ཨ་ནི་ངས་སྔོན་མ་གདན་སའི་དཔེ་ཆ་བལྟས་པའི་སྐབས་ལ་སྐྱབས་རྗེ་ཟད་མེད་རིན་པོ་ཆེའི་ཕྱག་བཞེས་དེ་ངས་བེད་སྤྱོད་བྱས་བྱས་ས་བཅད་ཚང་མ་ལ་ཡ་རྟགས་བྱུགས། ཨ་ནི་ཐར་ལམ་གསལ་བྱེད་ཡིན་ན་ཐར་ལམ་གསལ་བྱེད་ཁ་ཐུག་ཁ་ཐུག་གི་རྩ་བའི་ཚིག་ལ་ཡ་ཨ་ནི་འདི་པེན་སིལ་དམར་པོ། ཚོན་མ་བྱུག་བྱས་པེན་སིལ་དམར་པོ་གི་ཨ་ནི་རྩ་བའི་ཚིག་ཚང་མ་རྟགས་བརྒྱབ་ནས། ད་ནི་ངའི་དཔེ་ཆ་ལྟ་དུས་ག་ལ་ཡ་ དེའི་རྐྱེན་གྱིས་ད་ནི་ཤར་རྩེ་ནང་ལོགས་ལ་ཡ་རྗེས་མ་དེའི་ལམ་སྲོལ་དར་ཡོད་རེད། ད་དེ་བྱེད་དུས་སྐབས་ལ་ཨ་ནི་ཅིག་ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་དུ་ཀློག་པ་ཡིན་ན། ཐར་ལམ་གསལ་བྱེད་ཀློག་ཡོང་དུས་སྐབས་ལ་རྩ་བའི་ཚིག་དེ་ལམ་སང་འབུར་ཐོན་ཡོང་གི་ཡོད་དུས་སྐབས་ལ་ཁོ་ས་བཅད་དང་རྩ་བ་དེ་གི་དེ་མཉམ་པོ་ལེན་དགོས་འདུག་བ། ད་དུས་ཚོད་སྤྲད་དེ་ལྟ་སྟངས་མཁས་པོ་དགོས་རེད། ཨ་ནི་ཁོ་ཅིག་ལྟ་སྟངས་མཁས་པོ་བྱུང་པ་ཡིན་ན་ཨ་ནི་ཁོ་དུས་ཚོད་མང་པོ་ཞིག་ལ་བཏང་དགོས་མ་རེད་བ། ད་དུས་ཚོད་སྤྲད་དེ་ཏན་ཏན་གནད་འགག་རེད་ཤག་རྒྱ་གཞུང་རེད། ཨ་ནི་མཁས་པའི་གཞུང་རེད། གང་ལྟར་ང་རང་ཚོ་དགེ་ལུགས་པའི་སྤྱི་པའི་གཞུང་རེད། དེ་ཚོའི་ཐོག་ལ་ཡ། ད་དེ་ངས་ད་དེ་ཅིག་ང་རང་སྒེར་གྱི་བསམ་བློ་བཏང་སྟངས་དང་དཔེ་ཆ་ལྟ་སྟངས་ཚོ་དེ་ངས་རོབ་ཙམ་ཅིག་ཞུས་པས་ན་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། ཨ་ནི་དེ་ཅིག་ད་ལྟ་དེ་ཕྱིས་སུ་གང་ལྟར་ཕྱག་དཔེ་མང་པོ་ཅིག་དེབ་ནང་བཏོན་ཡོང་དུས་སྐབས་ལ་དེབ་ནང་བཏོན་ཡ་དེ་ཞེ་དྲག་ཀློག་བསྡད་འདུག་བ། ད་ང་རང་ཚོ་ཅིག་ད་མི་དངོས་དེ་བླ་མ་དང་དགེ་བཤེས་བགྲེས་པ་ཚོ་མི་ཕྱག་དཔེ་རང་ཐུགས་མཉེས་པ་གནང་གི་འདུག་ད་ཁོ་སོ་སོ་སོའི་བག་ཆགས་རེད་བ། ང་ཚོ་ཡང་ང་དཔེ་ཆ་མ་ལྟ་གོང་ནས་ཨིན་ཇི་དེབ་ཀློག་ཡག་འགོ་བཙུགས་པ་ཡིན་ཙང་ཁོ་དེབ་རང་ག་རེ་བྱས་ནས་དེ་བཅུག་གི་འདུག་འདི་དེབ་སྒང་ལ་ངས་གང་ལྟར་ས་བཅད་ཚང་མ་དང་པོ་ཁོ་རང་ནས་དེབ་ཉོས་ཚར་བའི་གཞུག་གུ་དང་པོ་ཁོ་རང་ནས་ངས་ས་བཅད་ཚང་མ་དང་པོ་དེ་མ་ཀློག་གོང་ནས་ངས་ས་བཅད་ཚང་མ་ཚོན་བྱུག་བཞག་ཡོད། ཚོན་སེར་པོ་ཅིག་བྱུག་ཨ་ནི་དེ་ནས་ཨ་ནི་གཞུང་གི་འགྲེལ་པ་ཡིན་ན་ཨ་ནི་ད་ནི་དེ་ས་བཅད་སྒང་ལ་ཡང་ཚོན་སེར་པོ་བྱུག་པ་ཙམ་དུ་མ་ཟད་པའི་གཉིས་པ་ལ་གསུམ་ཟེར་དུས་གཉིས་པ་དེ་ག་གི་གཉིས་པ་ཡིན་མ་ཡིན་དེ་ཡང་དེ་བྱས་ཤོག་གྲངས་དེ་རྟགས་ཤིག་བརྒྱབ། ཐིག་གྲངས་དེ་རྟགས་ཤིག་བརྒྱབ། དེ་བྱེད་དུས་སྐབས་ལ་གཉིས་པ་ལ་གསུམ་ཟེར་དུས་སྐབས་ལ་གཉིས་པ་ག་རེ་ཡིན་མ་ཡིན་དེ་ཡིན་དེ་འོག་ལ་ཡང་དེ་ལམ་སང་བཙལ་ཐུབ་ཀྱི་རེད་བ། དུས་ཚོད་དེ་ཁོ་དང་པོ་ནས་སོ་སོ་སྔོན་ལ་དཔེ་ཆ་ལྟ་ཡ་གི་དཔེ་ཆ་ཁོ་རང་ལའང་ལྟ་བདེ་པོ་ཞིག་བཟོས། ཨ་ནི་རྩ་བའི་ཚིག་དེ་གྱིས་དེ་ཨ་ནི་པེན་སིལ་དམར་པོ་གཅིག་གིས་དེ་མ་ནི་འོག་དེ་ཐིག་ཕྲ་མོ་གཅིག་བརྒྱབ་བཞག་གི་ན། ཨ་ནི་དངོས་གཞི་ཀློག་དུས་སྐབས་ལ་ཨ་ནི་ཀློག་བདེ་པོ་ཞིག་ཆགས་རེད་བ། ད་དུས་ཚོད་དེ་ཁོ་སོ་སོ་སོའི་ཐབས་ལམ་བེད་སྤྱོད་གནང་ཐུབ་ན་ཡག་པོ་ཡོད་རེད། ད་དུས་ཚོད་དེ་དེ་ཚོའི་ཐོག་ལ་ཡང་ངས་ཉམས་མྱོང་ཐོག་ནས་ཞུས་བཞག་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་སོང་། མ་གཞི་དེ་མིན་གང་ལྟར་ཅིག་དེ་དང་མཉམ་པོ་ལ་ཡང་ངས་དེ་གཅིག་དེ་ཞུ་བསམ་སོང་། དེ་དུས་རྒྱུན་དུ་ད་གང་ལྟར་ད་ཅི་ངས་ཞུས་པ་ཡིན། ཚེ་ལ་གནོད་པ་མི་བྱེད་འདྲིས་བྱེད་བར་མ་ཆད་དུ་འཇུག་པ་ཟེར་དེ་གི་བསམ་བློ་བཏང་བྱས། གང་ལྟར་དུས་རྒྱུན་དུ་ཕྱག་དཔེ་གཟིགས་པའི་མཉམ་པོ་ལ་ཡ་སོ་སོ་སྒེར་གྱི་ཉམས་ལེན་ཅིག་མཉམ་པོ་འགྲོ་ཐུབ་པ་གནང་ན་ཡག་པོ་ཡོད་རེད། ད་ཉམས་ལེན་དེ་ཁ་འདོན་རྐྱང་རྐྱང་གི་སྒོ་ལ་མ་བཞག་པ་བྱས། ད་ཁ་འདོན་རྐྱང་རྐྱང་གི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་མི་ད་ཅིག་དམ་ཚིག་དང་སྡོམ་པ། དམ་ཚིག་མ་བརླག་ཡག་སྔགས་ཀྱི་དམ་ཚིག་ཅིག་དེ་དབང་དུས་སུ་ཁས་བླངས་པའི་དམ་ཚིག་མ་ཤོར་ཡག་གི་དགོས་པ་ཅིག་ནི་ཡོང་གི་རེད་མ་གཏོགས། སེམས་ལ་ཤུགས་རྐྱེན་ཐེབས་ཡག་དེ་ལམ་རིམ་བློ་སྦྱོང་གི་ཐོག་ནས་ཡོང་གི་ཡོད་རེད། ལྷག་པར་དུ་བློ་སྦྱོང་། ཨ་ནི་བློ་སྦྱོང་དེ་གང་ལྟར་སྟབས་བདེ་པོ་ཞེ་དྲག་ཡོད་རེད། བློ་སྦྱོང་དེ་གང་ལྟར་ཐུན་མོང་མ་ཡིན་པའི་སྔོན་གྱི་བཀའ་གདམས་པའི་མཁས་པ་ཚོས་གསུང་སྟངས། བཀའ་གདམས་པའི་བླ་མ་ཚོས་གསུང་སྟངས་བྱས་པའི་བློ་སྦྱོང་དེ་ཁྱད་ཆོས་ཐུན་མོང་མ་ཡིན་པའི་ག་རེ་ཡོད་རེད་ཟེར་ན། གོ་རིམ་དམིགས་བསལ་ཡོད་མ་རེད། རེད་བ། བློ་སྦྱོང་གི་ཉམས་ལེན་འདི་ཁོ་ཅིག་ཨིན་ཇི་དེ་སྐད་ཆ་ནང་མ་སོང་ན་སི་ལོ་གན་ཡིན་ཙང་། ག་ནས་ནས་ལམ་སང་འཇུ་བདེ་པོ་ཆགས་ཡོད་དུས་ག་ལ་ཨ་ནི་ག་འདི་བློ་སྦྱོང་གི་ག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་བ་དེ་འདྲ་དང་། དཔང་པོ་གཉིས་ཀྱི་གཙོ་བོར་བྱས་ཟེར་གང་ལྟར་ཅིག་རང་དང་གཞན་གྱི་སོ་སོའི་ཉིན་རེའི་གི་སེམས་ཀུན་སྤྱོད་ལ་ཡ་ཨ་ནི་དཔང་པོ་དེ་ལ་རང་དང་གཞན་གཉིས་བཞག་ནས་ཨ་ནི་དཔང་པོ་གཉིས་ཀྱི་ནང་ལ་རང་དཔང་པོ་ལ་བཞག་ཡ་གཙོ་བོ་བྱས་ཡ་དང་། རེད་བ། ཨ་ནི་འཕྲལ་ལ་གང་ཐུག་སྒོམ་ལ་སྦྱར། ཅིག་ཉིན་རེ་མི་ཚེ་ནང་ལོགས་ལ་ཡ་རྐྱེན་ངན་དང་ལེགས་ཉེས་ག་རེ་འཕྲད་ཀྱི་འདུག་ནས་ཁ་ཐུག་ཁ་ཐུག་སོ་སོའི་ཉམས་ལེན་ལ་ཚུར་བྱང་ཆུབ་ཀྱི་སེམས་སྒོམ་པའི་ཉམས་ལེན་ལ་སྦྱར་ཡ་དང་། དེ་ཚོ་དངོས་གནས་དྲང་གནས་བློ་སྦྱོང་དེ་གི་དེ་དུམ་བདེ་པོ་རེད། ཨ་ནི་བློ་སྦྱོང་དོན་བདུན་མའི་རྒྱལ་པོ་མ་རེད། བློ་སྦྱོང་དོན་བདུན་མ་དེའི་ནང་ལོགས་ནས་ཨོ་གནད་འགག་གནད་འགག་གནད་འགག་ཚུར་སྒྲུག་བྱས་ཅི་ཐུབ་ཐུབ་ཀྱི་ཐ་ན་ང་རང་ཚོའི་རྗེ་རིན་པོ་ཆེ་གི་བློ་སྦྱོང་གི་གསུང་རྒྱུན་དེ་ཧོར་སྟོན་ནམ་མཁའ་དཔལ་གྱི་བློ་སྦྱོང་ལེགས་བཤད་ག་འདི་ག་ས་ཉི་མའི་འོད་ཟེར་ནང་ལོགས་ལ་ཡ་ག་ད་གསལ་པོ་བསྐྱོན་ཡོད། ད་ནི་ཕྱིས་སུ་ད་ནི་དགའ་ལྡན་བྱང་རྩེ་ནས་བྱང་རྩེ་གྲྭ་ཚང་ནས་ཧོར་སྟོན་གྱི་བློ་སྦྱོང་ཉི་མའི་འོད་ཟེར་དེབ་བཏོན་གནང་འདུག་བ། དེ་ཚོ་དེ་ངེས་པར་དུ་སོ་སོ་ཤག་ལ་ཡོད་པ་བྱས། ཨ་ནི་དེའི་ནང་ལ་ཡང་དེ་བློ་སྦྱོང་དོན་བདུན་མའི་རྩ་བ་དེ་གི་ལ་རྟགས་བརྒྱབ། ཨ་ནི་དོན་བདུན་མའི་རྩ་བ་དེ་གི་དེ་གནད་འགག་གནད་འགག་སོ་སོ་བློ་ལ་འཇུག་པ་དེ་གི་དེ་ག་ད་ཅིག་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར། འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ཟེར་དེ་ཨ་ནི་ཡིད་བདེ་འབའ་ཞིག་སྤྱོད་པར་བྱ། དེ་ཚོ་དེ་ཁོ་གནད་འགག་གནད་འགག་དེ་གི་དེ་ནི་ཁོ་གོ་བ་ཆགས་པ་བྱས། ཨ་ནི་དུས་རྒྱུན་དུ་ད་ལྟ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ག་ད་ཅིག་བློ་སྦྱོང་གི་བསམ་བློ་བཏང་སྟངས་དེ་ཅི་ཐུབ་ཐུབ་བྱུང་བ་ཡིན་ན་དེའི་ཚོད་ཀྱི་སོ་སོ་སེམས་ལྷོད་པ་དང་། ཨ་ནི་ཅིག་གཞན་ཡང་འགའ་ཤས་དཔེ་ཆ་ཞིབ་པོ་བལྟས་པས་ནས་སེམས་ཕུ་སུ་དོག་པོ་ཞེ་པོ་བྱས། ཨ་ནི་ཕོ་བ་སྐྱེན་པོ་ཞེ་པོ་བྱས། ཨ་ནི་སྲོག་རླུང་འབར། ད་རྙོག་དྲ་ཚ་པོ་ཞེ་པོ་འདུག་བ། ད་དེ་ཚོ་འདྲ་དེ་ཅག་བསམ་གྱི་རེད་བ། མི་ག་ཅིག་དངོས་གནས་དྲང་གནས་མཐར་ཐུག་ཡོང་དུས་ག་ལ་ག་ད་ཅིག་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཕུང་84000་ཚང་མ་ཉོན་མོངས་པའི་གཉེན་པོ་བསྟེན་པ་ཡིན་ཟེར་ང་རང་ཚོ་བཤད་བཤད་ཀྱི་ཡོད་རེད། ཨ་ནི་མར་བབས་ཡོང་དུས་ག་ལ་ཨ་ནི་ག་ད་སེམས་རྒྱུད་འདུལ་བའི་སྒང་ལ་བབས་ཀྱི་ཡོད་དུས་ག་ལ། ཁོ་གཞུང་ཆེན་མོའི་སློབ་གཉེར་རྒྱག་པའི་མཉམ་པོ་ལ་ཡ་ཨ་ནི་ཁོ་དུས་རྒྱུན་གྱི་ཉམས་བཞེས་དེ་ད་ཅིག་གདན་གྱི་སྒང་ལ་བསྡད་བྱས་ཆུ་ཚོད་ཆུ་ཚོད་མང་པོ་སྒོམ་རྒྱག་མ་ཐུབ་པ་ཡིན་ནའི། ད་ཉིན་རེ་ཉིན་རེ་མི་ཚེ་དེ་ཁོ་འགྲོ་བསྡད་ཀྱི་ཡོད་དུས་ག་ལ་ཁོ་སྒོམ་སྒོམ་ཟེར་ནས་དཔྱད་སྒོམ་གྱི་ཐོག་ནས་སླེབས་དགོས་པ། ད་དེ་ཚོ་དེ་ཡང་གནད་འགག་རེད་ཤག་ང་ཡང་གི་གདན་ས་བསྡད་པའི་སྐབས་ལ་ཆེན་མོ་ཅིག་དང་དེ་སྐྱབས་རྗེ་འཛིན་མ་རིན་པོ་ཆེ་དེ་དུས་ང་ཐོག་མར་དེ་དཔེ་ཆ་བལྟས་པའི་སྐབས་དེ་ང་རིག་པ་ཡག་པོ་ཡོད་ཙང་ང་དེ་ང་རྒྱལ་ཏོག་ཙམ་ཡོད། དེ་ངས་ཤེས་ང་ལ་དྲག་ག་མེད་བསམ་བསམ་ཅིག་དེ་ཡོད་རེད། ད་དེ་ད་ཆུང་ཆུང་ནས་མ་གཞི་སིམ་ལ་སློབ་གྲྭ་བསྡད་པའི་སྐབས་ནས་ཨང་ཀི་དང་པོ་རྐྱང་རྐྱང་ལེན་བསྡད་དུས་སྐབས་ལ་ག་ཅི་ནས་སོ་སོ་དེ་ཡང་དེ་ཏན་ཏན་བློ་ལ་ཅིག་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་བ། རིན་པོ་ཆེས་ང་དེ་དུས་ནས་གསུངས་སོང་། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་གྱི་ཡོད་རེད། དེ་ཙང་ཨ་ནི་གང་ལྟར་ཐོས་རྒྱ་ཇི་ཙམ་གྱི་ཐོས་རྒྱ་ཆེ་བ་དེ་ཙམ་གྱིས་ཨ་ནི་ཁོ་སེམས་ཞུམ་པ་དགོས་རེད། གང་ཟེར་ན་སོ་སོ་དངོས་གནས་དྲང་གནས་དཔེ་ཆ་ཤེས་ཀྱི་ཡོད་ན་ཨ་ནི་གང་ལྟར་ཅིག་གཞུང་ཆེན་མོའི་རྣམ་གཞག་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་སོ་སོས་ད་དུང་མ་ཤེས་པ་མང་པོ་ཅིག་ཡོད་པ་དེ་གིས་ཨ་ནི་ངེས་པ་རྙེད་ཡོང་དུས་ག་ལ་ཨ་ནི་ང་རྒྱལ་ཆག་གི་རེད་གསུངས་བྱས་ནས་གང་ལྟར་དུས་རྒྱུན་གྱི་ཉམས་ལེན་དེ་བློ་སྦྱོང་སྒང་ལ་དཔག་དགོས་རེད་ཟེར་ཏེ་རིན་པོ་ཆེས་ང་དེ་སྔོན་མ་ནས་བཀའ་གནང་སོང་། དེའི་ཐོག་ནས་ཏན་ཏན་ཁྱད་པར་ཡོང་གི་འདུག་ད་དེ་ཁོ་ཨ་ནི་ཁེ་བཟང་ག་རེ་ཡོད་ཟེར་ན་བློ་སྦྱོང་གི་ཉམས་ལེན་དེ་བྱས་པ་ལ་ཡ་ཞེ་པོ་ཅིག་དཔེ་ཆོ་ག་དང་རྔ་རྡུང་དང་མ་རུ་སྤྲོད་བྱེད་དགོས་ཡ་ཡོད་མ་རེད། ཁོ་དུམ་བདེ་པོ་ཞེ་པོ་ཅིག་རེད། ཁོ་ཅིག་ཁ་ཐུག་ཁ་ཐུག་གི་དཔེ་པྲེག་ཊི་ཀལ་ཅིག་པྲེག་ཊི་ཀལ་ཨ་ནི་ལྷག་པར་དུ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ལག་ལེན་བསྟར་ཐུབ་ཡ་གི་ཐབས་ལམ་ཡོད་རེད་བ། ད་དེ་ཚོ་དེ་བློ་སྦྱོང་ཚིག་རྒྱན་མ་ཅིག་དང་བྱུང་ན་ཉི་མ་རྟག་པར་ཞིག་སོ་སོ་ཁ་འདོན་བྱེད་ཐུབ་པ་ཡིན་ན་བློ་སྦྱོང་ཚིག་རྒྱན་མ་ཤོ་ལོ་ཀ་8་མ་གཏོགས་ཡོད་མ་རེད། ཨ་ནི་འདིའི་གཞུག་གུ་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་སྐྱེས་པ་ཉམས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག་ཟེར་དེའི་སྨོན་ལམ་ཞིག་བརྒྱབ། ད་དེ་བྱུང་བ་ཡིན་ན་ཨ་ནི་ཉི་མ་རྟག་པར་རེ་ཞིག་ཁོ་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་ཕྱིན་ཡོང་དུས་ག་ལ་སོ་སོའི་སེམས་ལ་འགྱུར་བ་འགྲོ་གི་རེད། དེ་ཚོ་རྣམ་དཔྱོད་འགྱུར་བ་འགྲོ་བ་མཉམ་པོ་ལ་ཡ་ཨ་ནི་ཡང་སོ་སོའི་སེམས་དེ་འགྱུར་བ་ཅིག་འགྲོ་བ་ཡིན་ན་ཨ་ནི་རྗེས་མ་སློབ་གཉེར་བརྒྱབ་ཚར་བའི་གཞུག་གུ་དེ་མིས་ཆོས་བཤད་རོགས་ཟེར་ལབ་དུས་ག་ལ་ཁ་ཐུག་ཁ་ཐུག་དེ་ག་ད་ཅིག་མི་དཀྱུས་མ་མང་པོ་ཅིག་ལ་ཡ་ཆོས་བཤད་ག་འགྲོ་བའི་སྐབས་ལ་ཡ་མི་དཀྱུས་མ་མང་པོ་ཅིག་གིས་ཟབ་མོ་སྟོང་པ་ཉིད་ཀྱི་དཀའ་གནད་ག་བ་རེད། ཆོས་ཅན་མཐུན་སྣང་བ་ཡོད་རེད་ཡོད་མ་རེད་ཟེར་ལབ་སྐད་ཆ་དྲི་གི་མ་རེད་བ། ཁོ་ཚོ་མང་པོ་ཅིག་གང་ལྟར་ལྷག་པར་དུ་ཕྱི་རྒྱལ་ཆོས་བཤད་མཁན་ཚོ་ཡིན་ན་ཁ་ཚ་དགོས་གཏུགས་ལ་ཡ་སེམས་ཀྱི་བདེ་སྐྱིད་སྒྲུབ་པའི་ཅིག་བརྩོན་མཁན་གཙོ་བོ་གཙོ་བོ་དམིགས་ཡུལ་དེ་རེད། ཨ་ནི་སེམས་ཀྱི་གང་ལྟར་ཅིག་འཇིག་རྟེན་ནང་ལོགས་ལ་དངངས་སྐྲག་ཅན་གྱི་གནས་ཚུལ་མང་པོ་ཅིག་གི་འོག་ལ་ཡ་ཨ་ནི་མི་ཚེ་སྐྱེལ་དགོས་དུས་སྐབས་ལ་ཡ་སེམས་མ་ལྷིང་འཇགས་ཡ་དང་སེམས་བདེ་ཡ་ལ་ཐབས་ཤེས་ག་རེ་ཡོད་རེད། ཨ་ནི་སེམས་སྐྱིད་པོ་ཡོང་ཡ་དང་ཨ་ནི་གཞན་ཕན་གྱི་བློ་སྙིང་རྗེ་ཤུགས་ཆེ་རུ་བཏང་ཐབས་ཤེས་ག་རེ་དྲི་བ་མང་པོ་ཞིག་དེ་ང་སླེབས་ཡོང་དུས་སྐབས་ལ་དེ་སོ་སོའི་ཐོག་ནས་ཉིན་རེ་ཉིན་རེ་ཉམས་ལེན་རེ་ཏོག་ཙམ་བྱས་ཡོད་ན་ཨ་ནི་གཞན་ལ་བཤད་དུས་སྐབས་ལ་སོ་སོའི་མྱོང་རྟོགས་ཀྱི་བྲོ་བའི་ཐོག་ནས་ཅིག་བཤད་ཡ་ཡོད་རེད་བ། ད་དེ་ཏན་ཏན་ཨ་ནི་ག་ད་མི་ཁོ་རང་གཤིས་ཀ་ལྷུག་པོ་ཡོད་མ་ཡོད་དང་ཅིག་ཉམས་ལེན་གྱི་ཞག་རྩི་རེ་ཏོག་ཙམ་ཡོད་མ། ག་ད་མཉམ་པོ་བཤད་དུས་སྐབས་ནས་རོབ་དྲི་མ་དང་མ་སོང་ན་དེ་ནས་ཁ་ཐུག་དགོས་པ་རེད་བ། དེ་གཞན་འགའ་ཤས་མི་དེ་ཚོ་དཔེ་དེ་ལམ་སང་ཅིག་གོ་ས་དང་ཆེ་མཐོང་དང་དེ་འདྲས་མེད་ན་ཅིག་མ་སྐྱིད་པོ་ཡོང་ཡ་དང་ཨ་ནི་ཅིག་ག་ད་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ལམ་སང་གདོང་ལོག་ཡ་དང་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ད་དུ་དེ་ཁོ་དོན་དག་མེད་པའི་སོ་སོ་སོ་དཀའ་ངལ་ཆེ་རུ་རེད་བ། ད་ནི་འདི་བཀའ་གདམས་པའི་ད་ལྟ་འདི་བླ་མ་ཅིག་གསུངས་ཡོད་རེད། ཅིག་ང་རྒྱལ་ཤུགས་ཆེན་པོ་བྱེད་མཁན་དེ་གྱད་དེ་ངར་འཛིན་བློ་ཤུགས་ཆེན་པོ་ཡོད་དེ་གྱད་དེ་ཨ་ནི་སྦྲང་དེ་འབེན་ཆེན་པོ་ཅིག་སྒལ་པར་འཁེལ་བ་ནང་བཞིན་རེད། འབེན་ཆེན་པོ་ཅིག་སྒལ་པར་འཁེལ་བ་ན་མདའ་ག་ནས་བརྒྱབ་ན་ཕོག་འགྲོ་གི་རེད་བ་ཁོ། རེད་བ། དེ་ངར་འཛིན་ཤུགས་ཆེན་པོ་བྱེད་མཁན་དེ་འབེན་ཆེན་པོ་ཅིག་སྒལ་པར་འཁེལ་བསྡད་པ་ནང་བཞིན་དེ་ཚོ་དངོས་གནས་དྲང་གནས་གནད་འགག་རེད་ཤག་ཨ་ནི་ཅིག་ང་རང་ཚོས་ག་འདྲ་ཅིག་བསྟན་པའི་ཆུ་བོ་གང་ལ་ཐུག་ས་རྗེ་རིན་པོ་ཆེ་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་སྐུ་སྒེར་གྱི་ཐོག་ནས་དགོངས་པ་བཞེས་སྟངས་དང་དེ་ཐུགས་གཤིས་དེ་དཔེ་ཉམ་ཆུང་རེད་འདུག་བ། ཅིག་རྗེ་རིན་པོ་ཆེ་གི་གསུང་འབུམ་ནང་ལོགས་ལ་ཡ་ཅིག་དགེ་བཤེས་དང་གཞན་དག་ལ་གསུངས་པའི་སྐབས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་ཅིག་བཤེས་གཉེན་ཅིག་བཀའ་བཅུ་པ་ཅིག་བཀའ་བཞི་པ་ཅིག་གསུངས་བཞག་མ་གཏོགས་ཐད་ཀར་མིང་རྗེན་པ་རང་བཏོན་གནང་གི་མི་འདུག་བ། ཨ་ནི་ཏན་ཏན་ཐུགས་གཤིས་འཇམ་པོ་རེད་ཤག་ཨ་ནི་ཉམ་ཆུང་གཤིས་ཀ་ཉམ་ཆུང་རེད་འདུག་བ། དེ་ང་རང་ཚོའི་རི་བོ་དགེ་ལྡན་པ་ཟེར་ལབ་དུས་ག་ལ་ཡ་ན་བཟའ་མཆོད་སྟངས་དང་དགོངས་པ་བཞེས་སྟངས་དེ་གྱད་དེ་རྒྱས་སྤྲོས་ཞེ་དྲག་མི་བྱེད་མཁན་ཉམ་ཆུང་པོ་ཡོང་ཡ་དེ་གཙོ་བོ་དེ་ནས་ཡོང་དགོས་ཀྱི་རེད་བ། དེ་ཙང་ང་རང་ཚོ་སྒེར་གྱི་ཉམས་མྱོང་ནང་ལོགས་ལ་ཡ་བྱུང་བས་ན་ཨ་ནི་རྗེས་མ་ཨ་ནི་སློབ་གཉེར་སྐྱོན་ཚར་བའི་གཞུག་གུ་དེ་མཁས་གྲུབ་གཉིས་ལྡན་ཡོང་གི་རེད། རེད་བ། མཁས་པ་མཉམ་པོ་ལ་ཡ་གྲུབ་པའི་ཉམས་བཞེས་རེ་ཏོག་ཙམ་ཡོད་ན་ཨ་ནི་ཅིག་མཁས་བཙུན་བཟང་གསུམ་ཟེར་ཏེ་བྱུང་བ་ཡིན་ན་ཏན་ཏན་གནད་འགག་ཡོད། ད་དུ་ཚོད་དེ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དཔེ་སྟོན་དང་མ་བཟོད་ནས་དཔེ་མཚོན་དང་མ་བཟོད་ནས་ཆེན་པོ་ཅིག་བཟོས་གནང་ཡོད་རེད། ང་རང་ཚོ་དེའི་རྗེས་འཇུག་བྱས་ཨ་ནི་ཁོ་ཅིག་དུས་ཚོད་དེ་གང་ལྟར་མཉམ་པོ་མཉམ་པོ་མཉམ་པོ་ལ་འགྲོ་ཡ་རེད་མ་གཏོགས་གཞན་ཡང་ང་སྔོན་ལ་དཔེ་ཆ་བལྟས་ཨ་ནི་དེའི་གཞུག་གུ་ང་སྒོམ་ཞིབ་རྒྱབ་ཀྱིན་བསམ་བསམ་ཅིག་སྒུག་བསྡད་ཀྱི་བསྡད་ན་ལྕགས་སྲིན་པོ་རེད་ད། ད་འདི་ཁོ་ཅིག་ཨ་ནི་སྒོམ་རྒྱག་ཡ་གི་དུས་ཚོད་དང་གོ་སྐབས་རག་གི་ཡོད་མ་རེད་ཁོ་རང་མི་ཤེས། ད་ཁོ་དེ་སྒོམ་སྒོམ་ཟེར་ལབ་ནས་ཡང་ཅིག་དཔེ་ཆུ་ཚོད་མང་པོ་མིག་བཙུམ་བྱས་བསྡད་དགོས་ཡ་ཡོད་མ་རེད། ད་མི་བསྡད་ཐུབ་ན་ནི་ཡག་པོ་རེད་བ། ཡོད་མ་རེད། ལྷག་པར་དུ་དཔེ་ཆ་བ་ཚོ་གང་ལྟར་ཁ་ཐུག་ཁ་ཐུག་དེ་བློ་སྦྱོང་དང་ལམ་རིམ་གྱི་ཐོག་ནས་བསམ་བློ་བཏང་བྱས་དེ་ཅིག་བློ་སྦྱང་སྟངས་དང་ཨ་ནི་དེ་གས་དེ་གཏོང་ལེན་གྱི་ཉམས་ལེན་རེད། ཨ་ནི་ཅིག་ལྷག་པར་དུ་རྐྱེན་ངན་ལམ་དུ་འཁྱེར་སྟངས་དེ། སྣོད་བཅུད་སྡིག་པར་ཤར་བ་གང་ཟག་སྣོད་བཅུད་སྡིག་པར་ཤར་བ་ཅིག་གང་ཟག་བྱང་ཆུབ་ལམ་དུ་འགྱུར་བར་ཤོག་ཟེར་དུས་དེ་རྐྱེན་ངན་ལམ་ཁྱེར་གྱི་བློ་སྦྱོང་དེ་གྱི་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ཨ་ནི་སྐྱིད་སྡུག་ལམ་ཁྱེར་དང་རྐྱེན་ངན་ལམ་ཁྱེར་དང་སྡུག་བསྔལ་ལམ་ཁྱེར་དང་ཚུལ་དེ་དངོས་གནས་དྲང་གནས་གང་ལྟར་ཡང་སྐྱིད་ན་སྐྱིད་དྲགས་པའི་དཀའ་ངལ་འཕྲད་ཡ་ཅིག་སྡུག་ན་སྡུག་དྲགས་པའི་དཀའ་ངལ་འཕྲད་ཡ་ཅིག་དེ་ཚོ་དེ་ཚང་མ་ཨ་ནི་ཅིག་ཡིད་བདེ་འབའ་ཞིག་བསྒོམ་པར་བྱ་ཟེར་ལབ་དུས་ཐམས་ཅད་ཨ་ནི་བྱང་ཆུབ་ཀྱི་སེམས་གཉིས་གང་ལྟར་དོན་དམ་བྱང་ཆུབ་སེམས་བསྐྱེད་དང་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་གཉིས་བསྒོམ་པའི་ཉམས་ལེན་ལ་ཚུར་སྦྱར་ཡོང་དུས་ག་ལ་ག་རེ་ཡིན་ནའི་རྐྱེན་ངན་ཅིག་ཡིན་ནའི་ཐབས་ལམ་ལ་ཡང་འཁྱེར་ཐུབ་ཡ་ཡོད་རེད། གང་ལྟར་ད་འགྲིག་པོ་ཅིག་བྱུང་བ་ཡིན་ནའི་ང་རྒྱལ་དང་སྤོབས་པའི་དབང་དུ་མ་སོང་བར་ཐབས་ལམ་འཁྱེར་ཐུབ་ཡ་ཅིག་གོ་སྐབས་ཡོད་དུས་ག་ལ་བློ་སྦྱོང་གི་ཉམས་ལེན་དེ་ཚོ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ཤག་དེ་ཚོ་དེ་ཡང་ཁོ་དུས་རྒྱུན་དུ་མཉམ་པོ་མཉམ་པོ་མཉམ་པོ་གནང་བཞག་མཁན་ནི་ཁེ་བཟང་དང་པོ་སོ་སོ་རག་གི་རེད། རེད་བ། སོ་སོ་ལྷིང་འཇགས་པ་དང་གཉིད་དང་མ་སོང་ནས་ཁུག་བསྡད་ཡོད་རེད། རེད་བ། འཕྲོད་བསྟེན་གྱི་དེའི་ཐོག་ནས་ཕར་དགོས་ན་སྐྱབས་མགོན་རིན་པོ་ཆེ་མང་པོ་བཀའ་གནང་གི་འདུག་བ། སེམས་སྐྱིད་པོ་བྱས་སེམས་ལྷོད་པོ་བྱས་གཞན་ཕན་བྱས་པས་ན་སོ་སོའི་འཕྲོད་བསྟེན་ཡག་པོ་ཡོང་གི་རེད་ད་བཀའ་གནང་གི་འདུག་དུས་ཀ་ཏན་ཏན་བདེན་པ་རེད། ཁོ་མི་དེ་གཤིས་ཀ་ཕྱི་སེམས་ཀྱི་ལྷུག་པོ་དང་གཞན་ཕན་གྱི་བསམ་བཏང་ཡ་དང་ང་ང་རྐྱང་རྐྱང་མ་ཟེར་མཁན་བྱས་ན་དེའི་ཚོད་ཀྱི་མི་ཁོ་རང་གཤིས་ཀ་ལྷུག་པ་དང་ཨ་ནི་ཁོ་ཅིག་ལྷིང་འཇགས་པ་དང་ཨ་ནི་གཡས་གཡོན་གྱི་མི་ཚོ་ནས་དེ་མཉམ་པོ་འགྲོགས་འདྲིས་བྱས་པ་ལ་ཡ་དཀའ་ངལ་མི་འཕྲད་ཡ་དང་སྣང་བ་སྐྱིད་པོ་ཡོང་དེ་ཚོ་ཡོང་གི་རེད་བ། ད་དེ་ཚོ་དེ་ཁོ་མཉམ་པོ་རེད། ད་མཉམ་པོ་མཉམ་པོ་འགྲོ་གི་རེད་མ་གཏོགས་གཅིག་སྔོན་ནས་བྱས་གཅིག་རྗེས་ལ་བྱས་ཟེར་དེ་ཚོ་དེ་འདྲ་དེ་ཚོའི་སྐོར་ཡོད་ཡོད་མ་རེད། ཨ་ནི་ལྷག་པར་དུ་གཞུང་ཆེན་མོའི་སློབ་གཉེར་རྒྱག་མཁན་ཚོ་གང་ལྟར་མ་མཐའ་ས་ལ་ལོ་10་ལྷག་ཙམ་ཅིག་གང་ལྟར་སློབ་གཉེར་སྒང་ལ་དུས་ཚོད་སྐྱེལ་དགོས་དུས་ག་ལ་ད་དུས་ཚོད་མཉམ་པོ་མཉམ་པོ་མཉམ་པོ་འགྲོ་ཐུབ་ཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་བཞག་གནང་དང་ཨ་ནི་ང་ཚོ་དེ་དྲི་བ་དྲིས་ལན་དྲི་བ་དྲིས་ལན་གཅིག་གཉིས་བརྗོད་ན་སྐར་མ་15་ཙམ་ཞིག་དེ་གནང་དང་། ཐུགས་རྗེ་ཆེ། དེ་བཀའ་འདྲི་གནང་ཡས་ཀྱི་དེ་ཐབས་ལམ་ཡོད་པས། དེ་མའིག་ཡོད་པས། ཨོ་དེ་ཡོད་ཀྱི་ལ། སློབ་གཉེར་བ་ཚོ་དེ་བཀའ་འདྲི་གནང་ཡས་དེ་འདྲ་ཡོད་ན། ད་ནི་ངས་བཤད་བཞག་པ་དེ་ད་ག་རང་སྐོར་སྐད་ཆ་དྲིས་དགོས་ཡོད་མ་རེད། གཞན་དག་ག་རེ་དྲིས་ཡས་ནས་དྲིས་གནང་། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཨ་རེ་རྒན་ལགས། ད་དམིགས་བསལ་གྱི་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ། ང་ཚོ་ཚད་མའི་སྐོར་གྱི་དེ་ནས་དཔེ་ཆ་ཡག་པོ་ཤེས་ཡ་ལ་ད་ཕྱག་དཔེ་ཅིག་ང་ཚོ་ལྟ་སྟངས་འདྲ་བོ་ཅིག་ད་དཔེ་ཆ་ག་འདྲས་ག་འདྲས་ཅིག་གོ་རིམ་བྱས་ན་དེ་འདྲས་གོ་རིམ་ག་འདྲས་ག་འདྲས་ཅིག་བྱས་ན་ལྟ་ན་ཨ་ནི་ཚད་མའི་སྐོར་གྱི་དཔེ་ཆ་དེ་ཡག་པོ་ཤེས་ཡ་གི་ཐབས་ལམ་འདྲ་ཞིག་ཡོད་རེད། ཨོ་དེ་བཀའ་འདྲི་ཞུ་ཡ་ཡིན་ལགས། ད་ལྟ་ཚད་མ་དེ་ང་རང་ཚོ་བོད་ལ་ཚད་མ་རྣམ་འགྲེལ་དེ་སྔ་ད་ལྟ་ས་པཎ་མ་ཕེབས་གོང་ལ་ཡང་ཤུགས་ཆེ་དེ་རྣམ་ངེས་རེད་ཤག་ལོ་རྒྱུས་ཐོག་ནས་བྱས་པས་ན། ད་འཇམ་མགོན་ས་པཎ་ཕེབས་པའི་གཞུག་གུ་དེ་ཨ་ནི་ཤུགས་སྐྱོན་ཡས་དེ་ཚད་མ་རྣམ་འགྲེལ་སྒང་འགྲོ་འདུག་བ། ཨ་ནི་ཚད་མ་རྣམ་འགྲེལ་དེ་ད་ག་རང་རྩ་བ་བཞག་གནང་ན་ཡག་པོ་ཡོད། ད་ཡིན་ནའི་འདི་ཚད་མ་རིགས་རྒྱན་འདྲ་པོ་ཆ་བཞག་པས་ན། ཚད་མ་རིགས་རྒྱན་འདྲ་པོ་ཅིག་གི་ཐོག་ནས་གང་ལྟར་ཚད་མ་རིགས་རྒྱན་དེ་སྤྱི་དོན་ཡིན་དུས་ག་ལ། ཚད་མའི་དཀའ་གནད་གནད་འགག་རྡོག་རྡོག་དཔེར་ན་ཚད་འབྲས་ཀྱི་རྣམ་གཞག་རེད། རྗེས་ཁྱབ་ལྡོག་ཁྱབ་སྒྲུབ་སྟངས་ཀྱི་རེད། གང་ལྟར་ང་རང་ཚོ་བྱས་མི་རྟག་འབྲེལ་བ་ཟེར་ལབ་དགོས་རེད་བ། བཤད་ཚ་བཤད་སྟངས་བྱས་ན་བྱས་མི་རྟག་འབྲེལ་བ་ཟེར་ལབ་དུས་ག་ལ་བྱས་མི་རྟག་ཟེར་ལབ་དུས་རྗེས་ཁྱབ་ལྡོག་ཁྱབ་སྒྲུབ་སྟངས་སྐོར་རེད། ཨ་ནི་ཕྱོགས་ཆོས་རེད། དེ་ནང་བཞིན་གྱི་མ་དམིགས་པའི་རྟགས་ཀྱི་གོ་དོན་རེད། ད་དེ་ཚོ་དེ་རིགས་རྒྱན་ཚད་མ་རིགས་རྒྱན་ལྟ་བུ་ཆ་བཞག་པ་ན་ཁོ་ཚད་མའི་དོན་གནད་ཆེ་ཁག་ཆེ་ཁག་ཚུར་ཕྱོགས་བསྡུས་ན་ད་ཚད་མ་རིགས་རྒྱན་དང་སྡེ་བདུན་ཡིད་ཀྱི་མུན་སེལ་དང་དེ་ཚོ་འགྲོ་སྟངས་གཅིག་པ་རེད། འགྲོ་སྟངས་གཅིག་པ་ཡིན་དུས་ག་ལ་དེ་ཚོ་ཚད་མ་རིགས་རྒྱན་འདྲ་པོ་ཅིག་དཔེར་ན་ང་རང་ཚོ་དེ་ཚད་མ་རིགས་རྒྱན་དེ་རྒྱལ་མཆོག་དགེ་འདུན་གྲུབ་ཀྱི་ཡིན་དུས་ག་ལ་སྔས་མ་ད་ལྟ་ང་ཚོ་ལྷོ་ཕྱོགས་ལ་ཡ་དེ་དེབ་ཅིག་བཏོན་ཡོད་རེད། གང་ལྟར་ད་ཚད་མ་རིགས་རྒྱན་ཚོར་བྱས། ད་འདི་ནས་དེ་ད་རྣམ་འགྲེལ་ལེའུ་དང་པོ་དེ་གཙོ་བོ་རྗེས་ཁྱབ་ཀྱི་སྐོར་ལ་ཡིན་དུས་ག་ལ་ག་དེ་ག་ས་དེ་རྗེས་དཔག་གི་སྐོར་ལ་ཡིན་དུས་ག་ལ་དུས་རྒྱུན་ཡོངས་གྲགས་ཀྱི་ཚད་མའི་དཀའ་གནད་མང་པོ་ཅིག་རྣམ་འགྲེལ་ལེའུ་དང་པོ་ནང་ཐོན་གྱི་མ་རེད། དཔེར་ན་ཚད་མའི་གྲངས་ལ་ལོག་པར་རྟོག་པ་དང་ཚད་མའི་ངོ་བོ་ལ་ལོག་པར་རྟོག་པ་དེ་གྱད་རྣམ་འགྲེལ་ལེའུ་གསུམ་པ་ནང་ཐོན་གྱི་ཡོད་རེད་བ། ད་འདི་ད་ལྟ་འདི་ཚད་མ་ཀུན་བཏུས་དང་དེ་ཚོའི་འགྲོ་སྟངས་བྱེད་ཀྱི་ཡིན་ན་སྔོན་ལ་སླེབས་ཀྱི་ཡོད་རེད། ད་ཚད་མ་རྣམ་འགྲེལ་འགྲོ་སྟངས་བྱེད་ཀྱི་ཡིན་ན་གཤམ་ལ་མར་སླེབས་ཀྱི་ཡོད་རེད་བ། ད་འདི་ང་ཚོ་དུས་རྒྱུན་བོད་ལ་ཡ་བློ་རིག་ལྟ་གི་ཡོད་དུས་ཀ་བློ་རིག་ནང་ལ་རོབ་ཙམ་ཞིག་ངོ་སྤྲོད་བྱས་ཚར་བའི་སྐད་ཆ་རེད། རེད་བ། ད་བློ་རིག་ནང་ལོགས་ལ་ཡ་དེ་བློ་ཡི་རྣམ་གཞག་དང་ཨ་ནི་བློ་ཅིག་བློ་རིག་བདུན་གྱི་རྣམ་གཞག་དེ་ཚོ་དེ་གི་བློ་རིག་ནང་ཐོན་གྱི་ཡོད་དུས་ག་ལ་ཡ་རྣམ་འགྲེལ་ལེའུ་གསུམ་པ་གི་མངོན་སུམ་གྱི་འབྲེལ་བ་ཡོད་པའི་བློ་ཡི་རྣམ་གཞག་དེ་གི་རོབ་ཙམ་ཞིག་ བློ་རིག་ལྟ་ཚར་ནས། བློ་རིག་ལྟ་ཚར་ནས་ངོ་སྤྲོད་བྱུང་ཚར་བའི་སྐད་ཆ་རེད། ག་ཙམ་ཅིག་རྣམ་འགྲེལ་ལེའུ་དང་པོའི་རང་དོན་རྗེས་དཔག་གི་རྩོད་པ་རྩོད་པ་ལས་བློའི་རྣམ་གཞག་གང་གང་ཙམ་ཅིག་མ་ཤེས་ན་ཡོང་ཡ་ཁོ་རང་ཡོང་མེད་དུས་ག་ལ་བློ་རིག་སྔོན་ནས་བཞག་དགོས་ཡ་དེ་གནད་འགག་འདི་རེད་བ། དེ་ཡིན་ཙང་ད་འདི་གའི་དེ་ད་ལྟ་ངས་རྒྱ་གཞུང་གནས་བྱེད་བདམས་སྒྲིག་བྱས་བཞག་པ་གི་སྔོན་གླེང་འདི་གའི་དེ་གཟིགས་དང་། དེ་ཚད་མ་རྣམ་འགྲེལ་ཚད་མ་སྡེ་བདུན་གྱི་སྐོར་དེ་དཔལ་ལྡན་ཆོས་གྲགས་ཀྱི་ཐུན་མོང་མ་ཡིན་པའི་ཡང་ཚད་མའི་ཁག་ཅིག་དང་། སློབ་དཔོན་ཕྱོགས་གླང་གི་ཐུན་མོང་མ་ཡིན་པའི་ཚད་མའི་དོགས་གནས་ཁག་ཅིག་དང་། དེ་གའི་དེ་ད་དེ་གཞུང་ཁྲིད་དཔེར་ན་ཚད་མའི་སྐོར་ལ་ཡང་རྒྱ་གཞུང་དང་འབྲེལ་ནས་དཔྱད་པ་བྱས་པ་ལ་ཡང་ཚད་མ་མར་བལྟས་བྱས་མ་ཐག་ས་ལས་གཞན་སེལ་ད་ཡོད་མ་སླེབས་གོང་ལ་ལྕགས་སྲིན་པོ་རེད། དེ་གཞན་སེལ་ད་ཡོད་མ་སླེབས་གོང་ལ་ཡང་ཅིག་རྩོད་པ་དཔྱད་པ་བྱས་རྒྱུ་ཆ་དུ་མ་སོང་ནས་འགོར་བ་ད། ད་རྒྱུ་དེ་མེད་ན་ནི་རྟགས་རིགས་དང་བློ་རིགས་གཉིས་པོ་དེ་ཏོག་ཙམ་གཏིང་ཟབ་ཏུ་ལྟ་ཐུབ་པས་ན། རྟགས་རིགས་བློ་རིགས་གཉིས་ཀྱིས་ཨ་ནི་ཚད་མའི་སྐོར་ལ་དཔྱད་པ་བྱས་ཀྱི་རྒྱུ་ཆ་དེ་སྤྲད་དགོས་རེད་བ། ད་རྒྱུ་ཆ་སྤྲད་ཚར་བའི་གཞུག་གུ་དེ་ཨ་ནི་གཞི་ནས་ཅིག་དེ་ད་ཆོས་ནང་ལོགས་ལ་ཁ་ཐུག་ཁ་ཐུག་རྩོད་པ་བྱེད་མ་ཐུབ་པས་ནས་བཤད་སྦྱང་བྱེད་པའི་སྐབས་ལ་ཡ་ཨ་ནི་དོགས་གནས་འདི་གི་དེ་ཁོ་འབྲུག་བྱས། དཔེར་ན་ཆ་བཞག་པས་ན། དེ་ཚད་མའི་མཚན་ཉིད་ལ་ཡ་གསར་དུ་མི་སླུ་རིག་པ་ཟེར། ང་རང་ཚོ་མི་དགེ་རྣམ་འགྲེལ་ལེའུ་གཉིས་པ་སྐོར་དེ་རྩོད་པ་རྩོད་པའི་སྐབས་ལ་ཡ་ཚད་མའི་མཚན་ཉིད་སྟོན་པའི་གཞུང་སྔ་ཕྱི་གཉིས་ཀྱི་གསར་དུ་མི་སླུ་རིག་པ་ཟེར་ཡ་དང་། ཨ་ནི་མི་སླུ་བ་ཟེར་གྱི་དོན་དེ་ཨ་ནི་ག་རེ་ཡིན་མིན་དེ་དཔྱད་པ་ཤུགས་ཆེན་པོ་འདོན་གྱི་ཡོད་དུས་སྐབས་ལ་དེ་ད་ལྟ་འདི་ཆོས་མཆོག་གི་ཚད་མ་བརྟག་པ་ཟེར་བྱས་དཔེ་ཆ་ལོགས་སུ་ཡོད་རེད། ཚད་མ་བརྟག་པ་ཆེ་ཆུང་གཉིས་བྱས་བྱས། ཚད་མ་བརྟག་པའི་ནང་ལོགས་ལ་ཡ་ཚད་མའི་མཚན་ཉིད་ཀྱི་སྐོར་ལ་ཡ་དཔྱད་པ་དཔེ་གཏིང་ཟབ་པོ་ཡོད་རེད། མི་སླུ་བ་ཟེར་གྱི་གོ་བ་ཁོ་རང་ལ། གཅིག་གིས་སྐྱེས་བུའི་འདོད་དོན། སྐྱེས་བུའི་འདོད་དོན་ལ་མི་སླུ་བ་ཟེར་བྱས། ཨ་ནི་སྐྱེས་བུའི་འདོད་དོན་ལ་མི་སླུ་བ་དེ་འཇུག་པ་ཡུལ་ལ་བཞག་བྱས་དཔྱད་པ་ཤུགས་ཆེན་པོ་ཡོད་རེད། ད་འདི་དུས་ཚོད་དེ་ཡང་ཁོ་དཀའ་གནད་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ནང་འདི་ཨ་ནི་མངོན་སུམ་རྟོག་བྲལ་སྒྲུབ་ཡོང་དུས་ག་ལ་ཨ་ནི་ཅིག་གི་རྟོག་བྲལ་སྒྲུབ་པ་དང་འཕྲོས་བྱས་དོན་སྦྱོར་རྟོག་པ་དང་མིང་སྦྱོར་རྟོག་པ་དེ་ཚོ་གླེང་ཡོང་དུས་ག་ལ་ཨ་ནི་ཅིག་གི་མངོན་སུམ་ལ་ཡ་ངེས་ཡུལ་ཡོད་མ་ཡོད་དེ་དཔེ་རྙོག་ཚ་པོ་རེད་འདུག་བ། ང་རང་ཚོ་ད་ལྟ་དགེ་ལྡན་པའི་གཞུང་ནང་ལོགས་ལ་ཡང་མངོན་སུམ་གྱི་ཡུལ་ངེས་པ་ཡིན་ཤག་བརྩི་གི་ཡོད་རེད། ད་དེ་ཕལ་ཆེར་སློབ་དཔོན་ཆོས་མཆོག་གི་ཕྱོགས་བཟུང་བྱས། དཔལ་ལྡན་ཆོས་གྲགས་རང་གི་ཚིག་ཟིན་ལ་བྱས་པས་ན་མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མ་ཡིན་ཏེ། ཅེས་དཔེ་གསལ་པོ་ཡོད་རེད། མངོན་སུམ་ལ་ངེས་ཡུལ་མི་བཞག་ཡ། ད་མངོན་སུམ་ལ་ངེས་ཡུལ་མི་བཞག་ན་ཨ་ནི་མངོན་སུམ་གྱི་ཚད་མ་ཟེར་ལབ་དུས་ག་ལ་ཚད་མ་དེ། ཚད་མ་དེ་ཡུལ་ལ་ཡང་ངེས་པ་འདྲེན་མཁན་ཅིག་དགོས་རེད་བ། དེ་བྱེད་ཡོང་དུས་ག་ལ་ད་ལྟ་ས་སྐྱ་པ་ཁོ་རང་ཚོས་མངོན་སུམ་དང་མངོན་སུམ་ཚད་མ་ལ་དབྱེ་འབྱེད་མ་བཏང་བ་བྱས། མངོན་སུམ་ཡིན་ན་ཚད་མ་ཡིན་པས་ཁྱབ་ཟེར་དགོས་གནད་འགག་དེ། དེ་བ་ཐུག་ཡོད་རེད། ཅིག་མངོན་སུམ་ལ་ངེས་ཡུལ་མ་བཞག་ཚར་དུས་ག་ལ་མངོན་སུམ་ནི་སྣང་ཙམ་གྱི་ཡུལ་ལ་འཇུག་པ་རེད། སྣང་ལ་མ་ངེས་པ་ཟེར་བཞག་གི་ཡོད་མ་རེད། མངོན་སུམ་ལ་མ་བཞག་དགོས་ཡ་དེ་མངོན་སུམ་དེ་གི་སྣང་བ་ཙམ་གྱི་ཡུལ་སྣང་བ་ཙམ་གྱི་མངོན་སུམ་གྱི་བྱེད་པ་རྫོགས་པ་རེད། དེ་ཚོ་མངོན་སུམ་གྱི་བྱེད་པ་རྫོགས་ཚར་བ་ཡིན་ཙང་མངོན་སུམ་ལ་ཨ་ནི་ཚད་མ་དང་ཨ་ནི་ཚད་མ་མ་ཡིན་པ་དབྱེ་འབྱེད་བཏང་ཡ་ཡོད་མ་རེད། ཨ་ནི་ག་ད་ད་ང་རང་ཚོའི་སློབ་དཔོན་ཆོས་མཆོག་གི་ག་ད་ཕྱོགས་བཟུང་བྱས་ད་དགེ་ལྡན་པ་ཚོ་ད་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་ཁོ་རང་ཚོ་མངོན་སུམ་ལ་ངེས་ཡུལ་བཞག་ཨ་ནི་ག་ད་སྣང་ལ་མ་ངེས་བཞག་མངོན་སུམ་སྣང་བ་ཙམ་གྱི་ཡུལ་ལ་བྱེད་པ་རྫོགས་པ་རེད་དེ། ཡིན་ནའི་ཚད་མ་ཡིན་མ་ཡིན་དེ་ཨ་ནི་ཡུལ་ལ་ངེས་ཤེས་འདྲེན་མ་འདྲེན་སྒོ་ནས་བཞག་ཡོང་དུས་ག་ལ་ཨ་ནི་ག་ད་མངོན་སུམ་ལ་ཡ་ཚད་མ་དང་ཚད་མ་མ་ཡིན་པའི་དབྱེ་མེད་དེ་ཚོ་དེ་ག་རོ་རྙོག་དྲ་ཚ་པོ་ཡོད་རེད། ད་རྫུ་འཕྲུལ་དེ་དེ་བྱས། དེ་ནས་ད་ནི་ཚད་འབྲས་ཀྱི་རྣམ་གཞག་དེ་ག་དེ་ག་རོ་ཡང་རྙོག་དྲ་ཚ་པོ་ཞེ་དྲག་རེད། དེ་ད་ནི་ཅིག་ནང་པའི་ཚད་མ་པ་ཚོ་གི་ཚད་འབྲས་ངོ་བོ་གཅིག་པ་ཟེར་ལབ་དགོས་རེད། ཚད་མ་དང་འབྲས་བུ་ངོ་བོ་གཅིག་པ། ཚད་མ་དང་འབྲས་བུ་ཟེར་ལབ་དུས་ག་ལ་འབྲས་བུ་དེ་ཡུལ་རྟོགས་པ་ལ་བཞག་ཨ་ནི་ཕྱི་རོལ་པ་ཚོ་གིས་ཡུལ་རྟོགས་པ་དེ་འབྲས་བུ་ལ་བཞག་ཨ་ནི་ཡུལ་ཚད་མ་དེ་ཡུལ་རྟོགས་པའི་ཐབས་ལམ་ལ་བཞག་བྱས། ཨ་ནི་ཐབས་དང་ཐབས་བྱུང་བྱས། ཐབས་དང་ཐབས་བྱུང་གཉིས་པོ་དེ་ངོ་བོ་ཐ་དད་པ་བྱས། ཨ་ནི་ང་རང་ཚོའི་ད་ལྟ་དེ་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་ཟེར་ནས་བློ་ཁོ་རང་བཞག་ཨ་ནི་ཡུལ་རྟོགས་པ་དེ་ཚད་མ་བློ་དེ་གི་བྱ་བ་ལ་བཞག་ཨ་ནི་བྱ་བ་དང་ཨ་ནི་བྱེད་པ་པོ་གཉིས་པོ་དེ་ངོ་བོ་གཅིག་པ་བཞག་རྒྱུ་རེད་མ་གཏོགས་སྔ་ཕྱི་བཞག་ཡ་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ཚད་འབྲས་ངོ་བོ་གཅིག་པ་ཟེར། ད་ཚད་འབྲས་ངོ་བོ་གཅིག་པའི་རྣམ་གཞག་གི་ཐོག་ནས་ཨ་ནི་ནང་གསེས་དབྱེ་འབྱེད་བཏང་བྱས། ཨ་ནི་རང་རིག་ཚད་འབྲས་དང་ཨ་ནི་གཞན་རིག་ཚད་འབྲས་ཟེར་བྱས་དབྱེ་འབྱེད་བཏང་། ད་འདིའི་རང་རིག་ཚད་འབྲས་དེ་ང་རང་ཚོའི་རང་རིག་གཞན་རིག་གཉིས་སུ་ཕྱེ་བའི་རང་རིག་སྐད་ཆ་རེད་མི་འདུག་དེ་སེམས་ཙམ་པའི་ལུགས་ཀྱི་ཡུལ་གཞལ་བྱ་དེ་ཡུལ་གྱི་ངོ་བོ་གཅིག་པ་ཡིན་ཙང་མཐར་གཏུགས་ལ་བུམ་པ་འཇལ་བའི་ཚད་མ་གིས་བུམ་པ་རང་གི་ག་ད་བུམ་འཛིན་གྱི་ཤེས་པ་ཁོ་རང་རང་གི་ངོ་བོ་ཅིག་འཇལ་གྱི་ཡོད་ཅིག་ད་རང་རིག་རང་རིག་ཟེར་ཏེ་གོ་བ་དེར་འདུག་དེ་ཚོ་དེ་ག་རོ་རྙོག་དྲ་ཚ་པོ་ཡོད་རེད། ད་ཁོ་ཚོ་དེ་ དེ་ཚོའི་ཐོག་ལ་ཡ་ད་ཤན་སྦྱང་གནང་བྱས་རྣམ་དཔྱོད་ཀྱི་ཐོག་འདི་གནང་ཐུབ་པ་ཡིན་ན། ཨ་ནི་དེ་དང་མཉམ་པོ་ལ་ད་འདི་བློ་ཚུལ་གཉིས་སྒྲུབ་སྟངས་དེ་རང་རིག་གི་སྒྲུབ་བྱེད་བཀོད་ཡོང་དུས་ག་དེ་ག་ཚ་ཚད་འབྲས་ཀྱི་ཨ་ནི་སྒྲུབ་བྱེད་བཀོད་ཡོང་དུས་བློ་ཚུལ་གཉིས་སྒྲུབ་ཀྱི་ཡོད་རེད་བ། ད་འདི་ཕྱོགས་གླང་ཆོས་གྲགས་གཉིས་ཀ་གི་བློ་ཚུལ་གཉིས་ལབ་དུས་ག་ལ་ཡ་ཨ་ནི་ཡུལ་གཟུང་རྣམ་ལ་ལྟོས་པའི་ཨ་ནི་ཚུལ་གཅིག་དང་། གཟུང་བ་ཡུལ་ལ་ལྟོས་པའི་ཚུལ་གཅིག་དང་། འཛིན་པ་ཤེས་པ་ཁོ་རང་ལ་ལྟོས་པའི་ཚུལ་གཅིག་བྱས་བྱས། ཨ་ནི་རང་གསལ་བ་དང་གཞན་གསལ་བ་བྱས་བྱས་བློ་ཚུལ་གཉིས་སྒྲུབ་སྟངས་དེ་ཚོ་ད་ག་རོ་རྙོག་དྲ་ཚ་བ། ད་དེ་གི་དེ་རྒྱལ་ཚབ་རྗེ་གི་ཐར་ལམ་གསལ་བྱེད་དང་ཊིཀ་ཆེན་རིགས་པའི་རྒྱ་མཚོ་དང་ཚུར་སྦྱར་བྱས། ཨ་ནི་དེ་རྒྱ་གཞུང་དང་ཚུར་གོ་རིམ་བསྒྲིགས་ནས། དེ་ད་འདི་ཚོ་བྲིས་ཏེ་དོགས་གནད་མང་པོ་ཡོད་རེད། ཨ་ནི་ད་ནི་དེ་རྣམ་འགྲེལ་ལེའུ་གསུམ་པ་དང་དང་པོ་གཉིས་ཀའི་ནང་ལོགས་ལ་ཡ་ད་འདི་གཞན་སེལ་གྱི་སྐོར་དེ་དུས་རྒྱུན་ང་ཚོས་གཞན་སེལ་དང་བདག་ཡུལ་ཟེར་བྱས་བརྗོད་བྱ་སྐབས་འགའ་ཤས་ལ་དུམ་བུ་གཉིས་བཏང་གི་འདུག་དེ་དུམ་བུ་གཉིས་བཏང་ཡ་ཡོད་མ་རེད། དེ་བདག་ཡུལ་དེ་གཞན་སེལ་ཁོངས་གཏོགས་རེད། བདག་ཡུལ་དང་གཞན་སེལ་གཉིས་པོ་དེ་སྤྱིའི་བརྗོད་བྱ་དེ་སྒྲ་དོན་ཟེར་དེ་རེད་བ། དེ་བུམ་པ་ཞེས་པའི་སྒྲ་གི་དོན་བརྗོད་བྱའི་དོན་དེ་ག་རེ་རེད་ཟེར་དཔྱད་པ་བྱས་དེ་ན། དེ་ལེགས་སྦྱར་ནང་ལོགས་ལ་ཤབྡ་ཨརཐ་ཟེར་དོ། ཤབྡ་ཟེར་ལ་དེ་སྐད་བཤད་དེ་རེད་བ། ཨརཐ་ཟེར་ལ་དོན་ཟེར་གི་བ། ཤབྡ་ཨརཐ་ཟེར། ད་སྒྲ་དོན་ཟེར་དེ་ཨ་ནི་གང་ལྟར་བུམ་པ་ཞེས་པའི་སྒྲ་གིས་ཨ་ནི་བུམ་པ་དངོས་སུ་བརྗོད་ཀྱི་ཡོད་རེད་བརྗོད་ཀྱི་ཡོད་མ་རེད། ཨ་ནི་དངོས་སུ་བརྗོད་བྱ་དེ་ཨ་ནི་བུམ་པའི་སྣང་བ་དོན་སྤྱི་དེ་རེད། ད་དེ་དཔྱད་པ་བྱེད་ཀྱི་ཡོད་རེད་བ། དེ་ད་ནི་ཕྱི་རོལ་པ་ཚོ་གིས་ཨ་ནི་གང་ལྟར་སྤྱི་བློ་སྤྱི་སྒྲ་དེ་གིས་ཨ་ནི་གང་ལྟར་སྤྱི་དོན་གཞན་བཞག་བྱས། སྤྱི་དོན་གཞན་དེ་ཨ་ནི་གསལ་བ་ཐམས་ཅད་ལ་འཇུག་གི་ཡོད་དུས་ག་ལ། ཨ་ནི་བ་ལང་དཀར་ཟལ་ལ་ཡ་བ་ལང་ཞེས་པའི་མིང་བཏགས་པ་ཡིན་ནའི་མ་འོངས་པ་ལ་ནག་སྒུར་མཐོང་ཡོང་དུས་ག་ལ་དེ་བ་ལང་ངོ་སྙམ་པའི་བློ་འཇུག་ཡས་དེ་སྤྱི་དོན་གཞན་དེ་ཚང་མ་ལ་ཁྱབ་བྱས་འཇུག་གི་རེད་ཟེར་གསུངས། དེ་ལ་ཡ་ཕྱོགས་གླང་གིས་དེ་སྤྱི་བློ་ཡུལ་ལ་འཇུག་པ་ལ་ཡ་ནི་སྤྱི་དོན་གཞན་དགོས་ཡ་ཡོད་མ་རེད། སྒྲ་བློ་སྐྱེས་པའི་ཐོག་ནས་འཇུག་གི་རེད་ཟེར་བྱས། དེ་ཚོ་དེ་ཀ་དཔེ་རྙོག་དྲ་ཚ་པོ་ཡོད་རེད། ད་དེ་ཨ་ནི་དེ་སྒྲ་དོན་གྱི་ཐོག་ལ་ཡ་གཞན་སེལ་ཐོག་ལ་དེ་བྱེད་མཁན་ན་ཨ་ནི་དེ་ཁོ་ན་ཉིད་འདོད་པའི་ལེའུ་གི་སྒྲ་དོན་བརྟག་པའི་ལེའུ་དེ་ངེས་པར་དུ་ཚུར་སྦྱར་དགོས་ཀྱི་ཡོད་རེད། ད་དེ་ལ་ཡང་སློབ་དཔོན་ཆོས་མཆོག་གིས་ཨ་ནི་གཞན་སེལ་བ་རབ་ཏུ་བྱེད་པ་ཟེར་གཞན་སེལ་རྐྱང་རྐྱང་གི་སྐོར་ལ་ཡང་ཕྱག་དཔེ་ཡོད་རེད། ད་དེ་ཚོ་བྲིས་ཏེ་ཁོ་རྣམ་དཔྱོད་ཡོད་མཁན་ཚོ་ཨ་ནི་ཚུར་གུང་བསྒྲིགས་བྱས་སྦྱར་ཐུབ་པ་ཡིན་ན་ཚད་མ་དེ་དངོས་གནས་དྲང་གནས་ད་དཔྱད་པ་བྱས་ཀྱི་དཔེ་གཞུང་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཕྱུག་པོ་དཔེ་གཞུང་རྒྱ་དཔེ་ཆེན་པོ་ཆེན་པོ་རེད། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ལྟ་འདི་ཕྱོགས་སྡོམ་སྐྱོན་ཡ་དེ་ད་ལྟ་འདི་བསྟན་འགྱུར་ནང་ལོགས་ལ་ཡ་རྟོག་དེ་ག་ས་རྟོག་གེའི་སྐད་ཟེར་ཆོག་ཏར་ཀ་བྷ་ཤ་དེ་ཐར་པ་འབྱུང་གནས་སྦས་པ་གི་ད་ཕྱི་རྩོམ་ཕྱི་རྩོམ་རེད། རྗེ་རིན་པོ་ཆེ་ག་ས་དེ་ཇོ་བོ་རྗེ་དུས་ཚོད་ཡོད་འདུག་པ་རེད། དེའི་དེ་གནད་འགག་ག་རེ་ཡོད་རེད་ཟེར་ན། ད་དེའི་ནང་ལོགས་ལ་ཡ་དེ་ཕྱོགས་གླང་ཆོས་གྲགས་ལ་ཡ་ཕྱི་རོལ་པའི་དགག་པ་བརྒྱབ་པ་དང་ཕྱོགས་གླང་ལ་ཕྱི་རོལ་པའི་དགག་པ་བརྒྱབ། དེ་ལ་ཆོས་གྲགས་ཀྱི་ལན་སྐྱོན། ཆོས་མཆོག་གི་ལན་སྐྱོན། དེ་ལ་ཡ་ཡང་ཕྱི་རོལ་པའི་དགག་པ་བརྒྱབ། དེ་ལ་ཡ་ཨ་ནི་ཞི་བ་འཚོ་ཡབ་སྲས་ཀྱི་ལན་སྐྱོན། ཞི་བ་འཚོ་ཡབ་སྲས་ལ་ཡ་ཕྱི་རོལ་པའི་དགག་པ་བརྒྱབ་བྱས་དེའི་ལན་དེ་གི་དེ་ད་ནི་དེ་ཏར་ཀ་བྷ་ཤ་རྟོག་གེའི་སྐད་ནང་ལོགས་ལ་རོབ་ཐོན་གྱི་རེད། ད་ནི་དེ་དྲི་མེད་གྲགས་པ་དེ་ག་ས་རཏྣ་ཀིརྟི་རིན་ཆེན་གྲགས་པ་དང་ཁོ་རང་ཚོ་ཁ་ཤས་ཅིག་གིས་དེ་ཛྙཱ་ན་ཤྲཱི་མི་ཏྲ་ཡེ་ཤེས་བཤེས་གཉེན་ཁོ་རང་ཚོ་གི་བཞེད་པ་དེ་གི་དེ་ད་དེ་གི་དེ་ཁོ་དཔྱད་པ་བྱེད་ཀྱི་ན་ཏན་ཏན་བྱེད་སའི་གཞི་དེ་མང་པོ་ཡོད། ད་དེ་ཕྱག་དཔེ་རོབ་གཟིགས་ཚར་བ་ཡིན་ན་ཨ་ནི་མགོ་ཚོས་དགོས་རེད་བ། ད་ཡང་ཅིག་བློ་རྟགས་མ་ཐག་ས་ལས་བློ་རིག་དང་རྟགས་རིགས་ལྟ་ཚར་མེད་ན་ཡང་ཅག་སེམས་པ་ཤོར་ཡོད་རེད་ནོ། བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་སེམས་ཙམ་པའི་ལྟ་བ་དང་འབྲེལ་ནས་ཡིན་ལ། ད་ལྟ་ང་དུས་རྒྱུན་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་དང་རྒྱལ་བ་ཙོང་ཁ་པ་ལ་དེ་ནས་ང་ཚོས་སྲུང་བརྩི་ཞུ་ཡ་རག་ལ། རེད་ལ་རེད། དེ་ཉི་མ་ང་བགྲོ་གླེང་ལ་གཅིག་འགྲོ་དུས་ཆོས་ལུགས་གཞན་པ་དེ་ན་མཉམ་དུ་མཐོང་དུས་དེ་ནས་ཞིག་བྱུང་སོང་། རྗེ་རིན་པོ་ཆེ་ལ་གངས་ཅན་ཤིང་རྟའི་སྲོལ་འབྱེད་འགྲོ་ཡ་དེ་ང་ཚོ་གིས་ད་ལྟ་བའི་ཆ་ནས་བཞག་རོགས་ལ། འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་ཆ་ནས། དེ་ཁོང་ཚོས་ལབ་དུས་དེ་རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་ན་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་སེམས་ཙམ་པའི་ལྟ་བ་ཡིན་པ་དེ་ཟབ་པོ་ཡོད་རེད། དེ་ནས་གསུང་སྲོལ་ཞིག་འདུག་ད་དེའི་སྒང་ལ་ཅིག་ཟབ་པོ་ཞིག་གསུང་རོགས་ཞུ། ང་ཚོ་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་དེ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཡང་དེ་སེམས་ཙམ་པའི་ལྟ་བ་རྐྱང་རྐྱང་གི་སྒོ་ནས་བཞག་གི་ཨ་ཡོད་གོ་ཅི་ད་དེ་ལྟ་བཞག་གི་ཡོད་ཀྱི་མ་རེད་ད། དེ་བཞག་ན་ད་དཔེ་ཡང་ཅིག་དེ་ནེ་རོ་ཞིག་ཆགས་པ་རེད། ཕག་པོ་ཞིག་ཆགས་པ་རེད་བ། ད་ལྟ་འདི་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ་ཡང་དེའི་དམིགས་བསལ་རྩལ་འདོན་གནང་བྱས་རྗེ་རིན་པོ་ཆེ་གིས་བསམ་གྱིས་མི་ཁྱབ་པའི་སྲོལ་བཏོད་པ་རེད་ཟེར་ཞིག་གསུངས་འདུག་བ། ད་ཁོ་ཡང་ཁོ་སྲོལ་བཏོད་པ་རེད་ཟེར་ཁོ་བྱེ་བྲག་པ་ཅིག་གསུང་གི་ཡོད་རེད་མ་གཏོགས་ཡང་ཞིག་གངས་ཅན་ཤིང་རྟའི་སྲོལ་འབྱེད་དེ་ད་འདི་གང་བཞག་གི་ཡོད་མ་རེད། ད་ནི་ཤིང་རྟའི་སྲོལ་འབྱེད་ཟེར་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པ་ མཛད་བྱས་ཡོད་ན་མེད་ན་དེ་ཟབ་མོ་དབུ་མའི་ལྟ་བའི་སྒང་ལ་ཡ། ཟབ་མོ་དབུ་མའི་ལྟ་བ་ད་ནི་རྗེ་རིན་པོ་ཆེ་གི་སྤེལ་ཡ་དང་ཨ་ནི་ལྷག་པར་དུ་ད་ནི་དེ་དང་མཉམ་པོ་ལ་ཡ་ད་ནི་འཕགས་ལུགས་ཀྱི་གསང་བ་འདུས་པའི་གང་ལྟར་དེ་བཤད་རྒྱུད་ཐུན་མོང་མ་ཡིན་པ་དེ་འགོས་དང་འགོས་ཁུག་པ་ལྷ་མཛེས་དང་མར་པ་ལོ་ཙཱ་བ་གཉིས་ཀྱི་ཨ་ནི་བཤད་རྒྱུན་དང་སྒྲུབ་རྒྱུན་ཟུང་འབྲེལ་གྱི་ཐོག་ནས་གསང་བ་འདུས་པ་དམིགས་བསལ་གྱི་རྩལ་འདོན་གནང་ཡས་དེ་ད་ནི་དེ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་ཇི་ལྟར་ཨ་ནི་གསང་བ་འདུས་པ་གང་ལྟར་ས་སྟེང་ཡོངས་ལ་ཁྱབ་པར་བྱེད་མཁན་དེ་ཨ་ནི་རྗེ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་ཅེས་གསལ་པོ་འདུག་བ། དེ་ཡིན་ཙང་ད་ནི་དེ་དཔེར་ན་འབྲུག་པ་པདྨ་དཀར་པོ་ཆ་བཞག་པ་ཡིན་ནའི་ད་ནི་དེ་རྒྱུད་སྨད་དང་རྒྱུད་གྲྭ་སྟོད་སྨད་དང་དེ་ཚོ་དེ་རྗེ་རིན་པོ་ཆེའི་བརྒྱུད་འཛིན་དེ་གྱད་དེ་མར་པའི་བརྒྱུད་འཛིན་ཐུན་མོང་མ་ཡིན་པ་བླ་ན་མེད་པ་ཡིན་ཟེར་ཅེས་གསལ་པོ་ཞེ་དྲག་ཡོད་རེད། དེ་ཡིན་ཙང་ཤིང་རྟའི་སྲོལ་འབྱེད་ཟེར་དེ་ཡང་ཁོ་ཁྱབ་ཆེ་ས་ཅིག་ནས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ད་ལྟ་འདི་ང་རང་ཚོ་མང་པོ་ཅིག་ཡང་འདི་ཤིང་རྟའི་སྲོལ་འབྱེད་དེ་སྦྱར་དགོས་ཡས་དེ་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ་ཡང་དེ་རྗེ་རིན་པོ་ཆེ་གི་ཐུན་མོང་ཡིན་པ་སྲོལ་གཏོད་གནང་བ་རེད་གསུང་ཡས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་དགོངས་པ་བཞེས་ཀྱི་ཡོད་རེད། ད་དེ་རེད་ད་རེད་དེ་ཡིན་ནའི་སྤྱིར་བཏང་མ་གཞི་ད་ལྟ་རྗེ་རིན་པོ་ཆེ་གི་ད་ནི་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པ་སེམས་ཙམ་པའི་ལྟ་བ་ལ་བཞག་ཡས་དེ་རྗེ་རིན་པོ་ཆེ་རང་གི་གསར་གཏོད་ཡིན་ཟེར་ཅིག་རྗེ་རིན་པོ་ཆེ་འདི་ན་གསལ་པོ་ཡོད་མ་རེད། ད་རྗེ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ལབ་ན། དེ་སྔ་སེམས་ཙམ་པས་ཨ་ནི་སེམས་ཙམ་སེམས་ཙམ་ཟེར་དེ་གཟུང་འཛིན་གཉིས་མེད་ཀྱི་ག་འདྲ་ཅིག་རྣམ་འགྲེལ་ནས་བཤད་བཤད་པ་གཟུང་འཛིན་གཉིས་མེད་ཀྱི་དེ་རྐྱང་རྐྱང་སྒང་ལ་བབས་ཀྱི་ཡོད་རེད་བ། དེ་མ་གཏོགས་དེ་འཇུག་གཞི་རང་གི་མཚན་ཉིད་མ་གྲུབ་པའི་ཨ་ནི་དེའི་ཐོག་ནས་རྩལ་འདོན་བྱས་དེ་དེ་སྔ་གསལ་པོ་མི་འདུག་བ། ད་གསལ་པོ་མེད་པ་ཡིན་ཙང་དེ་དེ་སྔ་ཡོད་མ་རེད་ཟེར་ན་བཤད་ཁག་པོ་རེད། ག་ཟེར་ན་འདི་འཕགས་པ་ཐོགས་མེད་ཀྱི་གཞུང་ནང་ལོགས་ལ་གསལ་པོ་ཐོན་གྱི་ཡོད་རེད་བ། འཕགས་པ་ཐོགས་མེད་ཀྱི་གཞུང་ནང་གསལ་པོ་ཐོན་གྱི་ཡོད་རེད། ཨ་ནི་དེ་དགོངས་འགྲེལ་གྱི་འགྲེལ་པ་རྒྱབ་པའི་སྐབས་ལ་ཡང་དེའི་ཐོག་ནས་འགྲེལ་པ་མ་བརྒྱབ་ན་འགྲོ་ས་ཡོད་མ་རེད་བ། མེད་དུས་ག་ལ་ད་ཡིན་ནའི་ད་བོད་ཀྱི་མཁས་པའི་ནང་ལོགས་ལ་ཡང་དེ་རྩལ་འདོན་གནང་བྱས་སེམས་ཙམ་སེམས་ཙམ་ཟེར་གྱི་ཙམ་སྒྲ་གི་འགྲོ་སྟངས་དེ་ལ་ཡང་ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་བའི་ཐོག་ནས་ཨ་ནི་འཛིན་པ་རྐྱང་རྐྱང་གི་ངོ་བོ་ལ་བཞག་བྱས་ཙམ་ཟེར་གོ་བ་གཅིག་དང་། ཨ་ནི་སྒྲ་ཡུལ་ལ་འཇུག་སྟངས་ཀྱི་ཐོག་ནས་སྒྲ་དང་རྟོག་པ་ཡུལ་ལ་འཇུག་སྟངས་ཀྱི་ཐོག་ནས་ཨ་ནི་སེམས་ཙམ་གོ་བ་ལེན་སྟངས་ད་འདི་རྗེ་རིན་པོ་ཆེ་གང་ཟག་དམིགས་བསལ་རྩལ་འདོན་གནང་བ་ད་སྲོལ་གཏོད་ལ་གནས་ཆ་ཟིན་པོ་རེད། རྩལ་འདོན་ཏན་ཏན་གནང་ཐུབ་ཡོད་རེད་བ། འདི་ཡང་འདུག་སེ་བྱས་གསུངས་ན་ཡག་ག་མེད་འགྲོ། དེ་གོང་ལ་ཡང་རྗེ་རིན་པོ་ཆེ་མ་ཕེབས་གོང་ལ་བོད་ཀྱི་མཁས་པ་ཚོས་འདིའི་ཐོག་ལ་དམིགས་བསལ་རྩལ་འདོན་ཡོད་མ་རེད། དེ་ངས་མཇལ་མ་མྱོང་། དེ་མི་ད་འཕགས་པ་ཐོགས་མེད་ཁོ་རང་རང་གི་གཞུང་ནང་ལ་ད་གསལ་པོ་འདུག་ཨ། བྱང་ས་དང་ཚུལ་ནང་ལ་གསལ་པོ་ཡོད་རེད། ད་བོད་ཀྱི་མཁས་པ་ཚོས་ཀྱི་དེ་སྔ་དེ་ཙམ་རྩལ་འདོན་མི་འདུག་ཨ། ལགས་སོ། དེ་ལས་ངས་དྲི་བ་ཞིག་ཞུ་གི་ཡོད། ལགས་སོ་ལགས་སོ། ང་ཚོ་དགེ་ལྡན་པའི་གཞུང་ནང་ལ་ལུང་རིགས་ནས་བདུན་ལུང་རིགས་བདུན་ནང་ལ་ཡིད་དཔྱོད་ཟེར་བའི་ཐ་སྙད་དེ་ཐོན་གྱི་ཡོད་རེད་བ། གསུངས་དང་། ངས་གསལ་པོ་ཞེ་དྲག་མི་འདུག་གསུངས། བསྐྱར་ཆེད་གསུངས་དང་། ལུང་རིགས་ནང་ལ་ཡིད་དཔྱོད་ཀྱི་ཐ་སྙད་དེ། ཨོ་ཡིད་དཔྱོད། ཨོ་ལགས་སོ། དགེ་ལྡན་པའི་གཞུང་ནང་ལ་ཡིད་དཔྱོད་ཟེར་བའི་ཐ་སྙད་དེ་ཡང་ཐོན་གྱི་འདུག་བ་ལ། ལགས་རེད་ལགས་རེད། ཆོས་ལུགས་གཞན་དང་དེ་ཆོས་ལུགས་གཞན་དང་ཡིད་དཔྱོད་ཟེར་བའི་ཐ་སྙད་དེ་རྒྱ་གཞུང་དང་དེ་ཚོ་ག་བ་ན་ཐོན་གྱི་ཡོད་མ་རེད། ག་ནས་ཟེར་རེད་ཟེར་ན་ཁོ་ཚོ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ལགས་རེད་ལགས་རེད། རྒྱ་གཞུང་ན་ཐོན་གྱི་ཡོད་ན་མེད་ན་དེ་ཞིག་ག་ཚོད་ག་རེ་བ་ཞིག་ད་ད་ལྟ་ཡིད་དཔྱོད་ཟེར་དེ་ད་ནི་མ་གཞི་བློ་ར་བློ་རིག་བདུན་གྱི་ཐ་སྙད་བྱེད་མཁན་དེ་དུས་རྒྱུན་ང་རང་ཚོས་བཤད་ཚུལ་བྱས་ན། ཕྱྭ་པ་ཆོས་སེང་གིས་སྲོལ་བཏོད་པ་རེད་ཟེར་ལབ་ཀྱི་ཡོད་རེད་བ། ཕྱྭ་པ་ཆོས་སེང་ད་དུང་རྔོག་བློ་ལྡན་ཤེས་རབ་ཀྱི་གཞུང་ནང་ལ་ཐོན་གྱི་འདུག་ག་ད་བློ་ལ་ཡ་ག་ད་ཡིད་དཔྱོད་དང་སྣང་ལ་མ་ངེས་དང་དེ་ཚོ་དེ་རྔོག་བློ་ལྡན་ཤེས་རབ་ཀྱི་གཞུང་ནང་ལ་ཐོན་གྱི་འདུག་དེ་ཙང་ད་རྒྱ་གར་རང་གི་གཞུང་ནང་ལོགས་ལ་ཡ་ཡིད་དཔྱོད་ཟེར་གྱི་ད་ལྟ་འདི་དེ་ཁོ་ན་ཉིད་འདུས་པའི་དཀའ་འགྲེལ་ནང་ལོགས་ལ་ཡ་ཡིད་དཔྱོད་འདྲ་པོ་ཅིག་ཡོད་རེད། ད་དེ་ཕལ་ཆེར་ད་ནི་ང་ཚོས་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཕྱོགས་བསྒྲིགས་ཀྱི་གླེགས་བམ་དེ་ནང་ལ་གཟིགས་དང་། དེ་ནང་ལོགས་ལ་ཡ་དེ་གཅིག་བཀོད་ཡོད་རེད། ད་དེ་ཡིན་ནའི་ཡིད་དཔྱོད་ང་རང་ཚོས་ངོས་འཛིན་བྱས་པ་ནང་བཞིན་གྱི་ཁ་གསལ་པོ་ད་ཡོད་མ་རེད། ད་ཡིན་ནའི་དེ་ཅིག་ང་རང་ཚོ་སྔོན་གྱི་བོད་ཀྱི་མཁས་པ་ཚོས་གསལ་སྟོན་གནང་བྱས་ཐ་སྙད་ཡོད་པ་ཚང་མ་ཐ་སྙད་ཁོ་རང་གཅིག་པ་གཅིག་རྐྱང་གཅིག་རྒྱ་གར་གཞུང་ནང་དགོས་རེད་ཟེར་གསུངས་ཡ་ཡོད་མ་རེད། ད་ཨུ་ཚུགས་རྒྱག་དགོས་ཟེར་གྱི་ཡོད་མ་རེད། དོན་ཐོག་ལ་ཡིད་དཔྱོད་ཅིག་མ་བཞག་ན་ལྕགས་སྲིན་པོ་ཞུ་ཆོག་རེད། གང་ཡིན་ཟེར་ན། གང་ལྟར་བློ་དོན་མཐུན་ཅིག་ནི་བཞག་ནི་བཞག་དགོས་རེད་བ། བློ་དོན་མཐུན་ལ་ཡང་ཡུལ་དུ་རྟོགས་པའི་ཁྱབ་པ་ནི་ཡོད་མ་རེད། རེད་བ། བློ་དོན་མཐུན་ཅིག་བཞག་བློ་དོན་མཐུན་ལ་ཡང་ཡུལ་དུ་རྟོགས་པའི་ཁྱབ་པ་ནི་ཡོད་མ་རེད། བསམ་བློ་བཏང་རྗེས་བློ་དོན་མཐུན་ཅིག་ག་ན་ཅིག་ད་འཇིག་རྟེན་གྱི་ཆོས་ཐམས་ཅད་ནི་གང་ལྟར་བྱུང་ཡས་དེ་འདྲ་ཅིག་ན་བྱུང་མང་གང་ལྟར་འཇིག་པའི་བདག་ཉིད་རེད་བསམ་བསམ་ཅིག་མི་རྟག་པའི་བསམ་བློ་བཏང་པ་ཡིན་ནའི། ཚད་མས་མ་རྟོགས་གོང་ལ་ཡང་ཡིད་ཆེས་ཀྱི་བློ་ཞིག་སྐྱེ་དགོས་རེད་བ། ཡིད་ཆེས་ཀྱི་བློ་དེ་བློ་དོན་མཐུན་རེད་བ། ད་དེ་ལ་ཡིད་དཔྱོད་ཀྱི་ཐ་སྙད་བཏགས་ན་མ་བཏགས་ནའི་ཡིད་དཔྱོད་རང་གི་ངོ་བོའི་ཐོག་ནས་བཞག་དགོས་ཀྱི་ཡོད་རེད་ད། ད་དེ་ཁོ་རང་ཚོ་ཐ་སྙད་ལ་ཡང་ཨ་ནི་ དེ་ནི་དེ་ནི་རྣམ་འགྲེལ་ཐར་ལམ་གསལ་བྱེད་རེད། ག་རེ་བྱས་ན་ཡོད་པ། ཐ་སྙད་ཙམ་ཚིག་ལ་སྡང་བར་ཟད་དོ་ཟེར་དུས་ཚིག་ཙམ་ལ་སྡང་བར་ཟད་དོ་ཟེར་དུས་སྒང་ལ་བབ་དགོས་རེད། ཁོ་ད་ཁོ་གནད་འགག་དེ་སྒང་ལ་འཛུགས་བཞིན་འདུག་རེད་པ། བློ་དོན་མཐུན་གྱི་བློ་ཡུལ་མ་རྟོགས་མཁན། ཚད་མའི་རིགས་པ་སྒང་སླེབས་མ་ཐུབ་མཁན་བཞག་དགོས་རེད་བཞག་དགོས་མ་རེད། གལ་ཏེ་བཞག་གི་ཡོད་ན། དེ་ལ་ཡང་ཐ་སྙད་ག་རེ་བཏགས་ཀྱི་ཡིན་པ། ཡིད་དཔྱོད་ལབ་ཡིད་ཆེས་ལབ་དོན་མཐུན་གྱི་ཡིད་ཆེས་ལབ་དེ་ག་དེ་མིང་གཅིག་བཏགས་ན་བཏགས་དགོས་རེད་བ། དེ་ལ་ཡིད་དཔྱོད་ལབ་བཞག་ན་འདི་དགེ་ལུགས་པའི་གསར་རྩོམ་མ་རེད། འདི་རྔོག་བློ་ལྡན་ཤེས་རབ་དང་ཕྱྭ་པ་ཆོས་སེང་ཁོང་རྣམ་ཚོའི་ཐ་སྙད་ནང་གཞུང་ནང་ཡོད་རེད། དེ་བློ་རིག་བདུན་གྱི་ཐ་སྙད་འདི་ཕྱྭ་པ་ཆོས་སེང་ནང་དཔེ་གསལ་པོ་ཡོད་རེད། ད་ལྟ་དགེ་ལུགས་པའི་ཚད་མའི་གཞུང་ལ་ཡང་ད་ལྟ་དེ་རྔོག་ལུགས་ཀྱི་ཚད་མ་དེ་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ད་ལྟ་དེ་བོད་ལ་ཡང་ད་ལྟ་རྔོག་ལུགས་ཀྱི་ཚད་མ་དང་ས་སྐྱ་ལུགས་ཀྱི་ཚད་མ་ཟེར་གཉིས་བྱས། ས་སྐྱ་ལུགས་ཀྱི་ཚད་མ་དེ་འཇམ་མགོན་ས་པཎ་གྱི་རིགས་གཏན་རྩ་བ་ལ་བཞག་ད་འཇམ་མགོན་ས་པཎ་གྱི་དངོས་སློབ་རང་ཆ་བཞག་པ་ཡིན་ན་ཡང་ཚང་མ་ཅིག་ས་པཎ་གྱི་རང་ལུགས་རྐྱང་རྐྱང་བྱེད་མཁན་ཅིག་རེད་མི་འདུག་དཔེར་ན་ང་ཚོའི་ད་ལྟ་དེ་ཚད་མ་རིགས་མཛོད་འུ་ཡུག་པ། རྗེ་རིན་པོ་ཆེ་ཚད་མ་ད་ལྟ་རྣམ་འགྲེལ་གསན་བསམ་གནང་ས་དེ་དཔེ་ཆ་དེ་འགྲེལ་པ་དེ་འུ་ཡུག་པ་གི་ཚད་མ་རིགས་པའི་མཛོད་ཟེར་དེ་རེད་བ། འུ་ཡུག་པ་འཇམ་མགོན་ས་པཎ་གྱི་དངོས་སློབ་རེད། དངོས་སློབ་རེད་དེ་ཡང་འུ་ཡུག་པ་གི་གཞན་སེལ་གྱི་དོན་རང་མཚན་གྱི་གཞན་སེལ་ཞལ་བཞེས་གནང་ཡ་དང་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ཕྱྭ་པའི་རང་ལུགས་རེད་བ། དེ་ཙང་དེ་ཚོ་དེ་ད་ལྟ་དགེ་ལྡན་པའི་ཕྱོགས་ལ་ཡ་ཕྱྭ་པ་དང་རྔོག་གི་ཚད་མའི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ལགས་སོ། རྒན་ལགས་ཡང་བསྐྱར་དྲི་བ་ཞིག་ཞུ་ཡ་ཡོད། ལགས་སོ་ལགས་སོ། ཨ་ནི་རྩ་བའི་ད་ལྟ་ཚད་མ་རྣམ་འགྲེལ་ལེའུ་4་ཆ་ཚང་དེ་གྲུབ་མཐའ་སྨྲ་བ་སོ་སོ། ཨ་ནི་སྤྱིའི་ཆ་ནས་གྲུབ་མཐའ་སྨྲ་བ་གང་གི་ལུགས་ཡིན་པ་དང་ཨ་ནི་ལེའུ་སོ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 ་ནང་ལ་ཡང་གྲུབ་མཐའ་སྨྲ་བ་དམིགས་བསལ་སོ་སོ་སོ་ཡང་བཞེད་པ་ཡོང་སྟངས་དང་ཨ་ནི་གཅིག་ད་དཔེར་ན་ང་ཚོ་ལེའུ་2་པ་ཆ་བཞག་ན་ཨ་ནི་གྲུབ་མཐའ་སྨྲ་བ་ག་རེ་ཁུངས་སུ་ཁས་ལེན་དགོས་པ་དང་ལེའུ་དང་པོའི་སྐབས་སུ་གྲུབ་མཐའ་སྨྲ་བ་ག་རེ་གཞི་བཞག་ན་དེ་ད་ག་རང་ནང་བཞིན་ལེའུ་3་པ་དང་4་པ་ཡང་རེ་རེའི་ཆ་ན་ཡང་དམིགས་བསལ་གྱི་ཁས་ལེན་ཚུལ་མི་འདྲ་བ་ཡོད་མེད་དང་ཨ་ནི་སྤྱིའི་ཆ་ན་ཨ་ནི་གྲུབ་མཐའ་སྨྲ་བ་ག་རེ་ཁུངས་སུ་ཁས་ལེན་མི་ལེན་གཅིག་ལ་གཅིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེའི་རྙོག་དྲ་ས་ཟེར་བ་ད་ཇི་ལྟར་མ་ཤེས། ད་ནི་རྒྱལ་ཚབ་རྗེ་དང་མཁས་གྲུབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཁོང་རྣམ་ཚོ་དགོངས་པ་བཞེས་སྟངས་བྱས་པས་ན། ཚད་མ་རྣམ་འགྲེལ་གྱི་སྤྱིའི་ལངས་ཕྱོགས་དེ་ག་ད་མདོ་སེམས་ཐུན་མོང་བ་གི་ལངས་ཕྱོགས་དེ་སྒང་ལ་བཞག་ད་གཙོ་བོ་དེ་ཕྱི་དོན་ཡོད་པ་གཞིར་བཞག་གི་ཐོག་ནས་དེ་བྱས། ད་ད་ནི་འདི་ཚུལ་གསུམ་གྱི་རྣམ་གཞག་རེད། རྗེས་དཔག་གི་འགྲོ་སྟངས་རེད། གཞན་སེལ་རྣམ་གཞག་རེད། དེ་ཚོ་མང་པོ་ཅིག་མདོ་སེམས་ཐུན་མོང་བ་ཟེར་ལབ་དགོས། ད་མདོ་སེམས་ཐུན་མོང་བ་ཟེར་ལབ་དུས་ག་ལ་སེམས་ཙམ་པའི་གི་ཆ་མཐར་ཐུག་ཁས་ལེན་གྱི་ཡོད་པའི་སྐད་ཆ་མ་རེད། ད་ཁོ་གནས་སྐབས་ཀྱི་བཟོ་འདྲ་ཅིག་ཕྱི་དོན་ཡོད་པའི་དབང་དུ་བཏང་ནས། ད་ནི་ང་ཚོ་མི་གི་ཚད་འབྲས་ནང་ལོགས་ལ་ཡ་ཨ་ནི་རེ་ཞིག་ཕྱི་དོན་ཡོད་པའི་དབང་དུ་བཏང་ནས་ཟེར་གྱི་ཡོད་རེད། གང་ལྟར་ཕྱི་དོན་ཡོད་པའི་དབང་དུ་བྱས་པའི་ཨ་ནི་ཚད་འབྲས་ཀྱི་རྣམ་གཞག་དང་། ཨ་ནི་གཞན་རིག་གི་ཚད་འབྲས་རྣམ་གཞག་ཟེར་གྱི་རང་རིག་ཚད་འབྲས་རྣམ་གཞག་ཟེར་གྱི་ཡིན་ཕྱེ་དགོས་ཡ་དེ། ད་ཕྱི་དོན་ཡོད་པའི་དབང་དུ་བསྡུས་པའི་ཚན་རིག་གི་རྣམ་གཞག་དེ་ནི་མདོ་སེམས་ཐུན་མོང་བའི་སྒང་བབས་དགོས་རེད་བ། ས་ང་རང་ཚོས་ད་ནི་འདི་དགེ་ལྡན་པའི་ཕྱོགས་དེ་ན་སྤྱི་བཏང་ཚད་མ་རྣམ་འགྲེལ་གྱི་བཤད་པ་སྤྱི་ཡོངས་འདི་མདོ་སེམས་ཐུན་མོང་བའི་བཞག་ཕྱི་དོན་ཡོད་པ་གཞིར་བཞག་གི་བཤད་པ་བྱས། དེ་ནས་ལེའུ་3་པ་གི་མི་གའི་ཚད་འབྲས་ཀྱི་རྣམ་གཞག་གི་སྒང་སླེབས་ཡོང་དུས་ག་ལ་ཨ་ནི་ཐུན་མོང་མ་ཡིན་པ་སེམས་ཙམ་པའི་རང་ལུགས་དེ་བཞག་གི་འདུག་བ། ད་སེམས་ཙམ་པའི་རང་ལུགས་དེ་ཨ་ནི་རྣམ་བདེན་ཡིན་དང་རྣམ་རྫུན་ཡིན་དེ་རྒྱལ་ཚབ་རྗེ་དང་མཁས་གྲུབ་གཉིས་བཞེད་པ་མཐུན་གྱི་ཡོད་མ་རེད། རྒྱལ་ཚབ་རྗེ་ཕལ་ཆེར་རྣམ་བདེན་ཡིན་པ་ཡོད། རྒྱལ་ཚབ་རྗེ་མཁས་གྲུབ་རྗེ་རྣམ་རྫུན་ཡིན་པ་ནས་ཁ་ན་བཞེད་པ་མཐུན་གྱི་ཡོད་མ་རེད། ད་དེ་མི་མཐུན་པ་རེད་མ་གཏོགས་ཤེས་དངོས་གཞི། ད་དེ་ནས་ལེའུ་4་པ་དང་2་པ་དེ་ཚོ་དེ་ཡང་ཁོ་མདོ་སེམས་ཐུན་མོང་བ་རང་བཞག་ན་ཡག་ཡག་ཡོད་རེད། མདོ་སེམས་ཐུན་མོང་བ་བཞག་ད་ད་ནི་འདི་ད་ནི་འཇམ་མགོན་ས་པཎ་གྱི་རིགས་གཏེར་གྱི་རང་འགྲེལ་ནང་ལོགས་ལ་ཡ་འདི་དཔལ་ལྡན་ཆོས་གྲགས་ཀྱི་ཚིག་ཅིག་དྲངས་གནང་བཞག་གང་ལྟར་འདི་ཚིག་འདི་གཞུང་འདི་ནས་རེད་ཟེར་དམིགས་བསལ་མི་འདུག་གང་ལྟར་འདི་ནང་ལོགས་ལ་ཡ་ཚིག་འདིའི་དོན་དག་འདི་ཨ་ནི་རྣམ་འགྲེལ་གྱི་རང་ལུགས་སྤྱི་བཤད་དེ་ཨ་ནི་མདོ་སྡེ་པའི་རང་ལུགས་ཐོག་ནས་བཤད་ཡོད་ཟེར་ཞིག་འདུག་ཁོས་མདོ་དོན་གནད་ལ་འཇུག་པ་ན་ཅི་ཅི་ཟེར་ཅིག་དེ་ཚད་མ་རིགས་གཏེར་གྱི་ད་ལྟ་ངས་འདི་ད་ནི་བོད་ཀྱི་གཙུག་ལག་གཅེས་བཏུས་ཀྱི་པོད་ཕྲེང་ཚད་མ་སྐོར་ལ་གཉིས་ཡོད་རེད། དགེ་ལྡན་པའི་ཚད་མ་དང་ད་ས་སྐྱའི་ཚད་མ་བཅས། ས་སྐྱའི་ཚད་མ་གི་སྔོན་གླེང་འདི་ནང་ལ་གཟིགས་དང་། འདི་ནང་ངས་འདི་སྐོར་བཤད་པ་ཏོག་ཙམ་ཡོད། དེ་ད་ནི་ས་པཎ་གྱི་ད་ནི་དཔལ་ལྡན་ཟླ་བ་གྲགས་ག་ས་དཔལ་ལྡན་ཆོས་གྲགས་ཀྱི་ལུང་ཅིག་དྲངས་གནང་ཤག་དེ་བྱེད་དུས་ག་ལ་ཕལ་ཆེར་ང་ཚོས་ད་ལྟ་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་ཁོང་རྣམ་ཚོ་དགོངས་པ་བཞེས་སྟངས་དེ་ཏག་ཏག་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་ སྤྱིར་བཏང་གི་བཤད་པ་དེ་མདོ་སྡེ་པ་རང་ལུགས་མདོ་སེམས་ཐུན་མོང་བ་བྱས། ཨ་ནི་ལེའུ་གསུམ་པའི་ཆོས་ཀྱི་བདག་མེད་གཏན་ལ་ཕབ་ས་དང་ཨ་ནི་དེ་ཚད་འབྲས་ཀྱི་རྣམ་གཞག་ཐུན་མོང་ཡིན་པ་དེ་གི་དེ་སྒང་ལ་ཨ་ནི་སེམས་ཙམ་པ་རང་གི་དེ་གསལ་པོ་སྟོན་ཡ་དེ་རེད་ཤག་ད་ད་ལྟ་ཡང་འགའ་ཤས་ཀྱིས་ཡང་རྣམ་འགྲེལ་དེ་རང་ལུགས་མཐར་ཐུག་དེ་དབུ་མ་པའི་སྒང་ལ་བཀྲལ་གྱི་འདུག་བ། ཕལ་ཆེར་རྔོག་བློ་ལྡན་ཤེས་རབ་ཅིག་ལྟ་ཡིན་ན་མཐར་ཐུག་དེ་དབུ་མའི་སྒང་ལ་བཞག་གི་ཡོད་ས་རེད། མི་གི་བཞག་དགོས་རྒྱུ་མཚན་དེ་རྣམ་འགྲེལ་ནང་ལོགས་ལ་གཅིག་ཏུ་བྲལ་གྱི་རིགས་པ་ཅིག་ཡོད་རེད། གཤམ་དེ་ལེའུ་གསུམ་པ་ནང་ལོགས་ལ་གང་ཞིག་གཅིག་ནི་མེད་པས་ཀྱང་དུ་མ་ཡོད་པ་མ་ཡིན་ནོ་ཟེར་གཅིག་ཏུ་བྲལ་གྱི་རིགས་པ་ཅིག་ཡོད་རེད། ཕལ་ཆེར་རྡུལ་ཕྲན་བརྟག་པ་རྡུལ་ཕྲན་དགག་པའི་ཁ་ཐུག་ཡིན་པ་ཡོད། གཅིག་ཏུ་བྲལ་གྱི་རིགས་པ་དེ་ཚོ་ལ་བལྟས་བྱས་ནི་མཐར་ཐུག་རང་ལུགས་དེ་དབུ་མ་པ་རེད་གསུང་མཁན་གཅིག་འདུག་ཨ། ད་ད་ལྟ་དེ་ཆོས་བརྒྱུད་གཞན་དག་ཚོ་གིས་ད་ག་རང་ཟེར་གྱི་འདུག་ཨ། དེ་མཐར་ཐུག་དེ་དབུ་མ་པ་རེད་ཟེར། འདི་ཚོ་ཡང་དཔྱད་ཟིན་པོ་རེད་ཤག་དབུ་མ་པ་རེད་ཟེར་ལབ་སོང་། ད་ཡང་དབུ་མ་ཟེར་དབུ་མ་པ་ཟེར་གྱི་གོ་བ་དེ་ཡང་ཁག་ཁག་རྒྱག་དགོས་རེད་བ། ལགས་སོ། ད་དེ་ནས་ཕལ་ཆེར་ང་ཚོ་ག་ལེ་ག་ལེ་དྲི་བ་གཉིས་ཟིན་ན་ཨ་ནི་བཞག་དེ་ཡང་ང་ཆུ་ཚོད་11་ནས་དེ་རིང་ཡང་ཚོགས་འདུ་བྱོས། དེ་ལ་ངས་བཀའ་འདྲི་ཞུ་ཆོག་པ་བྱེད། ལགས་སོ་ལགས་སོ། ད་ལྟ་ང་ཚོས་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་གཙོ་བོ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་གི་འགྲེལ་བ་ཆགས་ཀྱི་ཡོད་ར་ལ། རེད། ད་དེ་གཙོ་དོན་ཚན་འདྲ་བོ་ཅིག་བྱས་པ་ཡིན་ན་དོན་ཚན་དྲུག་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་ཡང་དམིགས་བསལ་གྱི་ནི་རྒྱ་གཞུང་གཞན་དེ་ཚོ་ལ་ཡང་ཁུངས་གཏུགས་ས་འདྲ་བོ་ཅིག་གཞན་པ་ག་རེ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ཅིག་བྱས་ནས་ད་ནི་སྐྱེ་བ་སྔ་ཕྱི་གཙོ་བོ་ཅིག་གསུང་གི་འདུག་ཨ་ལ། སྐྱེ་བ་སྔ་ཕྱི་གཙོ་བོ་དེ་ནི་གྲུབ་མཐའ་སྨྲ་བ་སུའི་ལུགས་གཞི་བཞག་འདྲ་བོ་ཅིག་གསུང་གི་ཡོད་རེད། དེ་དང་ནི་ད་ནི་དབུ་མ་སྙིང་པོའི་ནང་ལོགས་ལ་རྟོག་གེ་འབར་བའི་ནང་ལོགས་ལ་སྐྱེ་བ་སྔ་ཕྱི་གསུང་སྟངས་ཅིག་འདུག་དེ་ཡང་གཅིག་པ་འདྲ་བོ་ཅིག་འགྲོ་གི་ཡོད་རེད། ག་འདྲ་རེད། དེ་ནས་ད་ལྟ་ག་རེ་ཟེར་བ་རེད། ཚད་ཆེན་ལེའུ་26་པའི་ནང་བརྟག་པ་26་པ་དེའི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཅིག་གྲུབ་ཀྱི་འདུག་ཨ་ལ། འདི་ཨ་ནི་རྒྱང་འཕེན་ལ་སྐྱེ་བ་སྔ་ཕྱི་གྲུབ་པ་ཟེར་བ་ཅིག་འདུག་ཨ་ནི་རྒྱང་འཕེན་ལ་སྐྱེ་བ་སྔ་ཕྱི་གྲུབ་ཀྱི་ཡོད་རེད་པས། འདི་ག་འདྲ་འདྲ་བོ་ཅིག་བཞག་དགོས་ཡོད་ན། དེ་ལེའུ་26་པ་དེ་ག་རེ་རེད་དོ། ག་རེ་འཇིག་རྟེན་ཕྱི་མ་བརྟག་པ་ཟེར་དེ་རེད་པས། ག་རེ་འཇིག་རྟེན་ཕ་རོལ་བརྟག་པ་ཟེར་ག་རེ་རེད་དོ། རྒྱང་འཕེན་བརྟག་པ་རེད་དོ། རྒྱང་འཕེན་བརྟག་པ། དེ་ནང་ལོགས་ལ་ཨ་ནི་སྐྱེ་བ་སྔ་ཕྱི་དེ་མང་པོ་གཙོ་བོ་ཅིག་བྱས་ནས་གྲུབ་ཡོང་གི་འདུག་ཨ་ལ། ཨ་ནི་རྒྱང་འཕེན་བརྟག་པ་ཟེར་ན་ད་ ལ་རེད་ལ་རེད་ལ་རེད། ལེའུ་བཞི་པའི་ནང་ལོགས་བརྟག་པ་བཞི་པ་དེ་ཡང་གཙོ་བོ་ཨ་ནི་རྒྱང་འཕེན་ཨ་ནི་གཙོ་བོ་ཅིག་གསུང་གི་འདུག་ཨ་ལ། ལགས་སོ་ལགས་སོ་ལགས་སོ། ད་ད་འདི་དྲི་བ་མང་པོ་ཞེ་པོ་འདུག་ད། ད་ད་ནི་འདི་མཆོད་བརྗོད་ཀྱི་འདི་འགྲེལ་པ་ཡིན་མ་ཡིན་ད་ཚད་མ་རྣམ་འགྲེལ་ཁོ་རང་ད་ཚད་མ་རྣམ་འགྲེལ་ཁོ་རང་གི་ཐོག་ནས་དཔེ་གསལ་པོ་ཡོད་རེད། འདི་ཨ་ནི་གང་ལྟར་ཚིག་མཚམས་བཅད་སྟངས་དང་དེ་གའི་དེ་ཚད་མ་རྣམ་འགྲེལ་ཁོ་རང་ནང་ལོགས་ནས་དཔེ་གསལ་པོ་ཐོན་གྱི་འདུག་མ་གཞི་དེ་ཤཱཀྱ་བློའི་གི་ཤཱཀྱ་བློ་མ་ཟེར་ལྷ་དབང་བློའི་འགྲེལ་པའི་ཐོག་ནས་ཨ་ནི་དེ་ཙམ་ནས་ཁ་གསལ་རུ་འགྲོ་གི་ཡོད་རེད། ད་དེ་ད་དེ་ག་རེ་ཟ། ད་དེ་ལ་ཡང་དམིགས་བསལ་གྱི་སློབ་དཔོན་ཁོ་རང་རང་གིས་འདིའི་འགྲེལ་པ་ཡིན་གསུངས་ཚར་བཞུགས་ཏེ་འདིའི་འགྲེལ་པ་ཡིན་པའི་རྒྱུ་མཚན་གཞན་དག་བཀོད་དགོས་ཡས་གལ་ཡོད་རེད་པ། ཁུངས་གཞན་དག་བཙལ་དགོས་ཡས་གལ་ཨ་ཡོད། ད་དེ་ལྷ་དབང་བློའི་འགྲེལ་པ་དེ་ནང་གཟིགས་པས་ན་ཚིག་མཚམས་བཅད་སྟངས་དང་དུམ་བུ་ག་འདྲ་བཏང་དགོས་ཡོད་མེད་དེ་དཔེ་གསལ་པོ་འདུག་དེ་གཅིག་གཟིགས། ད་ད་ལྟ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་དུས་ཚོད་དེ་ཡང་ག་འདྲ་ཅིག་མདོ་སེམས་ཐུན་མོང་བ་རང་གི་སྒང་ལ་ད་ནི་ཚད་མ་རྣམ་འགྲེལ་སྤྱིའི་གི་རང་ལུགས་འཇོག་རེད་པ། སྤྱིའི་རང་ལུགས་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ལྟ་བ་དང་དམིགས་བསལ་སྦྱར་མི་དགོས་པ་བྱས་བྱས་མདོ་སེམས་ཐུན་མོང་བའི་གི་ཁས་ལེན་ཆོག་ཡ་ཅིག་གི་དེའི་སྒང་ལ་ཡང་གཞི་བཞག་བྱེད་དགོས་ཀྱི་ཡོད་ས་རེད། དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་དེ་གང་ལྟར་ད་རིགས་པ་ཡིན་ད་རིགས་པ་སྔ་མ་ཡོད་པ་ཞིག་གཙོ་བོ་ད་དེ་རིགས་པ་སྔ་ཕྱི་དེ་བྱས་ཨ་ནི་ཉེར་ལེན་གྱི་བརྒྱུད་པ་དེ་གང་ལྟར་གཟུགས་ཅན་ལ་ཡང་དེ་ཤེས་པ་ལ་ཡང་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་བཞག་ཨ་ནི་ཉེར་ལེན་གྱི་ངོ་བོ་སྒྲུབ་སྟངས་ཀྱི་ཐོག་ནས་ཨ་ནི་ངོ་བོ་སྐྱེད་པར་བྱེད་པ་དང་ཨ་ནི་ཁྱད་པར་སྐྱེད་པར་བྱེད་པ་བྱས་བྱས་དབྱེ་འབྱེད་བཏང་ན། དུས་རྒྱུན་ང་ཚོས་ད་མཚན་ཉིད་དཔེ་ཆ་མང་ཡིག་ཆ་མང་ཆེ་ནང་ལ་རྫས་རྒྱུན་དང་རིགས་རྒྱུན་སྐད་བཤད་ཀྱི་ཡོད་རེད་བ། ད་འདི་ད་ལྟ་འདི་གཞུང་ཁོ་རང་རང་གསུང་སྟངས་བྱས་ན་ངོ་བོ་སྐྱེད་པར་བྱེད་པ་དང་ཁྱད་པར་སྐྱེད་པར་བྱེད་པ་འདི་དགོངས་པ་བཞེས། ཨ་ནི་གཙོ་བོ་ཉེར་ལེན་གྱི་རྒྱུན་དེ་དག་གི་ཐོག་ནས་ཨ་ནི་གང་ལྟར་སྐྱེ་བ་སྔ་ཕྱི་སྒྲུབ་ཡོང་གི་རེད། ད་ཤེས་པའི་ངོ་བོ་ཤེས་པ་རང་གི་ངོ་བོ་བཞག་སྟངས་བྱས། ཤེས་པ་རང་གི་ངོ་བོ་བཞག་སྟངས་ཀྱི་ཐོག་ནས་ཨ་ནི་དེ་ལ་ཡང་ད་ལྟ་འདི་སློབ་དཔོན་ལྷ་དབང་བློ་གི་དུམ་བདེ་པོ་ཅིག་སྙིང་རྗེ་པོ་ཅིག་ཡོད། དེ་ངས་ད་ལྟ་འདི་འདི་དོན་དེ་སློབ་དཔོན་ལྷ་དབང་བློ་གི་དེ་འགྲེལ་པ་དེ་གི་མགོ་གི་རྒྱ་གཞུང་གནད་འབྱེད་གདམས་ཁྲིད་འདི་ནང་ལོགས་ལ་ངས་འདི་ཚུར་འབུར་འདོན་རྩལ་འདོན་བྱས་ཡོད་ཅེས་གཟིགས་གནང་དང་། དེ་ངའི་སྔོན་གླེང་ངོ་སྤྲོད་ནང་ལ་ཡོད། སློབ་དཔོན་ལྷ་དབང་བློ་གིས་ཡང་དེ་དམིགས་བསལ་ཁ་གསལ་བཏང་གནང་བཞག་ཤེས་པའི་རྒྱུན་བཞག་སྟངས་དང་། འདིའི་ཐོག་ལ་ཡ་ཨ་ནི་བསམ་བཏང་སྟངས་དེ་རྩ་བ་རང་གི་ཨ་ནི་ཅིག་གཟུགས་ཅན་རྒྱུན་དང་ཤེས་པའི་རྒྱུན་ཁ་ཁ་འགྲོ་སྟངས་དང་། འདི་ལུས་དང་ཨ་ནི་ཤེས་པ་གཉིས་ཀྱི་བར་དུ་འབྲེལ་བའི་སྐོར་དེ་སློབ་དཔོན་ངག་དབང་བློ་གྲོས་དེ་ནང་དཔེ་སྙིང་རྗེ་པོ་འདུག་དེ་ངས་འདི་འབུར་ཐོན་བྱས་བྱས་ངའི་སྔོན་གླེང་ནང་ལ་ཚུར་བཏོན་བཞག་ཡོད་ཞེས་གཟིགས་དང་། དེ་བྱས། ད་ད་ལྟ་འདི་རྒྱང་འཕེན་ལ་ཡ། དེ་ག་རེ་ཟ། རྟོག་གེ་འབར་བ་ནང་ལ་དམིགས་བསལ་རྩལ་འདོན་བྱེད་དགོས་ཡ་དེ་རྒྱང་འཕེན་གྱི་ལུས་འབྱུང་བ་ཙམ་ལ་ག་ད་འབྱུང་བ་ཙམ་ལ་བརྟེན་ནས་ཨ་ནི་ཤེས་པ་སྐྱེ་བ་བཞག་གི་ཡོད་རེད་བ། ད་གཙོ་བོ་དེ་དེ་རེད་ཤག་འབྱུང་བ་ཙམ་ལ་བརྟེན་ནས་ཤེས་པ་སྐྱེ་བ་བཞག་ཡ་དེ་གི་ཨ་ནི་བཀག་ཡོང་དུས་ག་ལ་མཐའ་གཞན་བཀག་ནས་ཨ་ནི་ག་ད་འབྱུང་བ་ཙམ་མ་ཡིན་པའི་ཨ་ནི་རྒྱུ་ཅིག་མ་བཞག་ན་འགྲིག་གི་མེད་པ་ཅིག་དེ་ཡིན་ཙང་ད་སྐྱེ་བ་སྔ་ཕྱི་སྒྲུབ་སྟངས་ད་ཡང་ཅིག་ཚུལ་གསུམ་ཚང་བ་ཏག་ཏག་ཅིག་རྒྱང་འཕེན་སྒང་ལ་འགྲོ་གི་ཡོད་མ་ཡོད་ད་ལྕགས་སྲིན་པོ་རེད། གང་ཡིན་ཟེར་ན་རྒྱང་འཕེན་གྲུབ་མཐའ་ག་ལ་གང་འཚམ་ཅིག་མ་བཞག་གོང་ལ་ཡ་ཁོ་དེ་གའི་དེ་རྟག་འཛིན་སེམས་སྐྱེ་དགོས་རེད་བ། དེ་བསྒྲུབ་བྱ་མ་རྟོགས་གོང་ལ་ད་དེ་ཚོ་ཡང་ཏོག་ཙམ་རྙོག་དྲ་ཚ་པོ་ཆགས་པ་རེད་མ་གཏོགས་སྤྱིར་བཏང་རིགས་པའི་འགྲོ་སྟངས་ཅིག་ཡིན་ན་འབྱུང་བ་ཙམ་ལ་བརྟེན་ནས་ཨ་ནི་ཤེས་པ་སྐྱེ་ཐུབ་མ་རེད། ད་གཙོ་བོ་གནད་འགག་དེ་རེད། ག་ད་དེ་ད་དེ་ལ་ཡང་ནང་གསེས་དབྱེ་བ་ཕྱེ་ནས་ཨ་ནི་འབྱུང་བ་ཙམ་ལ་བརྟེན་ནས་ཐོག་མའི་ཤེས་པ་སྐྱེས་པ་རྟག་པ་གཅིག་བྱས། ཡང་ཐོག་མའི་ག་ད་འབྱུང་བ་ཙམ་ལ་བརྟེན་ནས་ཐོག་མའི་ཤེས་པ་སྐྱེ། ཨ་ནི་འདི་ནས་མར་ཤེས་པའི་རྒྱུན་ཕྱི་མ་དེ་གི་དེ་ཨ་ནི་ཤེས་པ་ནས་ཤེས་པ་སྐྱེ་འགྲོ་སྟངས་གཅིག་དང་། དེ་མ་ན་ནི་ཨ་ནི་ཁ་ཐུག་ཁ་ཐུག་གི་ཤེས་པ་ཚང་མ་ཁ་ཐུག་ཁ་ཐུག་གི་ཨ་ནི་འབྱུང་བ་ད་ལྟ་བའི་འབྱུང་བ་རྐྱང་རྐྱང་གི་ཐོག་ནས་སྐྱེ་གི་ཡོད་པ་ཅིག་དེའི་རྟག་པ་འགྲོ་སྟངས་འགྲོ་ས་གཉིས་མ་གཏོགས་ཡོད་མ་རེད་བ། འགྲོ་ས་གཉིས་པོ་དེ་ལ་ཡང་ཨ་ནི་རེ་རེ་ནས་བཀག་བྱས་ཨ་ནི་མཐར་གཏུགས་ཡོང་དུས་ག་ལ་ཨ་ནི་འབྱུང་བ་ཙམ་གྱི་ཐོག་ནས་ཨ་ནི་ཤེས་པའི་ཁྱད་ཆོས་དེ་གི་དེ་འགྲེལ་བཤད་རྒྱབ་ཐུབ་མ་རེད། རྒྱབ་མ་ཐུབ་པ་ཡིན་ཙང་ཨ་ནི་གང་ལྟར་ཅིག་ང་ཚོ་མི་གི་དམིགས་རྐྱེན་སྒྲུབ་ཡོང་དུས་ག་ལ་ཨ་ནི་དེ་བདག་རྐྱེན་དང་དེ་མ་ཐག་རྐྱེན་གཅིག་པོ་གིས་ནི་དབང་ཤེས་སྐྱེ་ཐུབ་ཡོད་མ་རེད། ཨ་ནི་རྐྱེན་གཞན་ཅིག་དགོས་རེད་བ། དེ་ནི་རྐྱེན་གཞན་དེ་ནི་དམིགས་རྐྱེན་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བྱས་དེ་རྟགས་གསལ་དུ་བཏང་གི་ཡོད་རེད་བ། ད་དེ་ནང་བཞིན་ཅིག་གི་བསམ་བློ་བཏང་ན་དེ་ད་ག་རང་རེད་ཤག་འབྱུང་བ་ཙམ་ལ་བརྟེན་ནས་ནི་ཤེས་པའི་ངོ་བོ་བཞག་ཐུབ་མི་འདུག་ཨ་ནི་འབྱུང་བ་ཙམ་ལ་བརྟེན་ནས་ཤེས་པའི་ངོ་བོ་བཞག་མ་ཐུབ་ཡིན་ན་ཨ་ནི་རྐྱེན་གཞན་ཅིག་ཡོད་པ་ཨ་ནི་ཤུགས་ཀྱིས་གྲུབ་ཡོང་གི་རེད། འདུག་སེ་ཅིག་གྲུབ་དགོས་ས་རེད། ད་ཡིན་ན་ཡང་ཁོ་ཡང་ཚུལ་གསུམ་ཚང་བའི་གཏན་ཚིགས་ཆགས་ཆགས་ཡོད་མེད་མི་ཤེས་ད། དེ་ཚོ་ཡང་ཁོ་སྐད་ཆ་ཟ་བ་རེད་བ། སྐད་ཆ་ཁག་ཁག་རེད། ལགས། ད་བྱས་ན་ཐིགས་པ་ནང་གི་རིམ་བྱས། དྲི་བ་གཅིག་ཐ་མ་ཐ་མ་དེ་དྲི་བ་གཅིག་བྱས། ད་གཞན་དག་ཅིག་དྲིས་གནང་དང་། གཞོན་པའི་ནང་ལོགས་ནས་དྲི་མཁན་ཡོད་ན། གཞོན་པ། གཞོན་པ་ནང་། གཞོན་པ་ནང་། དྲི་བ་གཅིག་བཏང་། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་དྲི་བ་ཞིག་དང་། ངའི་དྲི་བ་དེ་གཙོ་བོ་དེ་ཡིན་ད། སློབ་གཉེར་བྱེད་ཕྱོགས་སྐོར། ལགས་སོ་ལགས་སོ། ང་རང་དེ་རྒྱུད་ནང་ལ་སོ་སོ་གིས་སློབ་གཉེར་བྱེད་ཡོང་ང་རྒྱུན་དུ་ད་རྒན་ལགས་དེ་ཚོས་དཔེ་ཆ་ཡག་པོ་ཀློག་དགོས་རེད་ཞུ་ཅིག་ང་རང་ཏོག་ཙམ་ལེ་ལོ་ཚ་བོ་ཡོད་ཙང་ཨ་ནི་དཔེ་ཁྲིད་ཀྱི་མཁས་དབང་འདྲ་མི་འདྲ་ཡོད་ར་ལ། ང་རང་ཚོ་གདན་ས་ཁག་ནང་ལ་སོ་སོ་གིས་ད་དཔེ་ཆ་ལྟ་དུས་ཙམ་པ་སྙིང་རྗེ་འདྲ་བོ་ལྟ་རྒྱུ་ཡོད་ན་དཔེ་སྙིང་རྗེ་སྐོར་དེ་རྒན་འདྲ་མི་འདྲ་རྩ་ནས་དཔེ་ཁྲིད་དང་འཁོར་ཐག་ཉན་བྱས། ཨ་ནི་དེའི་ཐོག་ལ་སོ་སོ་ཡང་དེ་ཟིན་བྲིས་འདྲ་བོ་ཅིག་དེ་ནས་སྐོར་ཅིག་ཡང་དཔེ་ཆ་ལྟ་ན་ཐབས་ལམ་ག་ནས་འདྲ་ཞིག་འདུག་དེ་ག་ནས་འདྲ་བོ་ཅིག་ཡོད་རེད། ལགས་ལགས། དེ་ཡག་པོ་ད་ཡོད་རེད། ད་ཡིན་ནའི་ཁོ་དེ་ད་ཡིན་བྱུང་ན་སྔོན་ལ་ཡ། དེ་བཤད་པ་འདྲ་མི་འདྲ་ཉན་གྱིན་བསྡད་པ་ལས་སོ་སོ་རང་གི་རང་སྟོབས་ཀྱི་གོ་བ་ཆུང་ཆུང་བརྗོད་ན་ཡག་ག་ཡོད་རེད། ད་དེ་དགེ་རྒན་རྩ་ནས་དཔེ་ཆ་ཁྲིད། དེ་གཞན་ཡང་དེ་མེད་འགྲོ་བསམ། དེ་མེད་འགྲོ་བསམ། ཕ་གི་ཡང་མེད་འགྲོ་བསམ། ཕ་གི་ཡང་མེད་འགྲོ་བསམ་བྱས་ཨ་ནི་མང་པོ་ཅིག་མཉམ་པོ་འཛོམས་ཡོང་དགོས་རེད་བ། སྔོན་ལ་ཡང་སོ་སོ་རང་གི་གང་ལྟར་གཏིང་ཟབ་པོ་མ་བྱུང་བའི་ནས་སོ་སོ་རང་གི་གོ་བ་ཅིག་དེ་མེད་འགྲོ་བསམ་བསམ་ཅིག་ད་དགེ་རྒན་གྱི་དཔེ་ཆ་ཁྲིད། དེའི་སྒང་ལ་ཡང་ཨ་ནི་ཆོས་ར་ནང་རྩོད། ཨ་ནི་དེའི་སྒང་ལ་ཡང་ཨ་ནི་དཔེ་ཆ་དེ་སོ་སོ་ཀློག་ཨ་ནི་དེའི་སྒང་ལ་གཞི་ནས་ཨ་ནི་གཞན་དག་གི་སྣོན་པ་དེ་གི་རྒྱབ་ཡོང་དགོས་ན། དེ་ད་ལྟ་གུང་ཐང་ཚང་གིས་རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་གསུང་ཡ་དེ་གནད་འགག་དེ། སྔོན་ལ་རང་ལུགས་ཅིག་བཙལ་དགོས་ཡོད་རེད་ད་དེ། ད་ཡིན་ནའི་སྔོན་ལ་རང་ལུགས་བཙལ་བཞག་པ་དེ་ཡང་རྩ་ནས་འགྱུར་བ་བཏང་ཡ་མེད་པ་མ་རེད་ད། རྩ་ནས་འགྱུར་བ་བཏང་ཡ་མེད་ན་ཨ་ནི་ཡང་ཁོ་ཆོས་ར་རྩོད་པ་རྩོད་དགོས་རྒྱུ་མཚན་ཡོད་མ་རེད་བ། སྔོན་ལ་རང་ལུགས་ཅིག་བཟོས། དེ་ལ་ཡང་རྩོད་པ་རྩོད། ཨ་ནི་དེའི་སྒང་ལ་ཡང་མི་གཞན་དག་ཚོས་བཤད་པ་རྒྱབ་བཞག་པ་དེ་གྱད་དེ་སྣོན་པ་རྒྱབ་བྱས། ཨ་ནི་དེ་ནས་ཨ་ནི་གཞི་ནས་ཡང་འགྱུར་བ་བཏང་དགོས་འདུག་ན་འགྱུར་བ་བཏང་བཞག་པས་ན། དང་པོ་སྔོན་ལ་ཡང་དེ་གང་བྱུང་མང་བྱུང་ནས་འདི་བྱེད་ཀྱི་བསྡད་པས་ན་ཏོག་ཙམ་ག་འདྲས་ཡིན་ན་མ་ད་མི་སོ་སོ་ཡང་རྣམ་དཔྱོད་སོ་སོ་སོ་ཁ་ཁ་ཡིན་གྱི་རེད་ད། དེ་འདིའི་ཐོག་ནས་ཁུངས་འཁྱོལ་གྱི་འདུག་ན་ན་འགྲིག་གི་ཡོད་རེད་ད། གང་ལྟར་ད་ཡིན་ནའི་མཐའ་མ་ར་བོ་དེ་ཕྱོགས་བསྡོམས་ཤིག་བརྒྱབ་ན་མ་ད་འགྲིག་གི་ཡོད་མ་རེད་ད། ཕྱོགས་བསྡོམས་ཤིག་བརྒྱབ་དགོས་རེད། ཕྱོགས་བསྡོམས་ཤིག་མ་བརྒྱབ་ན་ཨ་ནི་འཐོར་ཅིག་བསྡད་ཀྱི་རེད་བ། དེ་ཙི་ཅིག་ཕྱོགས་བསྡོམས་ཤིག་བརྒྱབ། གལ་ཏེ་འདི་བྱེད་ཀྱི་ཡིན་ན། ཨ་ནི་ཕྱོགས་བསྡོམས་ཤིག་བརྒྱབ་བྱས་ཕྱོགས་བསྡོམས་བརྒྱབ་ས་དེ་ཨ་ནི་སོ་སོའི་ཡིག་ཆའི་དཔེ་ཆའི་སྒང་ལ་མར་ཕབ་བྱས། ད་འདི་དེ་རེད་ཤག་འདི་དེ་རེད་ཤག་འདི་དེ་རེད་ཤག་རང་ལུགས་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད། ད་ག་འདྲ་དེ་ནི་གཞན་དག་གིས་བཤད་པ་ཉན་ཡ་དང་དཔེ་ཆ་ཀློག་ཡ་གཉིས་མཉམ་པོ་དེ་ནི་དཔེ་ཆ་ཀློག་ཡ་དེ་གོམས་གཤིས་ཅིག་བསགས་ན་ཡག་པོ་ཡོད་རེད། གོམས་གཤིས་བསགས་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་དཔེར་ན་ང་ཕྱི་རྒྱལ་དུ་བ་བསྡད་ཀྱི་ཡོད་རེད་དེ། ཉི་མ་རྟག་པར་ཞོགས་ཀ་ཆུ་ཚོད་1་ཙམ་ཁ་འདོན་བྱས་ཚར་བའི་གཞུག་གུ་དེ་དཔེ་ཆ་རང་ཀློག་བྱས་བསྡད་ཀྱི་ཡོད། གང་ལྟར་ཅིག་ཆུ་ཚོད་1་གི་རྟག་པར་རེ་བཞིན་ངས་དཔེ་ཆ་ཀློག་བྱས་བསྡད་ཀྱི་ཡོད། དེ་ཁོ་ཨ་ནི་དཔེ་ཆ་ཀློག་ཡ་གི་དབྱིངས་ཅིག་ཞུགས་པ་ཡིན་ན་ཨ་ནི་གང་ལྟར་ས་པཎ་གྱི་རིག་པ་ནང་པར་འཆི་ཡང་བསླབ་ཟེར་ཏེ་དངོས་གནས་དྲང་གནས་ལག་ལེན་བསྟར་ཐུབ་རེད། ད་སང་ཉིན་ཤི་གི་ཡོད་ན་ད་རེས་དཔེ་ཆ་ཀློག་བཞག་འདི་རོ། འདི་ཏན་ཏན་ཁྱད་པར་ཡོད་རེད། ད་འདི་མིས་བཤད་བཞག་པ་རྐྱང་རྐྱང་ཅིག་སྒང་ལ་བློས་སྐྱེལ་དགོས་བྱུང་བ་ཡིན་ན་ཡང་མིས་བཤད་པ་དེ་བཤད་པ་མང་པོ་ཅིག་གཏིང་ཟབ་པོ་ཞེ་དྲག་འགྲོ་ཐུབ་མ་རེད། ཁ་ཡམ་ཡམ་ཅིག་སྒང་ལ་མ་གཏོགས། ད་གཏིང་ཟབ་པོ་དེ་ཡིག་ཐོག་ལ་ཕབ་བཞག་པ་དེ་སྒང་ལ་ཡོད་རེད་བ། ཡིག་ཐོག་ལ་ཕབ་བཞག་པའི་སྒང་མཐའ་མ་དེ་སྒང་ལ་ཡང་སླེབས་མ་ཐུབ་ཡོད་ན་ཆ་སེམས་ཀྱི་ཡོད་རེད། ཅིག་ཁ་ཐུག་ཁ་ཐུག་བཤད་དུས་སྒང་ལ་ཡང་གང་ལྟར་ཅིག་མི་བརྗེད་པའི་གཟུངས་ཐོབ་མཁན་ཅིག་ཡིན་ན་མ་གཏོགས་ཚང་མ་དྲན་གྱི་མ་རེད་བ། ད་གཞུང་མར་རྩོམ་ཡོང་དུས་སྒང་ལ་ཨ་ནི་རྩོམ་པ་པོ་ཁོ་རང་གི་གནད་འགག་ག་རེ་ཡོད་མེད་དེ་གཞན་ལ་རྩིས་སྤྲད་དགོས་པ་དེ་ཁོ་དུས་ཚོད་ཡོད་པ་ཡིན་ཙང་སྤུས་དག་པོ་ཅིག་གི་ཐོག་ནས་གཏན་འབེབས་བྱེད་ཀྱི་ཡོད་དུས་སྒང་ལ་ཡང་གང་ལྟར་གཞུང་ཀློག་ཡས་དེ་ཚབ་དེ་རྩ་ནས་ཡོང་ཡ་ཁོ་རང་ཡོང་། ད་དེ་མེད་ན་ནི་དེང་སང་ཕྱི་རྒྱལ་ཁོང་ཚོ་ནང་བཞིན་བྱས་བྱས་དེ་talking books ཡོད་རེད་བ། ད་དཔེ་ཆ་ཚང་མ་སྒྲ་འཇུག་བྱས། ཨ་ནི་སྒྲ་འཇུག་ཉན་བསྡད་བྱས་དེ་བྱེད་མཁན་ནི་ལྟ་རྒྱུ་གཅིག་རེད། ད་ཁོ་དཔེ་ཆ་ཆ་ཚང་ཁོ་དེ་ན་བཅུག་བཞག་གི་རེད་བ། ད་དེ་འདྲ་མིན་པ་བྱས་མིས་ཁ་ཐུག་ཁ་ཐུག་བཤད་བཤད་པ་བཟོ་འདྲ་དེ་འདྲ་ཡིན་ན་ཡང་དཔེར་ན་ངས་གཏམ་བཤད་བྱས་པ་ཡིན་ནའི་ཚད་མའི་སྐོར་ལ་ཕྱི་མཚམས་ཀྱི་ག་ཚོད་བཤད་པ་ཡིན་ནའི་མི་བརྗེད་པའི་གཟུངས་མེད་དུས་ག་ལ་ཅིག་མར་བློ་མར་ལྷིང་འཇགས་ནས་དཔྱད་པ་བྱས་ཏེ་མར་གཞུང་རྩོམ་པ་དང་ཁ་ནས་བཤད་པ་གཉིས་བར་ལ་ཁྱད་པར་ཞེ་པོ་འགྲོ་གི་རེད། གང་ལྟར་ཅིག་ཁ་ནས་བཤད་པ་དེ་གི་ཐོག་ནས་གཏིང་ཟབ་པོ་ཅིག་སླེབས་ཐུབ་ཀྱི་མ་རེད། དེ་ཡང་ལྷག་པར་དུ་ཁྱེད་རང་རྣམ་དཔྱོད་ཡག་པོ་ཡོད་ན་དཔེ་ཆ་ཀློག་ཡག་གི་དབྱིངས་ཅིག་སླེབས་ཐུབ་ན་ཡག་པོ་ཡོད་རེད། ལགས་སོ། ང་དྲི་བ་གཅིག་དགེ་བཤེས་ལགས། ལགས་སོ་ལགས་སོ་ལགས་སོ། དྲི་བ་གཅིག་ཞུས་ཆོག་འགྲིག་གི་རེད་པ། ལགས་སོ་ལགས་སོ། འགྲིག་ན། ད་ལྟ་དེ་ཡིན། གདན་ས་དེ་ལ་ཡ་ད་ལྟ་དཔྱད་རྩོམ་གྱི་ཐོག་ལ་ཡ་ང་ཚོ་གི་ཐོག་ལ་ཡ་གཅིག་གི་ཐོག་མ་ལས་དང་པོ་བ་འདྲ་བོ་ཅིག་ཡིན་པ་ཡིན་ན་དཔྱད་རྩོམ་གྱི་ཐོག་ལ་ཡ་རྒན་གྱིས་ཅིག་ངོ་སྤྲོད་ཅིག་ག་འདྲ་འདྲ་ཅིག་བྱས་ན་དགའ་གི་ཡོད་འགྲོ། དེ་པིས་ཅིག་ལམ་སྟོན་ཞིག་གནང་རོགས་གནང་། ད་འདི་ཕལ་ཆེར་ད་ལྟ་དེ་བྱུང་ན་བརྗོད་བྱ་བྱེ་བྲག་པ་བྱེ་བྲག་པ་དེ་འདྲ་གི་དེ་བཀྲམ་བྱས། དཔེར་ན་ཚད་མ་ཡིན་ན་ཚད་མའི་སྐོར་ལ་ཡ་བརྗོད་བྱ་མི་འདྲ་བ་10་ཙམ་ཅིག་བཟོས། ཨ་ནི་མི་ཚོ་གདམ་རུ་བཅུག་བྱས། ཨ་ནི་གང་ལྟར་ཚིག་འབྲུ་སྟོང་ཕྲག་བཞི་ཙམ་ལྔ་ཙམ་ཡོད་པ་ཅིག་དཔེ་ཆ་ཤོག་བཞི་ལྔ་ཅིག་སླེབས་ཀྱི་རེད་བ། གང་ལྟར་གཞུང་རྒྱས་པོ་བྲིས་བཅུག་རྒྱུ་ཡོད་མ་རེད། ད་འདི་ནང་ལོགས་ལ་ཡ་གང་ལྟར་དེ་ཨ་ནི་དཔྱད་རྩོམ་བྱེད་པའི་སྐབས་ལ་ཡ། དེ་དཔྱད་རྩོམ་བྲིས་པའི་སྐབས་ལ་ཅི་ཐུབ་ཐུབ་ཀྱིས་གང་ལྟར་ངོ་སྤྲོད་དང་ཅིག་མཆོད་བརྗོད་དང་ཨ་ནི་ཅིག་རྒྱབ་ལྗོངས་ཀྱི་དེའི་སྒང་ལ་ཡ་དུས་ཚོད་མ་བསྐྱལ་བ་བྱས། ཁོ་ཁ་ཐུག་ཁོ་རང་དཔེར་ན་ཅིག་ཤེས་པ་རྣམ་བཅས་རྣམ་མེད་རྩོད་པ་རྩོད་དགོས་ཡ་དེ་གནད་འགག་ག་རེ་རེད། རྣམ་བཅས་རྣམ་མེད་ཞེས་པའི་རྣམ་པ་དེ་ག་རེ་རེད། དྲི་བ་ཅིག་དྲིས་པ་ན་ད་ཁོ་རང་རང་གི་ཐོག་ལ་ཡ་གང་ལྟར་ཅིག་ཤེས་པ་རྣམ་བཅས་ཞེས་མཁན་ཚོ་གི་རྣམ་པ་མ་བཞག་པ་ན་ནི་གནོད་བྱེད་དེ་བཏང་གི་ཡོད་རེད། ཤེས་པ་རྣམ་མེད་དུ་འདོད་མཁན་ཚོ་དགོངས་པ་བཞེས་ས་དེ་རེད། རྣམ་བཅས་རྣམ་མེད་ཞེས་པའི་རྣམ་པ་དེ་ལ་གོ་དགོས་རེད། ཅིག་གང་ལྟར་དེ་ནང་བཞིན་གྱི་དེ་ནི་ཅིག་གཞན་སེལ་རེད། དཔེར་ན་རྗེས་ཁྱབ་སྒྲུབ་ཆོས་ལྟོས་མེད་དང་ལྡོག་ཁྱབ་སྒྲུབ་ཆོས་གནོད་པ་ཅན་ཟེར་དགོས་ཡ་ཐ་སྙད་ཁོ་རང་རྙོག་དྲ་ཚ་པོ་རེད་འདུག་བ། རེད་བ། ང་རང་ཚོ་ཡིན་ཤག་ཤག་བྱས་ཤག་རེད་མ་གཏོགས་རྗེས་ཁྱབ་སྒྲུབ་ཆོས་ལྟོས་མེད་དང་ལྡོག་ཁྱབ་སྒྲུབ་ཆོས་གནོད་པ་ཅན་ཟེར་དགོས་ཐ་སྙད་ཁོ་རང་ནི་ག་འདྲ་ཅིག་ཆགས་དགོས་རེད། ཨ་ནི་ཁོ་རྗེས་ཁྱབ་སྒྲུབ་ཆོས་ལྟོས་མེད་དང་ལྡོག་ཁྱབ་སྒྲུབ་ཆོས་གནོད་པ་ཅན་གཏན་ཚིགས་གཉིས་པོ་དེ་རྗེས་ཁྱབ་སྒྲུབ་བྱེད་ཀྱི་གཏན་ཚིགས་དང་ལྡོག་ཁྱབ་སྒྲུབ་བྱེད་གཏན་ཚིགས་རེད་ཟེར་ལབ་ག་འགྲོ་བས་ན། རྗེས་ཁྱབ་གྲུབ་ན་ལྡོག་ཁྱབ་ཤུགས་ལ་མཉམ་པོ་གྲུབ་ཡོང་གི་རེད། ལྡོག་ཁྱབ་གྲུབ་ན་རྗེས་ཁྱབ་ཤུགས་ལ་མཉམ་པོ་གྲུབ་ཡོང་དུས་ག་ལ། གཏན་ཚིགས་གཉིས་བཀོད་དགོས་ཡ་ཁོ་རང་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ནའི་གཞུང་ནས་རྗེས་ཁྱབ་སྒྲུབ་ཆོས་ལྟོས་མེད་དང་ལྡོག་ཁྱབ་སྒྲུབ་ཆོས་གནོད་པ་ཅན་ཟེར་ལབ་འགྲོ། དེ་ནས་ད་ཁོ་དེ་འདྲའི་བཟོ་འདྲ་ཅིག་གི་བརྗོད་བྱ་བྱེ་བྲག་པ་ཅིག་འཁྱེར་ཡོང་། དེ་ལ་ཡ་ཨ་ནི་ཁོ་ག་ད་རྩོམ་དེ་རིང་པོ་བྱེད་མ་དགོས་བྱས། ག་ད་ཤོག་གསུམ་དང་བཞི་ཙམ་ཅིག་བསྡུས་བསྡུས་ཅིག་ག་ད་ཚིག་འབྲུ་སྟོང་ཕྲག་བཞི་ལྔ་ཅིག་ཕལ་ཆེར་ཚིག་འབྲུ་སྟོང་ཕྲག་བཞི་ལྔ་ཕལ་ཆེར་གཉིས་གསུམ་ནང་ལོགས་ནས་འགྲིག་འགྲོ་གི་རེད། དེ་འདྲའི་ཅིག་གི་བྲིས་ཡས་གོ་སྐབས་སྤྲད་བྱས་ཨ་ནི་འདི་ཡིས་ཨ་ནི་དཔྱད་རྩོམ་བྱེད་མཁན་ཚོ་ཁོ་རང་ཚོ་ཚོགས་པ་ཚོ་གཅིག་གིས་གཅིག་ལ་ཡ་བཀྲམ་བྱས། ཨ་ནི་དེ་ལ་ཡ་དོགས་འཆར་དང་མཆན་བཏགས་བཅུག་པས་ན་འདི་འདྲའི་ཐོག་ནས་ཏན་ཏན་ཕན་ཐོགས་ཡོང་གི་རེད། ད་འདི་བཤད་ང་ཚོས་དྲི་ས་སླེབས་དུས་ག་ལ་ཡ་དང་པོ་སྔོན་ལ་ཡ་མཆོད་བརྗོད་ཅིག་བྱས། ཨ་ནི་རྒྱབ་ལྗོངས་ཀྱི་བཤད་པ་ཅིག་རྒྱག་ཨ་ནི་དཔེ་ཨ་ནི་འཆམ་དང་མ་སོང་ནས་ཨ་ནི་ཅིག་སྤྱན་འདྲེན་ཁོ་རང་ཞིག་དགོས་བསྡད་འདུག་ད་དེ་འདྲས་ཞེ་དྲག་མ་དགོས་ཅིག་དེང་སང་གི་དུས་ཚོད་ལ་ད་དེ་ཁ་ཐུག་དེ་རྡོག་རྡོག་ཁོ་རང་འགྲོ་ཐུབ་ཡོད་ན། དེ་སྤྱན་འདྲེན་དང་དེ་ཚོ་ལ་མང་པོ་ཞེ་དྲག་དགོས་མ་དགོས་ཅིག་ཁོ་རང་ཁ་ཐུག་དེ་རྡོག་རྡོག་སྒང་ལ་ཡ་བཤད་པ་བྱེད་ཡ་གི་སྲོལ་ཅིག་བྱུང་བས་ན། ཨ་ནི་ཕྱི་མཚམས་ཀྱི་བྲིས་པའི་སྐབས་ལ་ཡ་གོ་བདེ་པོ་བྲིས་ཐུབ་ན་ཡག་པོ་རེད། ད་ང་ཚོ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གཏམ་རྒྱུད་གསེར་ཐང་གཟིགས་གནང་དང་། གཏམ་རྒྱུད་གསེར་གྱི་ཐང་མ་དེ་ཚོའི་ནང་ལོགས་ལ་ཡ་བོད་ཡིག་ནང་ལོགས་ལ་ཡ་རྩོམ་ལྷུག་པོ་རྒྱབ་སྟངས་དེ། ཚིག་གང་ལྟར་གོ་བདེ་པོ་བྲིས་སྟངས་དེ། ལྷག་པར་དུ་ཚིག་ལྷུག་གི་སྒང་ལ་ཡ་མཁས་གྲུབ་རྗེ་བསམ་གྱིས་མི་ཁྱབ་པ་རེད། མཁས་གྲུབ་རྗེ་གི་ཚིག་ལྷུག་དང་རྒྱལ་ཚབ་རྗེ་ཡང་སྦུག་སྦུག་རུ་བྱས་བྱས་གོ་ཁག་པོ་ཡོད་རེད། ཨ་ནི་ཅིག་ག་འདི་ཚིག་གྲུབ་དེ་ཚོ་རིང་པོ་ཞེ་པོ་ཅིག་བྱས་བྱས་ལམ་སང་ལ་གོ་ཐུབ་ཡ་ཡོད་མ་རེད། མཁས་གྲུབ་རྗེའི་ཚིག་གྲུབ་སྐྱོན་ཚིག་བྲིས་སྟངས་དེ་ཚོ་དཔེ་གོ་བདེ་པོ་ཡོད་རེད། ག་ད་ཅིག་ཅི་ཐུབ་ཐུབ་ཀྱི་གསང་པོ་དང་གསལ་པོ་དང་གོ་བདེ་པོ་བྲིས་ཡ་གི་གོམས་གཤིས་ཅིག་བསྟེན་པ་ཡིན་ན། ད་འདི་གའི་འདི་ཨ་ནི་རྩོམ་གྱི་གཤིས་ཀ་འདི་གའི་དེ་ན་ང་འདི་ངའི་ད་ལྟ་དགེ་རྒན་སྐྱབས་རྗེ་འཛིན་མ་རིན་པོ་ཆེ་ཡང་ཚིག་ལྷུག་གི་ཐོག་ལ་དཔེ་ཡང་ཅིག་བཀའ་རྩོམ་གནང་བཞག་པ་འདི་གའི་ད་འདི་ཤ་ཚ་ཆུང་ཆུང་དང་ཚོ་གཟིགས་པས་ན་གོ་བདེ་པོ་ཡོད་རེད། ཨ་ནི་དགེ་འདུན་ཆོས་འཕེལ་དང་ཁོ་རང་ཚོ་གོ་བདེ་པོ་ཡོད་རེད། ད་ཅིག་ཡང་རྒྱལ་མཆོག་བདུན་པ་དང་ཁོ་རང་ཚོ་ཡང་དཔེ་ཚིག་གྲུབ་རིང་དཔེ་མཁྲེགས་པོ་རེད་ཤག་རིང་པོ་ཞེ་པོ་ཅིག་མནར། བཀའ་རྩོམ་ཚིགས་བཅད་དེ་ཚོ་སྙན་པོ་བྱས། ཚིག་ལྷུག་གི་སྒང་སླེབས་དུས་ག་ལ་རྗེ་རིན་པོ་ཆེ་ཅིག་དང་ཡང་ཚིག་ལྷུག་དེ་ཚོ་དཔེ་ཅིག་ལྷུག་པོ་རེད་བ། ལྷུག་པོ་བྱས། ཨ་ནི་ད་ལེགས་བཤད་སྙིང་པོ་དེ་ཚོ་ཅིག་བལྟས་ན་གཞུང་དོན་མཁྲེགས་པོ་རེད་དེ། ཚིག་དེ་ཚིག་སྦྱོར་སྙན་པོ་བྱས་བྱས་བློ་འཛིན་བྱས་པའི་སྒང་ལ་དཀའ་ངལ་འཕྲད་ཀྱི་མི་འདུག་བ། ད་དེ་ཚོ་རེད་དེ། ཁོ་ཡང་ཁོ་སྦྱང་རྒྱུ་རེད། སྦྱངས་ན་མ་གཏོགས་ཨ་ནི་གཞུང་གི་དོན་དག་གསལ་པོ་བྱེད་ཐུབ་མཁན། ཨ་ནི་ཚིག་སྦྱོར་གྱི་ཚིག་གྲུབ་གང་དག་ཚིག་གྲུབ་དེ་གྱད་དེ་གོ་བདེ་པོ་བཟོ་ཐུབ་མཁན་ཅིག་གི་ད་དེ་ཚོ་གོམས་གཤིས་སྤེལ་རྒྱུ་རེད། ད་དེ་སྔོན་ལ་ཡ་རྩོམ་ཆེན་པོ་རྒྱག་གི་བསྡད་པ་ལས་བརྗོད་བྱ་བྱེ་བྲག་པ་ཅིག་གི་ཐོག་ལ་ཡ་གོམས་གཤིས་བསྟེན་པ་ཡིན་ན་ཨ་ནི་ཐིགས་པ་བསགས་པའི་རྒྱ་མཚོ་ཏན་ཏན་ཡོང་གི་རེད་ལགས། ལགས་སོ། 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 ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི། ལགས་སོ། ཨ་ནི་ངས་མཐའ་མ་དེ་དེ་ཅིག་ཞུ་ཆོག་པ་ཅིག་ད་རིང་དེ་རྒན་ལགས་ད་གཙོ་བོ་མཛད་བྲེལ་ཆེན་པོ་ཡོད་མེད་ལ་མ་ལྟོས་པའི་ང་རང་ཚོ་གདན་ས་འདི་ཉིད་ཀྱི་ད་སློབ་གཉེར་བ་རྣམས་ལ་ཡ་ཨ་ནི་སློབ་གཉེར་གནང་ཕྱོགས་རེད། ཨ་ནི་དཔྱད་རྩོམ་དང་འབྲེལ་བའི་གང་ཅིའི་ཐོག་ལ་ཤེས་ཡོན་གྱི་ཐོག་ལ་ཡ་གོང་འཕེལ་གཏང་ཐབས་ཀྱི་ཐོག་ལ་ཡ་ཨ་ནི་དཔེ་མི་སྲིད་པའི་བཀའ་སློབ་ལམ་སྟོན་གནང་པ་དེ་ཨ་ནི་ང་རང་གདན་ས་འདི་ཉིད་ཀྱི་སློབ་གཉེར་བ་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་གཅིག་དང་། ཨ་ནི་དུས་ནས་དུས་སུ་ཡང་ང་རང་ཚོ་གཅིག་གི་དཔྱད་རྩོམ་བྲིས་སྟངས་སྐོར་ལ་ཡིན་ནའི་རེད། དུམ་དུས་དེ་ཡང་ཡང་བསྐྱར་ཨ་ནི་དོགས་འཆར་དང་དེ་འདྲའི་གི་ཡོད་པ་ཡིན་ན་ཨ་ནི་ཡང་གཅིག་མཉམ་རུབ་གཅིག་གི་ལམ་སྟོན་ཟབ་སྦྱོང་རེད། གང་ཅིའི་ཐོག་ལ་དེ་འདྲའི་གི་གོ་སྒྲིག་ཨ་ནི་ཡང་བསྐྱར་ཞུ་ཆོག་པ་བྱེད་ཟེར་ཞེས་ཞུ་ཡས་གཅིག་དེ་འདྲའི་ཞལ་བཞེས་ཡོང་བ་ཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ཞུ་ཡས་གཅིག་དང་། ཨ་ནི་མཐའ་བསྡོམས་དེ་ཨ་ནི་བསྔོ་བ་ཅིག་ཨ་ནི་འདུག་སེ་ཞུ་གི་ཡིན། ཨ་ནི་དེ་རིང་ང་རང་ཚོ་ཆོས་ཉན་བཤད་བྱེད་པའི་དགེ་བའི་ད་ཅིག་ཆོས་ཀྱི་ཐོག་ལ་ཡ་ཕར་ཚུར་ཉན་བཤད་དང་བགྲོ་གླེང་བྱེད་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་སྤྱིར་བསྟན་པ་རྒྱས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་རིས་སུ་མ་ཆད་པའི་ཆོས་ཨ་ནི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་འགྲོ་བ་བདེ་བའི་གི་ཨ་ནི་ཅིག་བསྔོ་བ་ཅིག་འདོན་གྱི་ཡིན་ཞུ་ཡས། ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་བསྔོ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཉི་མའི་གཉེན་གྱིས་མདོ་སྔགས་བསྟན་པའི་མཛོད། འཛིན་མཁས་དགེ་འདུན་འདུས་པའི་གཙུག་གི། ཡེ་ཤེས་སྒྲིབ་བྲལ་ཕྲིན་ལས་ཕུན་སུམ་ཚོགས། སྐྱེ་དགུའི་འདྲེན་པ་མཆོག་ཉིད་ཞབས་བརྟན་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཐུགས་རྗེ་ཆེ། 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 ཨ་ནི་ཞུ་དེ།